ཟེར། ཡི་ག་དགོངས་པ་ཞུ་མ་དགོས་ས་ཞུ་ཞེས་པ་དེ་ནི་ཞུ་དེ་རེད། ཁྱེད་ཚོ་མ་ངེད་ཚོ་ཤར་སྒོམ་དེ་ཁྱེད་ནི་ཚིག་དུ་མ་བསམ་བློ་གཏོང་ནས་འགྲོ་ཤོག་གོ། ངེད་ཀྱི་ཡི་གེ་དེ་ལྟ་ནས་ཁྱེད་རང་ཚོ་ང་དོགས་སྐྱོ་ཡ་འོ་ན་བསམ་བློ་གཏོང་ནས་མ་འགྲོ་ཤོག་ནི་མེད་ན་ཡི་གེ་དེ་ལྟ་ཤོག་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བདག་ནི་སེམས་ཅན་ཐམས་ཡིད་བཞིན་ནོར་བུ། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་སྐྱིད་པར་ བྱེད་པ་འཛིན་པ། པར་ཤོག་གང་དུ་བསོད་ནམས་འགྲུབ་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་སྐྱིད་པར་འཛིན་པར་ཤོག་ཁྱོད་ལ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་ཤེས་པས་ན། བཙན་ཐབས་བཟློག་པར་ཤོག་རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ཏོ་དྲག་པོ་རྣམས་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་བདག་ལ་གཞན་གྱི་ཕྲག་དོག་གིས། ཉེ་འཁོར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ལགས་སོ། ད་དེ་རིང་འདི་རེད་བཞག་བདག་ལ་གཞན་གྱིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། བཤེས་གཉེན་དམ་པ་ལྟ་བར་ཤོག་ཟེར་བ་ཅིག་རེད་བཞག་སུ་ཡིན་ན་ཁྱེད་ཀྱིས་ཚིག་འགྲེལ་སྐྱོབ་དང་དེ་ཚིག་འགྲེལ་བ་སྐྱོབ་དང་སུ་ཡིན། ག་སེ་ཕོ་ཕོ་ཅིག་འཕེན་ཏེ་ཡིན་པས་དེ་རིང་ག་ཁྱེད་ཀྱིས་བསྐྱར་བཤད་བྱེད་མཁན་ཁྱོད་རོགས་རོགས། ལགས་སོ། དགེ་བཤེས་ལགས་ངེད་ཀྱིས་ཅིག་འབད་བརྩོན་བྱེད་དགོས། བདག་ལ་གཞན་གྱིས་ཕྲག་དོག་གིས་ཤེད་བུ་ལ་སོགས་མི་རིགས་པའི་ལ་དེ་ད། སོ་སོ་ལ་ཨ་ནི་གཞན་གྱིས་ད་ཅིག་ཨ་ནི་ཕྲག་དོག་བྱེད་པ་དང་ཨ་ནི་ཕྲག་དོག་བྱས་ནས་ཨ་ནི་ཅིག་ཤེད་བུ་ལ་ན་ད་ འདི་ཅིག་རེད་ད། ཁྱོད་རང་དྲུག་པ་དེ་རེད་ད། དྲུག་པ་དེ། ཨ་ལས་ཨ་ལས་ཨ་ལས། བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་གིས་ཤིན་ཏུ་ ཨ་ལས་ཨ་ལས་ལགས་སོ། བཤེས་གཉེན་དམ་པ་ལྟ་བར་ཤོག་དེ་རེད་ད། ཨ་ལས་ཨ་ལས། ད་འདི་ད་རོབ་ཏུ་ བདག་ལ་གཞན་གྱིས་ཕན་བཏགས་པའི། ཁྱེད་སོ་སོ་གི་ཕར་གཞན་པ་ལ་ བདག་གིས་ད་སོ་སོ་གི་གཞན་དེ་ལ་ཕན་བཏགས་བྱས་ར། ཨ་ནི་ཕན་བཏགས་བྱས་ཨ་ནི་ད་ཕན་བཏགས་དུས་ཙ་ནས་ད་ཚུར་ད་ག་ཡིན་ནས་ད་ཅིག་རེ་བ་ཆེ་བ་ཅིག་ད་ཚུར་ད་ཅིག་ཕར་ཕན་ཐོགས་དུས་ཙ་ནས་ཚུར་རེ་བ་ཅིག་རོ་ཞིག་རྒྱག་གི་རོ། ད་འདི་ཅིག་ཕར་ཕྱོགས་དེ་ཚུར་འདི་འདྲ་བྱས་ན་ཨ་ནི་ ཡིན་ནའི་ཁོ་གི་ཚུར་ལ་གནོད་པ་ཤིན་ཏུ་མི་རིགས་གནོད་བྱེད་ནང་ལ་ན། ཡིན་ནའི་ཁོས་གི་གནོད་པ་བྱེད་དུས་ཙ་ནས་གནོད་པ་བྱེད་མཁན་དེ་ལ་ཨ་ནི་བཤེས་གཉེན་དམ་པ་ལྟ་བ་ཞིག་ཨ་ནི་དགེ་བའི་བཤེས་གཉེན་འདྲ་བོ་ལྟ་དགོས་རེད་ཁོ་ལ། ཨོ་ད། ལ་ན། ཨོ་འདི་འདྲ་ཅིག་ཟེར་དགོངས་དག་ད་ཡག་པོ་བྱུང་མ་སོང་། ཚིག་གཅིག་བསྡུས་རེད་མ་གཏོགས་པ་ལ་དོན་དག་བརྒྱ་ཆ་100་ནས་100་ད་ག་རང་རེད། དཔེ་དེ་ལབ་ཆོག་ད་ག་རང་རེད། དོན་དག་ད་ག་རང་རེད། ཚིག་དེ་ཁོ་རྗེས་ས་ད་མང་པོ་བླུགས་པ་ཡིན་ན་ད་མང་པོ་ཅིག་བླུགས་ཡག་ཡོད་རེད། དེའི་ནང་ལོགས་ལ་དོན་དག་རྡོག་རྡོག་དེ་བརྒྱ་ཆ་100་ནས་100། དཔེ་དེ་ལབ་ཡག་ད་ག་རང་རེད། ད་བསམ་བློ་གཏོང་སྟངས་དེ་ང་ཚོ་དེ་འདྲ་ཅིག་རེད། ད་མཚམས་གཅིག་ལ་ད་མང་པོ་སྤྱི་ཚོགས་ནང་ལ་དེ་འདྲ་དཔེ་མང་པོ་ཡོང་འོང་ར། ང་ཚོ་ཕར་ཡག་ཐག་ཆོད་བྱས་བཞག་དུས། ད་ཁོ་ངས་ཡག་ཐག་ཆོད་བྱས་ཤོག་བསམ་ཡོང་དུས་ཡང་ཚུར་དེ་འདྲ་དཔེ་ཁྱོན་ནས་ཕར་ཡག་པོ་བྱས་པའི་གི་ཚབ་ལ་ཚུར་སྡུག་ཅག་བྱས་ཏེ་ཡང་དེ་འདྲ་དཔེ་མང་པོ་ར། མི་མང་ཆེ་ཤོས་ཁོང་ཁྲོ་ལངས་ཡག་ཤུགས་ཆེ་ཤོས་དེ་འདི་ལངས་འོང་ར། ཁོང་ཁྲོ་ཞེ་པོ་ལངས་འོང་ར། སོ་སོ་གི་ཕར་ཞེ་པོ་ཡག་པོ་བྱས་བྱས་བྱས་མཐའ་མའི་ཐག་གཅོད་ལ་རྒྱུ་དག་མེད་ཀྱོག་ཟེར་ལབ་ར། འོ་འདི་འདྲ་བྱེད་ཡག་གི་དཔེ་མང་པོ་ཡོང་ཡོད། ད་དེ་ནས་སྐས་འཛེག་ལ་ཨེ་འདྲ་ར། དང་པོ་སོ་སོ་ཡག་ཐག་ཆོད་ཡོད་པའི་སྐབས་ལ་མི་ཕར་རོགས་པ་འདྲ་བོ་བྱེད། ཕན་འདྲ་བོ་ཐོགས་ཡག་ཐག་ཆོད་ཅིག་བྱེད་ཡག་ཅིག་བྱེད་རོགས། ཨ་ནི་ཕར་ཕྱོགས་དེ་ཨོ་ཙི་ཡར་ཆག་བྱེད། ད་སོ་སོ་སྐྱོ་བའི་གི་སྐབས་ཀྱི་མར་ཆག་ཡོང་བའི་སྐས་འཛེག་ལ་ཁོ་ཆ་ཚང་དྲན་པ་བརྗེད་བྱེད། ཨ་ནི་སོ་སོ་གི་ཆུང་ཆུང་ཅིག་བྱེད་དུས་འདི་ལ་ཁོ་ཅིག་ཅིག་ཅིག་བྱས་སོང་ལབ་ཧ་བྱེད། ཁ་གཡར་ས་ཅིག་དགོས་ཡོད་ར། ད་ཁ་གཡར་ས་ཅིག་དགོས་ཡོད་ར། ད་ཁོས་གི་ཅིག་ཅིག་ཅིག་བྱས་སོང་། ང་དེ་ཅིག་ནི་ཁོ་ལ་སྐད་ཆ་བཤད་གི་མིན། ང་དེ་ཅིག་ནི་ཁོ་སྔོན་མ་ངེད་ཚོ་ཡག་ཐག་ཆོད་ཁོ་ཅིག་ཅིག་ཅིག་རེད་ཤག་གཉིས་གཉིས་གཉིས་རེད་ཤག་ཟེར་ནས་ཁ་གཡར་ས་ཅིག་བཙུགས་བྱས་ནས་ཡ་མེད་ཁོ་རང་གཏོང་འོང་ཡག་ཅིག་ཡོད། འོ་དེའི་སྐས་འཛེག་དེ་བ་ལ་ད་སོ་སོ་སློབ་སྤྱི་ཅིག་ཡིན་བསམ་ནས། ཨ་ནི་དགེ་རྒན་ཅིག་ཡིན་བསམ་ནས། ཨ་ནི་སོ་སོ་གི་ད་ཅིག་ཉམས་ལེན་བྱེད་ཡག་གི་ཡུལ་ཅིག་རེད། ཁོ་མི་རྒྱུ་དག་མེད་ཀྱོག་ཅིག་རེད། ཨ་ནི་ང་གནས་སྐབས་ཅིག་ལ་དེ་འདྲའི་ཅིག་དཀའ་ངལ་ཅིག་འཕྲད་རེད། དེ་ཡིན་ན་ཡང་ཞེ་པོ་ཅིག་དཀའ་ངལ་འཕྲད་འགྲོ་ཡག་ཟེར་གྱི་ཡོད་མ་རེད། ང་མི་དེ་གཅིག་པུ་ལ་བརྟེན་དགོས་ཡག་ཟེར་གྱི་མ་རེད། འཛམ་བུ་གླིང་སྟེང་འདིའི་སྟེང་ནས་མི་ག་ཚོད་དགོས་དགོས་ཅིག་ཡོད་རེད། ཁོ་གཅིག་པུ་ལ་མི་གཏོང་མེད་པ་ཡིན་ན། ཨ་ནི་ཁོ་གཅིག་པུ་ལ་བརྟེན་དགོས་ཡག་དེ་འདྲས་ཆགས་བསྡད་ཡོད་རེད། འོ་དེ་ནི་མ་རེད། བསམ་བློ་གཏོང་དགོས་ཡོད་རེད་ཟེར་བ། ཨ་ནི་ཁོ་རང་ཁོ་རང་ཅིག་རྒྱུ་དག་མེད་པ་དེ་ད་ལྟ་གནས་སྐབས་ཙམ་གྱི་ཁོ་རང་ཡག་པོ་ཆགས་པའི་གི་སོང་འདྲ་རེད། དེ་ཡིན་ན་ཡང་མཐར་གཏུགས་ནས་ཞུ་ཞུ་འགྲོ་འགྲོ་ས་ཞིག་ཡོད་མ་རེད། རྒྱུ་དག་མེད་པ་དེ་ཁོ་རང་དུས་ག་དུས་ཡིན་ན་དེ་འབྱར་བསྡད་ཀྱི་རེད། ཨ་ནི་ཅིག་ཞུ་ཞུ་ཅིག་ཐག་རིང་པོ་ཅིག་འགྲོ་འགྲོ་ས་ཡོད་མ་རེད་བསམ་ནས། ད་སོ་སོ་གི་དེའི་སྔོན་ལ་ཅིག་བྱས་བཞག་ཆོག་དེ་ཞེ་པོ་ཅིག་སྡུག་བསྔལ་མ་གོ་བ་བྱེད་རོགས། ད་ང་ཅིག་སྔོན་མ་ཡག་ཐག་ཆོད་བྱས། ད་ཁོ་རང་ཁོ་རང་ཅིག་ཆུ་གི་ཁོངས་འདྲ་བོ་ཟེར་གི་མ་རེད། ང་ཚོ་སྦྱིན་པ་གཏོང་བ་ཟེར་དགོས་ན་འདྲ། རོགས་པ་བྱེད་པ་ཟེར་དགོས་ན་འདྲ། ཨ་ནི་ངས་བྱེད་ཆོག་དེ་དེའི་ཁོངས་ལ་གཏོང་ཤོག་ད་ག་རེ་ཡིན་ན་ཡིན། མེད་ན་མེད། ཁོ་རང་གིས་ང་ཚོར་བྱས་བཞག་ཆོག་ཟེར་གི་མེད་པ་ཡིན་ན། ང་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ། སྐྱེ་བ་ཕྱི་མ་ཡག་པོ་ཡོང་ཡག་གི་ཆེད་དུ། ད་དེ་འདྲས་ཀྱི་ད་བྱེད་ཤོག་བསམ་བློ་གཏོང་བ་ཡིན་ན། སེམས་ལ་སོ་སོ་ད་ལྟའི་གི་གནས་སྐབས་ལ་དཀའ་ངལ་དེ་བྱུང་འགྲོ་གི་འདུག་གཞན་མ་གཏོགས་མི་དེ་ཚོ་སེམས་ནང་ལ་དཀའ་ངལ་དཔེ་ཤུགས་ཆེ་ཤོས་དེ་འདི་སླེབས་འོང་ར། སོ་སོ་གི་གང་ཐུབ་ཅི་ཐུབ་བྱས་བཞག་དུས་ཕར་ཕྱོགས་མི་དེ་གི་རྒྱུ་དག་མེད་པ་བྱས་ནས་ཅིག་ཨ་ནི་ཅིག་ཚོར་ཅིག་འདི་མ་ཡིན་པ་བྱས་འོང་དུས་མི་དེ་ཁོང་ཁྲོ་ཞེ་པོ་ཅིག་ལངས་འདུག་འོ་དེའི་སྐས་འཛེག་དེ་བ་བསམ་བློ་དེ་ནས་གཏོང་ཤོག་ཆུང་ཆུང་ལ་བསམ་བློ་གཏོང་ཤོག་རེད་བ། ད་ཡི་གེ་མི་གཉིས་ཁ་གཏད་བཅག་ན་ཐག་ཆོད་འགྲོ་ཡ་ཟེར་གྱི་ཡོད་མ་རེད་ཟེར་བ། ཨ་ནི་འདི་ལ་ཁ་གཏད་བཅག་པ་ཡིན་ན་ད་དེ་དེ་ལ་སོགས་པ་འཛམ་གླིང་འདིའི་སྟེང་ནས་ལྷག་ཏུ་ད་ལྟའི་གི་དུས་ལ། ལྷག་ཏུ་ད་ལྟའི་དུས་ལ་ཧ་ལས་པའི་གི་ཤུགས་ཆེན་པོ་རེད། ང་ཚོ་རེ་རེ་ནས་རེ་རེ་གི་ཕར་བཅད་བྱས་ན་ཚུར་དེ་ཕར་སོང་བྱས་ན་ཚུར་སོང་གི་དེའི་ལན་དེ་རག་ཡག་གི་དང་པོ་ཁོང་ལ་རེ་བ་བྱེད་ཡ་ཡོད་མ་རེད། རག་གི་མ་རེད། ད་ལྟའི་གི་དུས་ཚོད་འདི་ལ་དུས་ཚོད་ཁོ་རང་འགྱུར་བ་འགྲོ་ས་རེད། སྔོན་མ་ཡིན་ན་ཕར་བཅད་བྱས་ན་ཚུར་ཡི་གེ་མི་གཉིས་བྱེད་ཀྱི་རེད་བསམ་པའི་གི་བསམ་བློ་ཅིག་ཡོད་རེད་བ། ཁ་ཤས་འདི་འདྲ་ཡོད། ངེད་ཀྱི་པ་ཕའི་སྐབས་སུ་ཨ་མའི་སྐབས་སུ་ཁོང་ཚོ་ཕན་ཐོགས་ཡོད་རེད། ད་ང་ཁོ་ཚོ་ཅིག་བྱེད་དགོས་ཡོད་ཟེར་ཡ་ཅོ། འོ་ད་དེའི་དུས་ཚོད་དེ་དཔེ་ཤུགས་ཆེན་པོ་མེད་པ་ཆགས་ཚར་ཡོད་རེད། ད་ལྟའི་དུས་ལ། ལྷག་ཏུ་ནུབ་ཕྱོགས་ལུང་པ་ལ་རེད། མདུན་གྱི་མདུན་ལོགས་ལ་བལྟ་གི་རེད་ཟེར་ལབ་ཡ་རེད་མ་གཏོགས་པ་ལ་རྒྱབ་ལོགས་དེ་ཚོ་ལ་ཞེ་པོ་ཞེ་པོ་དོ་སྣང་སྤྲད་ཀྱི་རེད་ཟེར་ལབ་ཡ་ཁོ་རང་ནང་ལ་ཡོད་མ་རེད་དེ། རེད་བ། སོ་སོ་ཕན་ཐོགས་གང་འདུག་མདུན་ལ་ག་རེ་ཡོང་ས་རེད། འོ་འདི་ལ་བལྟ་དགོས་རེད་ཟེར་ཡ་དེ་ཤུགས་ཆེན་པོ་སླེབས་ཡོད་རེད། འོ་དེ་བྱེད་དུས་ཨ་ནི་ཞེ་པོ་ཞེ་པོ་རེ་བ་མ་རྒྱག་ཞེ་པོ་ཞེ་པོ་སེམས་ཁྲལ་མ་བྱེད། ཨ་ནི་ཅིག་སོ་སོ་བྱས་བཞག་ཆོག་དེ་རེ་བ་མེད་པ་དང་པོ་ཁོ་རང་ལ་ཅིག་ཕར་བྱས་པ་ཡིན་ན་རེ་བ་མེད་པ་ཅིག་གཏོང་ཤོག་བསམ་པའི་བསམ་བློ་དེ་ཡོད་ན་ཨ་ནི་སེམས་ནང་དཀའ་ངལ་དེ་ཉུང་ང་ཡོང་ཡོད་རེད། དཀའ་ངལ་གལ་སྲིད་འཕྲད་སོང་བ་ཡིན་ན་སྐབས་དེ་དུས་ལ། ད་ཁོ་འཛམ་གླིང་འདིའི་སྟེང་ནས་མི་འདི་འདྲ་མང་པོ་རེད། ད་ཁོ་དགེ་རྒན་ཅིག་ལ་ངོས་འཛིན་བྱས་བྱས་ན་འགྲིག་འདུག་ང་རང་ཅིག་ཕར་གཏོང་བ་དེ་ལ་སྦྱིན་པ་གཏོང་བ་དེ་ལ་ཁོ་བི་ཅིག་སྦྱིན་པ་གཏོང་བ་དེ་ལ་ཚིག་དང་ལྡན་པ་ཅིག་ཆོས་དང་མཐུན་པ་ཅིག་རོགས་པ་བྱེད་པ་དེ་ལ་ཆོས་དང་མཐུན་པ་ཅིག་ཚུར་རེ་བ་མ་རྒྱག་པ་དེ་འདྲས་ཀྱི་ཕར་གཏོང་ཤོག་བསམ་པའི་གི་འདིའི་སློབ་ཚན་དེ་ཁོས་བསླབས་སོང་བསམ་པའི་གི་བསམ་བློ་དེ་གཏོང་བྱ་བ་ཡིན་ན་མི་དེ་ལ་ཁོང་ཁྲོ་མ་ལངས་པ་དང་སོ་སོ་ལ་སྐྱིད་པོ་མེད་པ་དེ་ཆགས་འགྲོ་གི་རེད་ལབ། དེ་ལྟར་ནི་སྐར་མ་གཅིག་གཉིས་སྒོམ་རྒྱག་ནི་ང་ཚོ་མར་ཅིག་འགྲོ་བྱ་ཡིན་ད། སྒོམ་རྒྱག་ཡ་དེ་ཏོག་ཙམ་ཏོག་ཙམ་གྱོང་གི་འདུག་ད་ང་ཚོ་སྒོམ་རྒྱག་ཡ་ཟེར་ཡ་ལོགས་ཀ་ཐག་རིང་པོ་ཅིག་ཡོད་མ་རེད། ད་སྒོམ་རྒྱག་ཡ་ཟེར་དེ་འདྲ་དེ་འདྲ་རེད། ལགས་སོ། ཨ་ནི་དེ་ནས་ད་ལྟ་སྒོམ་རྒྱབ་པའི་སྐབས་ལ་དེ་རེད་རེད་བ། གཙོ་བོ་སོ་སོ་ལ་དཀའ་ངལ་དེ་འདྲའི་སྤྲད་མཁན་ཅིག་ཡོད་རེད། དེ་དམིགས་ཡུལ་ལ་བཞག་དགོས་ཀྱི་ཡོད་རེད། དང་པོ་དེའི་སྟེང་ནས་སྒོམ་ཐུབ་མདོག་ཏུ་མི་འདུག་ལྟ་དགོས་ཀྱི་ཡོད་རེད་བ། ཨ་ནི་ཉི་མ་གཅིག་ལ་སོ་སོ་དཀའ་ངལ་ཅིག་འཕྲད་སོང་བ་ཡིན་ན། དེ་ནང་བཞིན་གྱི་སྒོམ་རྒྱབ་དགོས་ཀྱི་ཡོད་ད། སྒོམ་རྒྱབ་ཡག་དེ་དེ་འདྲས་སྒོམ་རྒྱབ་དགོས་ད། གཙོ་བོ་དེ་སེམས་དཀའ་ངལ་འཕྲད་སོང་ན་སོ་སོ་ལས་ཡིན་ཟེར་དེ་ཡག་དེ་དཔེ་ནུས་པ་ཆེན་པོ་ཟེར་དགོས་ན་ཕན་ཐོགས་དཔེ་ཡོད་རེད། ད་ལས་རེད། ད་ང་རང་བྱེད་ཡག་ཞེ་པོ་ཞིག་ཡོད་མ་རེད། ད་ང་རང་ལས་རེད། མི་གང་ག་དེ་འདྲས་མ་རེད་བ། ད་ང་དེ་འདྲས་འཕྲད་དེ་ཡག་དེ་ལས་རེད་བསམ་དེ་བ་ཡིན་ན་སེམས་ནང་ལ་དཀའ་ངལ་ཉུང་རུ་ཞེ་པོ་འགྲོ་གི་རེད། ད་ང་ཚོ་ད་གིན་ལ་འགོ་བཙུགས་དུས་ཁོ་ནས་འདི་ཡར་ལྟ་མར་ལྟ་བྱས། ཨ་ནི་ངས་ད་འདི་སྐོར་བྱས་ཁྱེད་མར་སྐོར་བྱས་རྒྱབ་ཀྱི་ཟང་ཟིང་བ་ཆགས་སོང་། ང་ཚོ་སྐྱབས་འགྲོ་སེམས་བསྐྱེད་གཉིས་དུ་སྐྱོར་ཡག་ལྷག་ཤག་དེ་ཅིག་སྐྱོར་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས། ཕྱིར་ལྡོག་པར་གྱུར་ཅིག། མེད་པར་གྱུར་ཅིག། ཞི་བར་གྱུར་ཅིག། རབ་ཏུ་ཞི་བར་གྱུར་ཅིག། བགེགས་རིགས་སྟོང་ཕྲག་གཅིག་ཆོས་ཞི་བ། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་གྲོགས་ཀྱི་ཕུན་སུམ་ཚོགས་ཀྱང་། བཀྲ་ཤིས་དེང་གྱུར་དེང་བདེ་ལེགས་ཤོག། བདག་ལ་ཞེས་གང་ལ་བདག་གིས་ཕན་བཏགས་པའི། རེ་བ་བྱས་པ་གང་ཞིག་གི། གཞན་དུ་མི་རེ་ནོ་ཞེ་ནའོ། བཤེས་གཉེན་དམ་པ་བལྟ་བར་ཤོག། མདོར་ན་བསྔོ་བསམ་བརྗོད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡིན་ནོ་དོན་དུ་ང་ཀུན། བཟུང་བའི་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག། ལགས་སོ། ཨ་ནི་ཕན་བདེ། ཨོ་དགེ་རྒན་ལགས་ང་ཚུར་བཅར་ཡོད་ད། གོང་རིམ། ལགས་སོ། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས། ད་རིང་ཏིས་དར་གྱི་འདུག་ད་ཞེ་གི་འདུག་ཨ་ནི་ཡང་གལ་སྲིད་ནོར་ཅིག་མ་ནོར་ཅིག་ཁ་ལ་ནོར་འཁྲུལ་འགྲོ་ཤོར་ན་ཨ་ནི་དགོངས་དག་ཞུ་ཡ་ཡིན་དང་པོ་ནས། ཨ་ནི་ད་རིང་གི་ཨ་ནི་བསྐྱར་བཤད་ཀྱི་སྔོན་ལ་ཨ་ནི་སྐྱེས་བུ་ཆུང་བ་གི་ས་བཅད་དེ་གི་ཨ་ནི་ང་རང་གང་ཤེས་པ་དེ་ཨ་ནི་མདོར་བསྡུས་འདྲ་བོ་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱི་ལམ་རིམ་ཁྲིད་ཡ་དེ་ཨ་ནི་དེ་ལམ་རིམ་འཇམ་དཔལ་ཞལ་ལུང་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་གིས་རྩོམ་གནང་བའི་གི་ལམ་རིམ་དེ་ང་ཚོ་སྦྱང་དགོས་རེད། ཨ་ནི་ས་བཅད་དང་པོ་དེ་ནང་ལ་ཨ་ནི་དཔེ་ཆ་དེ་གི་བྱུང་སའི་ཁུངས་དང་། ཨ་ནི་ཆོས་ཀྱི་སྤུས་དག་པོ་ཡོད་མེད། ཨ་ནི་མཛད་པ་པོ་སུ་ཡིན་མེད་དེ་ཧ་གོ་བ་བྱེད་དགོས་རེད་གསུངས་འདུག་ཨ་ནི་དཔེ་ཆ་དེ་ལ་ཨ་ནི་གུས་པ་སྐྱེ་བ་དང་ཨ་ནི་རྩ་ཆེན་པོ་ཡིན་པ་དེ་ཧ་གོ་དགོས་རེད་གསུངས་ཤག་ཨ་ནི་དེ་ལ་ཨ་ནི་ཁྱད་ཆོས་བཞི་འདུག་ཁྱད་ཆོས་བཞི་གསུངས་འདུག་ཨ་ནི་ད་ལམ་རིམ་དཔེ་ཆ་འདིའི་ནང་ལ་ཨ་ནི་སངས་རྒྱས་ཀྱི་ཆོས་བསྟན་བཞག་པ་ཚང་མ་གཅིག་པ་རེད། གོ་གི་འདུག་ཨ་ལ། གོ་འདུག་གོ་འདུག་ཨ་ལས་ང་གོ་འདུག་ཅེས་ཞབས་མི་ཡོད་མ་རེད་བསམ། ཨ་ནི་ཆོས་བསྟན་བཞག་རྒྱུ་ཚང་མ་གཅིག་པ་རེད་ར། ཨ་ནི་ཁ་ཤས་ཀྱིས་ཡང་འཁོར་བ་ནས་ཐར་དགོས་རེད། ཨ་ནི་སངས་རྒྱས་གོ་འཕང་ཐོབ་དགོས་རེད། ཡང་ཁ་ཤས་ཀྱིས་ངན་སོང་ནས་ཐར་དགོས་ལ་ཨ་ནི་ཅིག་དེ་འདྲའི་མེད་པ་བྱས། ཨ་ནི་སོ་སོ་གང་ཟག་སོ་སོའི་གི་ནུས་པ་ལ་དཔག་ནས་ཨ་ནི་སངས་རྒྱས་ཀྱི་ཆོས་གསུངས་ཡོད་རེད་ར། གཉིས་པ་དེ་ལ་ཨ་ནི་དཔེ་ཆ་ཐམས་ཅད་ཡག་པོ་ཡིན་པ་གི་ཨ་ནི་བསམ་བློ་ཤར་ཐུབ་པའི་གི་ནུས་པ་དེ་ཨ་ནི་ལམ་རིམ་དཔེ་ཆ་འདི་ནང་ལ་ཨ་ནི་ཡོད་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་སངས་རྒྱས་ཀྱི་ཐུགས་ལ་ལམ་རིམ་གྱི་དཔེ་ཆ་འདི་ནང་ལ་སངས་རྒྱས་ཀྱི་ཐུགས་ད་བསམ་ཚུལ་གང་ཡོད་པ་དེ་ཨ་ནི་ལས་སླ་པོ་བྱས་ནས་ཧ་གོ་གི་རེད་དཔེ་ཆ་འདི་ནང་ནས། ཨ་ནི་བཞི་པ་དེ་ལ་ཨ་ནི་ཆོས་ལུགས་ལ་དབྱེ་བ་ཕྱེ་ཡག་གི་བསམ་བློ་དེ་མེད་པ་ཆགས་ཀྱི་རེད། ཨ་ནི་དེ་གི་ཨ་ནི་ཉེས་པ་ཆེན་པོ་ཉེས་པ་མང་པོ་ཞིག་ཨ་ནི་འགག་འགྲོ་གི་རེད་ཟེར་ཤག་ཁྱད་ཆོས་བཞི་དེ། ཨ་ནི་ད་དེ་འདྲ་གི་ཁྱད་ཆོས་ཡག་པོ་དེ་གི་དཔེ་ཆ་དེ་འདྲ་ཅིག་ང་རང་ཚོ་ལ་ཡོད་དུས་ཙ་ནས་ཨ་ནི་དེ་གི་སློབ་སྦྱོང་བྱེད་ཡ་ལ་ད་དེ་གི་དཔེ་ཆ་དེ་ཁྲིད་ཡ་ལ་ཨ་ནི་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཅིག་བསྟེན་དགོས་རེད། ཨ་ནི་སོ་སོའི་ངོས་ནས་དགེ་བའི་བཤེས་གཉེན་ལ་ཨ་ནི་བསམ་པ་དང་སྦྱོར་བ་གཉིས་ཀ་སྒོ་ནས་ཨ་ནི་དད་པ་བྱེད་དགོས་པ་བྱས། བསམ་པའི་སྒོ་ནས་ཨ་ནི་གུས་ཞབས་དང་དད་པ་དང་ཡིད་ཆེས་བྱས། ཨ་ནི་སྦྱོར་བའི་སྒོ་ནས་ཞབས་ཕྱི་གང་ཞུ་འདུག་ཞུས་པ་དང་བསྙེན་བཀུར་ཕུལ་བ་དང་ཨ་ནི་སྒྲུབ་པའི་མཆོད་པ། སྒྲུབ་པའི་མཆོད་པ་དེ་ཨ་ནི་མཆོག་ཏུ་གྱུར་པ་ད་དེ་གལ་ཆེ་ཤོས་ཅིག་བླ་མེད་ཀྱི་བཀའ་སྒྲུབ་པ་དེ། ཨ་ནི་ད་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་ད་བློ་དེ་གང་འདྲ་སྦྱང་དགོས་རེད་ལབ་ན། ཨ་ནི་དེ་དལ་བའི་རྟེན་ལ་སྙིང་པོ་བླང་ཐུབ་པ་བྱེད་དགོས་རེད། དལ་བའི་རྟེན་ལ་སྙིང་པོ་བླངས་ཏེ་ཨ་ནི་དལ་འབྱོར་ངོས་ཟིན་པ་བྱས། དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ། ཨ་ནི་གསུམ་དེ་ཨ་ནི་དལ་འབྱོར་ཚང་བ་གི་མི་ལུས་དེ་ཐོབ་ཁག་པོ་རེད་ཤག་ཨ་ནི་ད་ཆོས་བྱེད་དགོས་འདུག་ད་ཆོས་མ་བྱས་ན་ཨ་ནི་སྐྱེ་བ་ཕྱི་མ་སྐྱེ་བ་དེ་འཆི་བ་མི་རྟག་པ་རེད་ཤག་ཨ་ནི་ག་དུས་ཤི་མ་ཤི་ལབ་ཐུབ་ཡ་མི་འདུག་ཨ་ནི་ཤི་བའི་ཚེ་ལ་ཨ་ནི་ཆོས་མ་གཏོགས་ཨ་ནི་ཕན་ཐོགས་ཀྱི་མ་རེད། ཨ་ནི་འདི་ནས་ཨ་ནི་ཤི་ན་ཨ་ནི་ད་ངན་སོང་ལ་སྐྱེ་སྲིད་པ་རེད་ར། ཨ་ནི་འདི་བྱས་ནས་ཨ་ནི་འདི་བྱས་ཨ་ནི་འཁོར་བའི་སྡུག་བསྔལ་ལ་ཞེད་སྣང་སྐྱེས། ད་འཁོར་བའི་སྡུག་བསྔལ་ལ་ཞེད་སྣང་སྐྱེས་ནས་ཨ་ནི་ད་འཁོར་བའི་སྡུག་བསྔལ་ནས་སྐྱོབ་ཐུབ་པ་གི་ནུས་པ་དེ་ཨ་ནི་དཀོན་མཆོག་གསུམ་ལ་འདུག་བསམ་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ར་ད་སྐྱབས་སུ་འགྲོ་བ་གཅིག་པོ་གི་ཡང་ད་འགྲིག་གི་མ་རེད། ཨ་ནི་ལས་འབྲས་ཀྱི་འབྲས་བུ་དེ་ཨ་ནི་ཧ་གོ་བ་དགོས་རེད། ཨ་ནི་ལས་འབྲས་དེ་འབྲས་བུ་དེ་ཨ་ནི་དགེ་བ་ལས་བྱེད་ན་ཨ་ནི་བདེ་བ་ཡོང་བ་དང་མི་དགེ་བའི་ལས་བྱེད་ན་སྡུག་བསྔལ་ཡོང་བ། ཨ་ནི་འོ་དེ་བྱེད་ན་ལས་འབྲས་དེ་ཡག་པོ་སྲུང་། ཨ་ནི་མི་དགེ་བའི་བཅུ་གི་ཚུལ་ཁྲིམས་དེ་ཡག་པོ་སྲུང་གི་འདུག་ཨ་ནི་འོ་དེ་དེ་ཡིན་ཟེར་སྐྱེས་བུ་ཆུང་བ་གི་ད་ཉམས་ལེན་གྱི་དེ་བྱེད་སྟངས་འདྲ་ཅིག་ཨ་ནི་ད་ད་རིང་གི་བསྐྱར་ཞིབ་དེ་འདིར་ད་ད་ལྟ་ང་ཚོ་སློབ་ཚན་ཁྲིད་བཞིན་པ་དེ་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ། ཨ་ནི་སྐྱེས་བུ་འབྲིང་བ་དང་ཐུན་མོང་ལབ་ན་སྐྱེས་བུ་འབྲིང་བ་དང་ཆེ་བ་གི་ཨ་ནི་ཉམས་ལེན་ག་འདྲ་བྱེད་དགོས་མེད་འོ་འདི་གསུང་གི་འདུག་འདི་ནང་ལ་འདི་གི་ལམ་སྒྲོན་ལས་ལབ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྩོམ་གནང་བའི་གི་འདི་ལམ་ད་ལྟའི་ལམ་སྒྲོན་བྱང་ཆུབ་ལམ་གྱི་སྒྲོན་མ་ལབ་ནི་དཔེ་ཆ་འདི་ནང་ལ་ཨ་ནི་སྐྱེས་བུ་འབྲིང་བ་གི་ཉམས་ལེན་ཉམས་ལེན་བྱེད་པ་ལ་ཨ་ནི་ཁྱད་ཆོས་གསུམ་འདི་གསུངས་ཤག་ཨ་ནི་འདི་དང་པོ་དེ་འདིར་བཞག་སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་ལབ་ན། ཨ་ནི་འཁོར་བའི་བདེ་བ་ལ་ཞེན་ཆགས་མ་བྱེད་པ་བྱེད། འཁོར་བའི་བདེ་བ་ལ་ཞེན་མེད་ལོག་པ་བྱེད། ཨ་ནི་སྡིག་པའི་ལས་ལས་ལྡོག་བདག་ཉིད་ལབ་ན་ཨ་ནི་སྡིག་པའི་ལས་ལ་མ་འཇུག་པ། སྡིག་པའི་ལས་བྱེད་ཀྱི་མ་རེད། ཨ་ནི་གང་ཞིག་རང་བཞིན་ཙམ་དོན་གཉེར་ལབ་ན་ཨ་ནི་སོ་སོ་གཅིག་པུ་བདེ་བ་ཙམ་ཐོབ་ན་འགྲིག་སོང་བསམ་ནས་ཨ་ནི་འབད་བརྩོན་ཆེ་བ། ཨ་ནི་འོ་འདི་དེ་ཚོ་གསུམ་རེད་ཤག་ཁྱད་ཆོས་གསུམ། ཨ་ནི་མ་འགྲེལ་བཤད་འདྲ་བྱས་ན་ཨ་ནི་ད་སྐྱེས་བུ་འབྲིང་བ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོ་ཨ་ནི་སྐྱེས་བུ་ཆུང་བ་གི་བློ་བསམ་དེ་བསམ་བློ། ད་སྐྱེས་བུ་ཆུང་བའི་བསམ་བློ་དེ་མངོན་མཐོ་ལྷ་མི་དང་ལྷ་མ་ཡིན་གྱི་གོ་འཕང་ཙམ་ཐོབ་ན་བསམ་པའི་གི་བསམ་བློ་དེ་ཨ་ནི་སྐྱེས་བུ་འབྲིང་བ་ལ་ཡོད་མ་རེད། དེ་འདྲ་ཡོད་མ་རེད། ཁོང་ཚོ་སྐྱེས་བུ་འབྲིང་བ་གི་ཉམས་ལེན་པ་དེ་ཚོ་གི་འཁོར་བ་ནས་ཐར་པ་ཙམ་ཐོབ་པའི་གི་བསམ་བློ་དེ་ཡོད་རེད། ཨ་ནི་འོ་དེ་ད་འཁོར་བ་ནས་དེ་ཐར་པ་དེ་ལ་ཨ་ནི་ལམ་བསླབ་པ་གསུམ་གྱི་ཨ་ནི་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་ཐུབ་ཀྱི་ཡོད་རེད། ལམ་བསླབ་པ་གསུམ་དེ་དེ་རེད་ད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་ཡིན་ནའི་སྐབས་འདིར་ལ་ད་ལམ་རིམ་གྱི་གཞུང་འདི་ལ་ཨ་ནི་ང་ཚོ་སྐྱེས་བུ་ཆུང་བ་གི་སྐྱེས་བུ་ཆེ་བ་གི་ལམ་རིམ་གྱི་གསུང་གི་ཡོད་ར། ཨ་ནི་འདི་གི་འདི་ལ་ཨ་ནི་རང་ཉིད་ཐར་པ་ཙམ་རང་ཉིད་ཐར་པ་ཐོབ་པ་ཙམ་མ་ཡིན་པ་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཐར་པ་ཐོབ་ན་བསམ་པའི་གི་བློ་འདི་འོ་འདི་སྐད་ཆ་བཤད་གི་ཡོད་རེད། འདི་སངས་རྒྱས་ཀྱི་གོ་འཕང་དེ་ར། སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་ཡ་ལ་ཨ་ནི་རང་ཉིད་ངེས་པར་དུ་ཐར་པ་ཐོབ་པ་བྱེད་དགོས་རེད། གང་ཡིན་ཟེར་ན་རང་ཉིད་ཐར་པ་མ་ཐོབ་ན་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་ཀྱི་མ་རེད། དེ་གི་ཨ་ནི་དེ་ཤ་ཨ་ནི་དང་པོ་སོ་སོ་ཐར་པ་ཐོབ་པ་བྱེད་དགོས་རེད། སེམས་ཅན་གཞན་དེ་ལ་ད་ལྟ་སྐྱེས་བུ་ཆེན་པོ་ལ་སྐྱེས་བུ་ཆེན་པོ་གི་ལམ་རིམ་འདི་ལམ་ཉམས་ལེན་ལ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་ལ་ན་གི་ཉམས་ལེན་སྐབས་ལ་ཨ་ནི་སྐྱེས་བུ་ཆུང་བ་གི་ཉམས་ལེན་དེ་ཨ་ནི་གལ་ཆེན་པོ་རེད། སྐྱེས་བུ་ཆུང་བ་ཉམས་ལེན་དེ་སྲུང་དགོས་ཡ། ཨ་ནི་ག་རེ་ཟེར་ན་ཨ་ནི་སྐྱེས་བུ་ཆུང་བ་གི་ཉམས་ལེན་དེ་མ་སྲུང་ན་ཡང་ཡང་ཡང་བསྐྱར་སོ་སོ་ངན་སོང་ལ་སྐྱེ་སྲིད་པ་ར། ཨ་ནི་དཔེར་ན་ད་མི་གཅིག་གིས་བཙོན་ཁང་ལ་བཅུག་ཨ་ནི་ཁོ་བཙོན་ཁང་ནས་མར་ཐར་དུས་ཁོ་རང་བདེ་བ་ཅིག་ཐོབ་ཀྱི་རེད་བ། ཨ་ནི་ཡང་བཙོན་ཁང་ནས་མར་ཐོན་ཚར་ནས་ཡང་ཉེས་པ་གསར་པ་དེ་འདྲ་བསགས་ན་ཡང་བསྐྱར་བཙོན་ཁང་ནང་འགྲོ་རེད་བ། ཨ་ནི་འདི་ནང་བཞིན་ཨ་ནི་ཚེ་འདི་ལ་ཨ་ནི་སྐྱེས་བུ་སྟོབས་བཞིའི་སྒོ་ནས་ཨ་ནི་ཚེ་སྔོན་མ་བསགས་པའི་གི་སྡིག་པ་དེ་ཚོ་བཤགས། ཨ་ནི་སྡིག་པ་གསར་པ་མ་བསགས་པ་བྱས། ཨ་ནི་དགེ་བ་བཅུ་བསྒྲུབས་ནས་ཨ་ནི་སྐྱེ་བ་ཕྱི་མ་གི་དལ་འབྱོར་གྱི་ལུས་རྟེན་ཐོབ་པ་ཅིག་ཡིན་ནའི་ཨ་ནི་ཉོན་མོངས་མ་སྤངས་ནས་སྡིག་པ་མང་པོ་བསགས། ཡང་ཡང་བསྐྱར་ཨ་ནི་ངན་སོང་དེ་གི་ངན་སོང་ལ་འགྲོ་བྱས་སྡུག་བསྔལ་མང་པོ་མྱོང་དགོས་ཁ་གི་རེད་བ། ཨ་ནི་ད་ལྟ་སྤྱོད་འཇུག་ཡང་ད་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཨ་ནི་འདི་ཚིག་བཞི་གསུངས་འདུག་ཨ། བདེ་འགྲོ་ཡང་ཡང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་སྤྱད་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་ལབ་དེ་ད། མི་དང་ལྷ་དང་ལྷ་མ་ཡིན་ལ་ཡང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 ་སྐྱེས། ཨ་ནི་འཁོར་བའི་བདེ་བ་དེ་ལ་ཨ་ནི་མགོ་སྐོར་ཐེབས་ནས་སྐྱིད་པོ་ལྷེམ་ཏག་བཏང་སྐྱིད་པོ་མང་པོ་བཏང་། ཨ་ནི་ད་ཤི་སོང་ན་ཨ་ནི་ངན་སོང་ལ་མར་སྐྱེས་ནས་ཨ་ནི་ངན་སོང་གི་སྡུག་བསྔལ་དེ་དཔེ་མི་བཟོད་པའི་ཁོ་རང་དེ་འདྲ་མྱོང་དགོས་ཁ་གི་ཡོད་རེད། ཨ་ནི་དཔེར་ན་ཚ་བ་ཚ་པོ་ཡོད་དུས་ཙ་ནས་ད་ང་ཚོ་ཨ་ནི་ཆུ་འདྲ་བོ་ཅིག་གཟུགས་པོ་ལ་གཏོར་ན་བསིལ་སང་བྱས་སྐྱིད་པོ་འདྲ་བོ་ཞིག་བདེ་བ་འདྲ་ཞིག་ཐོབ་ཀྱི་འདུག་དུས་ཚོད་རིང་ཐུང་ཐུང་རིང་ག་ལ། ཨ་ནི་ཡང་ཏིས་དུས་ཚོད་ཏིས་རིང་པོ་འགྲོ་ན་ཡང་དེ་གྲང་གི་འདུག་ཡང་དེ་བདེ་བ་དེ་ཡང་སྡུག་བསྔལ་ལ་འགྱུར་གྱི་འདུག་གྲང་ནས་ཡང་དེ་འདྲ་ཕྱིན། ཨ་ནི་འདི་ནང་བཞིན་ཨ་ནི་འཁོར་བའི་གི་གནས་སྐབས་ཀྱི་བདེ་བ་དེ་ལ་ཨ་ནི་ཡིད་བརྟན་ཡོད་མ་རེད། ཨ་ནི་དེ་སོང་ཙང་ཨ་ནི་འཁོར་བ་ནས་ཐར་པ་ཐོབ་པའི་གི་ཨ་ནི་འབད་བརྩོན་བྱེད་དགོས་རེད། ཨ་ནི་འོ་འདི་ཡིན་ས་ད་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་གྱི་རིམ་པ་དེ་ཉམས་ལེན་བྱེད་སྟངས། འོ་འདི་རང་ཡིན་དགེ་བཤེས་ལགས། ཐུགས་རྗེ་གནང་། ལགས་སོ། ཕན་བདེ་དཔེ་ཡག་པོ་བཤད་སོང་ད། ངེད་ཚོ་འདི་རེད། སློབ་ཕྲུག་ཁྱོད་རང་ཚོ་སྦྱོང་རོགས། ད་ལྟ་མ་སྦྱོང་དུས་ད་རིམ་པས་རིམ་པས་མང་པོ་ཅིག་སྦྱོང་བསྡད་ཡོད་རེད། སྦྱོང་ཡོང་དུས་མཐའ་མའི་ཐག་གཅོད་དེ་ལ་སྡོམ་ཟེར་ཡ་ཅོ། ངེད་ཚོ་དབྱིན་ཇིའི་སྐད་ཡིན་ན་ཁོན་ཀླུ་ཤན་ཟེར་ཡ་ཅོ། འདི་རྒྱབ་ཐུབ་དགོས་གི་ད་ལྟ། ཕན་བདེ་གི་ལོ་གཅིག་ནང་ལ་ཁྲིད་བཞག་ཅོ་ད་ཆ་ཚང་ས་བཅད་ཁ་ཤས་ཅིག་བཟོས་ནས་དེའི་ནང་ལོགས་ལ་སྐྱོག་སོང་གང་ག་འོ་འདི་འདྲ་ཅིག་སྐྱོག་དགོས། ད་འདི་འདྲའི་ནང་ལ་བཅུག་པ་ཡིན་ན། ཨ་ནི་སློབ་ཁྲིད་ག་རེ་ཁྲིད་པ་ཡིན་ན་དེའི་ནང་ལ་ཅིག་ལོག་བེད་སྤྱོད་དུ་མ་རྩ་འདྲ་བོ་ཅིག་ཡོད་རེད་བ། དེའི་མ་རྩ་དེའི་ནང་ལ་ཏོག་ཙམ་ལོག་ཏོག་ཙམ་ལོག་ཏོག་ཙམ་ལོག་ན་ཨ་ནི་ཆེན་པོ་ཞིག་སོང་འགྲོ་ཡ་ཡོད་རེད། ད་དེ་ཏོག་ཙམ་འདི་རེད་བ། སྡོམ། ང་ཚོ་དེ་རེད། པེ་ཤ་ཤི་ཐོབ་དང་མ་ཐོབ་ཟེར་བ་དེ་དོམ་རྒྱབ་ཐོབ་དང་མ་ཐོབ་རྩིས་རེད། ང་ཚོ་གདན་ས་དེ་ཚོ་ཡིན་པ་ཡིན་ན། ད་དཔེ་ཆ་དཔེ་ཡག་པོ་ཤེས་ཀྱི་རེད་ད་ཟེར་ལབ་ཡོང་དུས། ཚིག་ཉུང་ཉུང་གི་ནང་ལོགས་ལ་གཞུང་ཆེན་པོ་ག་ཚད་ཡོད་ན་ཁོ་དོམ་རྒྱབ་དེའི་ནང་ལ་སྐྱོག་ཤག་རེད། ཨ་ནི་དེའི་ནང་ལ་སྐྱོག་ཚར་དུས་ག་བ་ཤེས་པ་ཡིན་ན་འོ་ད་དེའི་སྐབས་ཐོག་ལ་ཤེས་མདོག་ཙམ་དུ་བ་ལ་སྐྱོག་ཏོག་ཙམ་མ་འདྲ་འདུག་ན་དེའི་ཚོགས་ལོ་ཨ་འདི་འདྲས་ཀྱི། ད་དཔེ་ཆ་ལྟ་ཨུ་ཚུགས་རྒྱབ་ལྟ་དེ་བ་ཁོ་ཞིག་དོམ་རྒྱབ་མ་ཐུབ་ན་ད་མང་པོ་ཞིག་ཆགས། ཅེས་ཤེས་ཟེར་དུས་ག་རེ་ཤེས་དགོས་ཧ་མ་གོ། ག་བ་ལབ་དགོས་མགོ་མ་ཚོས་པ་ཆགས་བསྡད་ཆོག་དུས་ཡུལ་མང་པོ་ཞིག་ཡོད་བསྡད་ཆོག་ཅིག་གང་ག་ཟང་ངེ་ཟིང་ང་ཆགས་བྱས་ནས། འོ་དེ་འདྲ་ཅིག་ད་ཆགས་རེད། ད་དེའི་སློབ་ཚན་དེ་མུ་མཐུད་ནས་མར་འགྲོ་དེ་འགའ་དེ་ཚོ་ཡང་མང་དོམ་རྒྱག་ཐུབ་རེད། ཁོ་ག་རེ་ཟེར་ན་ཆ་ཚང་ལ་གང་ག་མཐོང་དུ་ཡོད་ར། ཁོ་ག་རེ་ནང་ལ་ག་རེ་ཡོད། ག་རེ་ནང་ལ་ག་རེ་ཡོད་ཆ་ཚང་གི་ཡོད་ར། སྤ་རོ་ཅིག་ལ་སློབ་ཚན་ལས་སྤ་རོ་ཅིག་ལ་སློབ་ཚན་མ་ལས་ག་དེ་ཚོ་དོམ་རྒྱབ་དེ་ཁག་པོ་ཡོད་ར། ཁོ་ག་རེ་ཟེར་ན་སྤ་རོ་སྤ་རོ་ཕྱིན་འགྲོ་གི་ཡོད་ར། མང་པོ་ཅིག་དེའི་ནང་ལ་ག་ལབ་ཡོད་ཧ་གོ་གི་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས་དོམ་རྒྱག་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ད་ང་ཚོ་ད་དཔེ་དེ་གི་ལོ་གཅིག་འདྲ་བོ་བྱུང་ཆོག་ར། ད་ང་ཚོ་དེ་ལམ་རིམ་འཛིན་གྲྭ་དེ་བཙུགས་ནས་ལོ་གཅིག་ཏག་ཏག་རེད་ཤག་ལོ་སྔོན་མ་སྤྱི་ཟླ་8པའི་གི་ཚེས་པ་2ལ་གཟའ་ཉི་མ་ཅིག་འཁེལ་ཤག་དེ་དུས་ཚེས་པ་12ལ་དེ་དུས་ང་ཚོ་འགོ་བཙུགས་ཤག་ད་དེ་རིང་11རེད་འདུག་ལོ་གཅིག་ཏག་ཏག་འཁོར་ཤག་ད་ལོ་གཅིག་ནང་ལ་ད་མང་པོ་ཅིག་ཧ་གོ་མ་རེད། ཁྱོད་རང་ཚོ་སྦྱོང་བསྡད་མཁན་དེ་ཚོ་གིས་ཁྱོད་རང་ཚོ་ག་ཚད་འགོ་ཚུགས་ཡོད་ཞེ་ཧ་གོ་མ་རེད། ཨ་ནི་རོགས་པ་འཛིན་གྲོགས་གཅིག་པ་དེ་ཚོ་ག་ཚད་ཧ་གོ་ཧ་གོ་མ་རེད། ད་གསར་པ་སླེབས་མཁན་རེད་ཅིག་འདུག་དེ་རིང་ང་ཚོ་གསར་པ་སླེབས་མཁན་ཁ་ཤས་ཁ་ཤས་འདུག་འདི་ཚོ་ཡང་ཧ་གོ་རེད། ད་ཆུ་ཚོད་ག་ཚད་བེད་སྤྱོད་གཏོང་འདུག་སོ་སོ་ལ་མ་གོ་བ་ཆགས་ཡོང་འདུག་བ་ཡིན་ན། ཨ་ནི་ད་དེ་བསྐྱར་ཞིབ་བྱེད་མཁན་དེ་ཚོ་ཤེས་ཡོང་དུས་སོ་སོ་གོ་མི་འདུག་ན། ད་ལོ་གཅིག་ནང་ལ་ཤེས་དེ་ཆོག་ཁོ་འགྲིག་གཏོང་ཡོང་ཡོད་རེད། ད་དེ་ལ་ག་རེ་ཟེར་ན་ཆུ་ཚོད་ད་ག་རེ་དེ་ལ་ཡིན་ན་ཕྱུག་པོ་སོང་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ད། ད་དེ་རིང་དེ་ཅིག་རེད། དཔེ་དེབ་ཀྱི་སྐྱེས་བུ་གསུམ་གྱི་སྐོར་ཤེས་སོང་། ད་ང་ཚོ་སྡོམ་ཆུང་ཆུང་ཅིག་བརྒྱབ་པ་ཡིན་ན་ཨེ་འདྲ་ཅིག་རེད་རེད་བ། ང་ཚོ་ག་དུས་ཡིན་ན་སྐྱབས་འགྲོ་སེམས་བསྐྱེད་ཀྱི་སྐྱོར་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་འགྲོ་བྱེད་དགོས་རེད་ར། ནང་པ་ཡིན་པ་ཡིན་ཙང་སྐྱབས་འགྲོ་བྱེད་དགོས་ཡོད་རེད། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་དུས་སེམས་བསྐྱེད་ཀྱི་རེད། ད་ནང་པ་ཡིན་པའི་གི་ཆ་ནས་སྐྱབས་སུ་འགྲོ་གི་ཡོད་རེད། ཨ་ནི་ཐེག་ཆེན་གྱི་ཆོས་བྱེད་མཁན་ཡིན་པའི་ཆ་ནས་སེམས་བསྐྱེད་ཀྱི་ཡོད་རེད། ད་དེ་བྱེད་འོང་དུས་ང་ཚོ་ཞལ་འདོན་སྐྱོར་ན་རེད། མི་ལ་རོགས་པ་བྱེད་ན་རེད། ཨ་ནི་ད་ཀྱི་གང་ལྟར་སྦྱིན་པ་གཏོང་ན་རེད། ཞབས་བརྟན་བྱེད་ན་རེད། དཔེ་ཆ་ཀློག་ན་རེད། སློབ་ཚན་ཉན་ན་རེད། སྒོམ་བརྒྱབ་ན་རེད། ཁྱོད་རང་དམིགས་ཡུལ་ག་རེ་ཡིན་ཟེར་ཡ་ད་དྲི་བ་རེད། དམིགས་ཡུལ་ག་རེ་ཡིན་ཟེར་ཡ། ཁྱོད་རང་ཆོས་དེ་ག་རེ་ཆོས་ཆགས་འདུག་དང་མི་འདུག་ཁྱོད་རང་དམིགས་ཡུལ་ལ་ལྟ་ཡ་རེད། ད་ང་ཚེ་འདི་ལ་ལམ་འགྲོ་ཡག་པོ་ཅིག་ཡོང་ཡ། ཚེ་འདི་ལ་མང་ཆེ་ཤོས་ང་ཚོ་ད་ན་ཚ་མ་ཡོང་བ་དང་ཨ་ནི་ལུས་པོ་བདེ་ཐང་ཡོང་ཡ། ཨ་ནི་ཅིག་ཚེ་འདི་ལ་སྐྱིད་པོ་ཡོང་ཡ། དེ་འདྲའི་ཆེད་དུ་ཡིན་ཟེར། ད་ཞབས་བརྟན་དེ་ཚོ་ཕལ་ཆེ་ཤོས་དེ་རེད། ཞབས་བརྟན་གྱི་སྐད་གཏོང་བ་ཡིན་ན་ཕལ་ཆེ་ཤོས་དེ་རེད། ད་མང་ཆེ་ཤོས་ཅིག་ཨ་ནི་དབང་ཞུ་བ་གྲོགས་ཁ་ཚེ་དབང་ཞུ་བ་ད་དེ་ཚོ་འགྲོ་སོང་ན་ཕལ་ཆེ་ཤོས་དེ་རེད། ད་དེའི་ཆོས་དེ། སྐྱེས་བུ་འབྲིང་དང་ཆེན་པོ་དང་ཆུང་ངུ་གསུམ་གྱི་ཆོས་སུ་ད་ཕལ་ཆེར་འགྲོ་ཡོད་མ་རེད། དེ་ཆོས་དེ། ཆོས་དེ་ག་རེ་ཟེར་ན། ཚེ་འདི་ཡི་ཆེད་དུ་རེད། ད་ཆོས་རྣམ་དག་ཅིག་ཆགས་ཡོད་མ་རེད། ད་དེ་ཆོས་དེ་ཆོས་རྣམ་དག་ཆགས་ཡོད་མ་རེད། ད་ཁྱོད་རང་དམིགས་ཡུལ་ག་ཡིན་ཟེར་དུས་ཚེ་འདིའི་ཆེད་དུ་ཡིན་ལབ་ཚར་བ། ད་ང་ཚོ་དབང་ཅིག་ཞུ་རྒྱུ་འགྲོ་ཡོད། ཚེ་དབང་ཞུ་བ་ཁྱོད་ག་རེ་ཟེར་ན། ད་ཁྱེད་ད་ལོ་རྐྱེན་ངན་བར་ཆད་དང་ཚེ་རིང་པོ་ཡོང་ཡ་ཆེད་དུ་ཡིན་ཟེར་ལབ་རོགས། རེད་བ། ཞབས་བརྟན་ཅིག་བྱས་ཡོད་ཁ་ཟེར་ན་ཁ་ཚོ་ང་གཉིད་ལམ་གྱི་འཕྲོག་སོང་ཟེར་ཡ་འདྲ་བོ། ད་རྐྱེན་ངན་བར་ཆད་ཅིག་ཡོང་འོང་ས་རེད། ཀྱེ་བློ་བདེ་བོ་ཞེ་དྲག་མ་བྱུང་། ཞབས་བརྟན་བྱས་ཡོད་ཟེར་ལབ་འོང་དུས་ཚེ་འདིའི་ཆེད་དུ་ར། དེ་ཆོས་དེ་ཆོས་རྣམ་དག་རེད་ཡོད་མ་རེད་ད། ད་འོ་ན་ད་ཆོས་བྱས་ཡོད་ཟེར་དུས་ཁྱོད་རང་ཞལ་འདོན་སྐྱོར་དེ་ཡ་རེད་ཀྱི་འདུག་ང་ཚོ་འདི་སློབ་ཚན་ཉན་དེ་ཡ་འདི་ཚོ། ད་ཁྱོད་རང་ཚེ་འདིའི་ཆེད་དུ་འབྲེལ་བ་ཞིག་ཡོད་མ་རེད། ད་ཁྱོད་རང་ཚོ། གྲྭ་པ་དེ་ཚོ་ཡིན་ན་ཀྱེ་ཡར་ཆགས་ནས་ཚེ་འདིའི་ཆོས་མ་ཡིན་པའི་གི་སློབ་སྦྱོང་བྱེད་མཁན་མང་པོ་རེད། ག་རེ་ཟེར་ན། མར་སློབ་ཁྲིད་ཁྲིད་དགོས་ས་ས་འདྲ། དགེ་རྒན་ཆགས་དགོས་ས་ས་འདྲ། མཁན་པོ་ཆགས་དགོས་ས་ས་འདྲ། ད་དགའ་ལྡན་ཁྲི་པ་ཆགས་དགོས་ས་ས་འདྲ། ད་མང་པོ་རེད། དམིགས་ཡུལ་མང་པོ་རེད། ད་ཁྱོད་རང་ཚོ་ལ་ག་གེ་ཡོད་མ་རེད་ད། ད་ག་གེ་མེད་དུས་ད་ཆོས་ཆགས་རེད། ཁྱོད་རང་ཚོ་གི་སློབ་སྦྱོང་བྱེད་དེ་ཡ་ད་སྒོམ་རྒྱག་དེ་ཡ་ད་ཆོས་ཆགས་རེད། ཆོས་ཆགས་དུས་ཆོས་དེ་ག་རེ་ཆོས་ཆགས་རེད་ཟེར་ན། ད་སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེས་ན་ད་འགྲིག་ས་རེད། དེའི་ཆེད་དུ་ཡིན། ད་མི་ཟེར་བ་དེ་སྐྱིད་ཐག་ཆོད་འདུག་ལྷ་ཟེར་བ་དེ་ཐག་ཆོད་འདུག་ཟེར་བསམ་བློ་གཏོང་བ་ཡིན་ན། སྐྱེས་བུ་ཆུང་ངུ་ཙམ་གྱི་བསམ་པ་དེ་ཆགས་ཡོད་ད། སྐྱེས་བུ་ཆུང་ངུ་གི་ཆོས་དེ་ཆགས་ཡོད་རེད། ཁྱོད་རང་གི་ཆོས་དེ་སྐྱེས་བུ་ཆུང་ངུ་གི་ཆོས་ཆགས་ཡོད་རེད། བསམ་བློ་གཏོང་སྟངས་ཅིག་སྐྱེས་བུ་ཆུང་ངུ་གི་བསམ་བློ་རེད། ཚེ་ཕྱི་མ་ལ་ངན་སོང་ན་མ་སྐྱེས་ན་འགྲིག་འདུག་བསམ་དུ་ཡོད་རེད་བ། ད་ཁྱོད་རང་གི་སློབ་སྦྱོང་བྱེད་ཡ་སྒོམ་རྒྱག་ཡ་ག་རེ་བྱེད་ཡ་ཡིན་པ་དེ། ཚེ་ཕྱི་མ་ངན་སོང་ལ་མ་སྐྱེས་ན་ནི་ཕན་མི་འདུག་ཡ། དམྱལ་བ་ལ་སྐྱེས་དེ་ང་ཚོ་མི་ལ་སྐྱེས་ན་བདེ་སྐྱིད་ཞུ་མི་འདུག་དཀའ་ངལ་རྐྱང་རྐྱང་རེད་བྱ། ད་ན་དཀའ་ངལ་དེ་རྫོགས་ཡག་སུ་མི་འདུག་འདི་ནས་ལས་ཐར་དགོས་འདུག་ཐར་པ་ཐོབ་དགོས་འདུག་འཁོར་བ་ལ་ཐར་དགོས་འདུག་བསམ་པའི་གི་དམིགས་ཡུལ། ཀུན་སློང་དེ་ཟེར་ནས་ཁྱོད་རང་ཆོས་དེ་བྱས་པ་ཡིན་ན། ཆོས་དེ་སྐྱེས་བུ་འབྲིང་གི་ཆོས་ཆགས་ཡོད་རེད། ཆོས་རྣམ་དག་རེད། ད་དེ་ཚོ་ཀ་ཀ་ཆོས་རྣམ་དག་རེད། གང་ལྟར་ཚེ་ཕྱི་མ་ལ་ཙམ་གྱི་བསམ་བློ་མ་གཏོང་ན་ཆོས་དེ་ཆོས་རྣམ་དག་མ་རེད་ཟེར་ལབ་ཡོད། ད་གང་ལྟར། ད་ཚེ་ཕྱི་མ་མི་ལུས་ཐོབ་ན་བསམ་ན་སྐྱེས་བུ་ཆུང་ངུའི་བསམ་བློ་དང་ཚེ་ཕྱི་མ་ཐར་པ། ཚེ་ཕྱི་མ་ཟེར་ན་ད་དང་པོ་ལ་ཐོབ་ཆོག་རེད། ཨ་ནི་ཚེ་འདི་ལ་ཐོབ་ཆོག་རེད། ཨ་ནི་ཐར་པ་དང་ཐར་པའི་གི་ཆེད་དུ་ཡིན་པ་ཡིན་ན་སྐྱེས་བུ་འབྲིང་གི་བསམ་བློ་ཆགས་ཡོད་རེད། འཁོར་བ་ལ་ཐར་དགོས་འདུག་ཟེར། ད་ཐར་པ་ཐོབ་པ་ཙམ་གྱིས་འགྲིག་མི་འདུག་སངས་རྒྱས་དགོས་འདུག་སེམས་ཅན་གཞན་དག་ལ་རོགས་པ་བྱེད་དགོས་འདུག་ཕན་ཐོགས་དགོས་འདུག་ང་རང་གཅིག་པུ་འགྲིག་ན་འགྲིག་མི་འདུག་བསམ་པའི་གི་བསམ་བློ་དེ་བཏང་ནས་སློབ་སྦྱོང་བྱེད། སྒོམ་རྒྱག་ཞབས་བརྟན་བྱེད། དབང་ཞུ་ག་རེ་བྱེད་པ་ཡིན་ན། སྐྱེས་བུ་ཆེན་ཆེན་པོ་གི་ཆོས་ཟེར་བ་དེ་ཆགས་ཡོད་རེད་ད། ཆོས་དེ་དེ་བཟུང་དེ་རེད། དམིགས་ཡུལ་དེ་ནི་ཁྱད་པར་ཆེ་དགོས་རེད། ཆོས་བྱེད་ཡ་དེ་ག་རེ་དམིགས་ཡུལ་ག་རེ་ཡིན་ཟེར་བ་ཡིན་ན། ཚེ་འདི་ཡི་ཆེད་དུ་ཡིན་ཟེར་བ་ཡིན་ན། ད་ཆོས་ཆགས་མ་རེད། ཆོས་རྣམ་དག་ཆགས་མ་རེད། ངན་སོང་མ་སྐྱེ་བའི་ཆེད་དུ་ཡིན་ཟེར་ན་སྐྱེས་བུ་ཆུང་ངུའི་ཆོས་ཆགས་རེད། ཐར་པ་ཐོབ་པའི་ཆེད་དུ་ཡིན། ངན་སོང་དེ་འཁོར་བ་ལ་ཐར་བའི་ཆེད་དུ་ཡིན་ཟེར་ན་སྐྱེས་བུ་འབྲིང་གི་ཆོས་ཆགས་རེད། ཨ་ནི་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་ཟེར་ན་སྐྱེས་བུ་ཆེན་པོ་ཆེན་པོ་གི་ཆོས་དེ་ཆགས་རེད། འོ་ཆོས་ག་རེ་བྱེད་པ་ཡིན་ན་ད་ཆོས་བྱེད་པ་ཅིག་ཡོད་མ་རེད། ཞབས་བརྟན་བྱེད་ན་བྱེད་ཆོག་རེད། ཁ་ཏོན་གཏོང་ན་ཆོག་རེད། མ་ཎི་སྐྱོར་ན་སྐྱོར་ཆོག་རེད། སྒོམ་རྒྱག་ན་རྒྱབ་ཆོག་རེད། སློབ་ཚན་ཉན་ན་ཉན་ཆོག་རེད། མི་ལ་རོགས་པ་བྱེད་ན་བྱེད་ཆོག་རེད། ག་རེ་བྱེད་ན་ཆོས་ག་རེ་ཡིན་ན་བྱེད་ཆོག་རེད། ཡིན་ན་ཡང་ཆོས་དེ་ག་རེ་འགྲོ་དང་མ་འགྲོ་དེ་དམིགས་ཡུལ་ལ་རག་ལས་རེད། དེ་རིང་ངེད་ཚོ་དེ་འདྲའི་ཅིག་ལ་ཁ་ཅིག་དེ་ནས་ད་སློབ་ཚན་འགྲོ་བྱ་ཡིན་ད། ད་འདིའི་ནང་ལ་ཁྱོད་ཚོ་འདི་འདུག་ཨ། ཁྱོད་ཚོ་སྡོམ་པ་མ་ཐོབ་ཀྱི་རེད་ཀྱི་འདུག་འོ་འདི་རེད། དེ་ཚོ་ཡིད་ཀྱི་མི་གཉིས་སྒྲ་དེ་བཀག་བཞག་རོགས་གྱིས། ཡིད་ཀྱི་མི་གཉིས་སྒྲ་བཀག་རོགས་གྱིས། ཁྱོད་རང་ཚོའི་སྡོམ་པ་མ་ཐོབ་ཀྱི་གང་ཡིན་པ་དེ་དེ་སྒྲ་དེ་མུར་བྱེད་རོགས་གྱིས། ག་རེ་ཟེར་ན། ད་དྲི་བ་གཏོང་མཁན་དང་དེ་ཚོ། སྐད་ཆ་བཤད་མཁན་དེ་ཚོ་འདི་ལ་མཐོང་ན་ཡག་འདུག་ང་ག་རེ་ཟེར་ན། སྐད་ཆ་གི་གོ་བརྡ་འཕྲོད་གི་འདུག་དང་མི་འདུག་ངེད་ཀྱིས་ཕར་མིག་མཐོང་འདུག་ཨ་ཁོ་ཚོ། ཨ་ནི་ཁྱོད་རང་ཚོ་སྒྲ་མ་བཀག་ན་དེ་བ་ལ་བལྟས་ས་སྐད་ཆ་འདྲ་བོ་ལབ་བསྡད་པ་ན་མཐོང་ས་དེ་བ་ཁྱོད་རང་ཚོ་སླེབས་ཡོང་འདུག་ཨ་ནི་དྲི་བ་གཏོང་མཁན་དེ་ཚོ་མཐོང་མི་འདུག་གི་དྲི་བ་གཏོང་མཁན་དེ་ཚོ་གིས་ཁོ་ག་རེ་ལབ་འདུག་དང་མི་འདུག་ངས་ལབ་ཀྱོག་དང་གོ་བརྡ་འཕྲོད་གི་འདུག་དང་མི་འདུག་ལྟ་དགོས་འདུག་ང་། ཨ་ནི་ཁ་ཤས་ལས་ཀ་འདྲ་བོ་འགྲོ་དེ་ཡོད་རེད། ཨ་ནི་དེ་ཁེམ་ར་དང་ཨོན་བྱེད་ཐུབ་ཡོད་མ་རེད། དེ་མི་ཐོག་ཀྱོག་ཁོ་གང་ཡིན་པ་དེ་ཨ་ནི་དྲི་བ་གཏོང་བའི་ཀ་ཕལ་ཆེར་ཡོང་མ་རེད། ལས་ཀ་ཁག་ལ་དེ་བྱེད་དུས། སྒྲ་དེ་ཡིད་ཀྱི་མི་གཉིས་བཀག་བཞག་རོགས་ཞེས་ཁྱོད་རང་ཚོ། དེ་ག་རེ་ཟེར་ན་དེ། དེ་སློབ་ཚན་དེ་མཐོང་བསྡད་པའི་སྐབས་ལ། ཨ་ནི་སློབ་ཚན་བསླབ་ཡག་དེ་དེ་སུ་གོ་བརྡ་འཕྲོད་བདེ་བོ་དང་། ཨ་ནི་ཅིག་བསླབ་ཡག་ལ་ག་རེ་ཡིན་ན་ཅིག་ཤུགས་འདྲ་བོ་ཅིག་མི་དང་མིའི་སྐད་ཆ་བཤད་བསྡད་པའི་ཚོར་བ་དེ་སླེབས་འདུག་བ། སྡོམ་པ་ཐོབ་ཡག་མེད་ཀྱོག་དེ་དང་མཉམ་དུ་སྐད་ཆ་བཤད་བསྡད་དུས། ཁོ་མི་མེད་ཀྱོག་ཁང་པ་སྟོང་པ་ཅིག་ནང་ང་རང་གཅིག་པུས་བཤད་བསྡད་པའི་ཚོར་བ་དེ་སླེབས་འདུག་ང་སྐད་ཆ་སླེབས་བཤད་ཡག་གི་ཤུགས་དེ་ཞེ་དྲག་སླེབས་མི་འདུག་ཕར་ཕྱོགས་མི་དང་མིའི་སྐད་ཆ་བཤད་པ་དང་མི་མེད་ས་ཅིག་ལ་སྐད་ཆ་བཤད་བསྡད་པ་དེ་སྐད་ཆ་དེ་གཉིས་ཤུགས་ཆེ་ཆུང་ཡོད་རེད་བ་ཡ་ད། འོ་འདི་འདྲ་ཅིག་སླེབས་འདུག་ཁོ་ག་རེ་ཟེར་ན། དྲི་བ་གཏོང་མཁན་དེ་ཚོ་སྡོམ་པ་ངེས་པར་དུ་ཐོབ་ན་ཡག་འདུག་ང་། ད་འདིའི་ནང་ལས་ཁ་སང་ཨ་མ་ཟླ་བ་ཡིས་དེ་འདྲ་ཅིག་ལབ་སོང་ང་ལ། བདེན་པ་བཞི་ཡི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྲིས་ནས་ཨ་ནི་ང་ཚོ་ཚོགས་པ་ནང་ལ་ཅིག་གཏོང་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་ག་རེ་ཟེར་ན། ལྟ་གི་ལྟ་གི་བྱས་ན་གཟི་འོ་འདྲ་ཡོད་ས་རེད་ལབ་སོང་། ཡིན་ན་ཡང་འདི་གི་ལམ་རིམ་འདིའི་ནང་ལོགས་ལ་འདི་བདེན་པ་བཞི་ཡི་སྐོར་ཧ་ལས་པ་རྒྱས་པ་ཅིག་བཤད་ཤག་ཞེ་པོ་ཅིག་ཡག་པོ་བཤད་ཤག་བདེན་པ་བཞི་ཡི་སྐོར་ལ། འདི་འདི་བྲིས་དགོས་ས་མ་རེད་བསམ་བསམ་འདུག་ཁྱོད་རང་ཚོ་ཨེ་འདྲ་རེད། སློབ་ཚན་དེ་ཅིག་ཉན་རོགས། ད་བདེན་པ་བཞི་འགོ་བཙུགས་ཡོད། ད་བདེན་པ་བཞི་ཆོས་དེ་ང་ཚོ་འཁོར་བ་ཟེར་བ་དེ་ག་འདྲས་ཀྱི་རེད་འདུག་འཁོར་བའི་སྡུག་བསྔལ་ཟེར་བ་ག་འདྲས་ཡོད་རེད་འདུག་མི་འདུག་བདེན་པ་བཞི་ཡི་སྐོར་ལ་བཤད་དུས་ཧ་གོ་རོགས། ད་འདི་བཤད་ཡོང་དུས་དེ་རིང་བདེན་པ་བཞི་ཡི་སྐོར་ལ་དཔེ་རྒྱས་པ་གསལ་པོ་གོ་བདེ་པོ་ཞེ་པོ་ཅིག་བཤད་ཤག་འདི་དཔེ་ཆ་འདིའི་ནང་ལོགས་ལ། ད་འདི་བཤད་ཡོང་དུས་ཁྱོད་རང་ཚོ་གི་སྒྲ་དེ་ཉན། སློབ་ཚན་དེ་ཉན། ཤོག་གུའི་སྐོར་ལ་མཆན་བཏབ། མཆན་བཏབ། ཡིད་ཀྱི་མི་གཉིས་དཔེ་ཆ་སྐོར་ལ་མཆན་བཏབ། ཨ་ནི་རྗེས་མ་སྒྲ་ཉན་ན་ཉན། མ་ཉན་ན་ཡིད་ཀྱི་མི་གཉིས་ཤོག་ཏུ་ཀློག་ཤོག་གུའི་སྟེང་ནས་གོ་ཡག་འོ་ཅོག་ཅིག་གྱིས། ཤོག་གུའི་སྟེང་ནས་གོ་གི་མི་འདུག་ན་སྒྲ་དེ་ཉན། ཤོག་གུའི་སྟེང་ནས་གོ་ཡག་གྱིས། ཨ་ནི་རྗེས་མ་ལ་སོ་སོ་གི་དེབ་དེ་ཀློག་ནས། ད་སློབ་དེབ་ནང་བཞིན་གྱི་ཀློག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 ་བྱེད་དུས་མགོ་ཞོག་ག་བ་ཀློག་ན་གོ་ཡག་འོ་ཅོག་ཆགས་སོང་བ་ན་འདི་དེབ་དེ་གོ་བ་ཡིན་ན་ཨ་ནི་ལམ་རིམ་གཞན་དག་ག་རེ་ཀློག་ན་གོ་གི་རེད། འདི་མ་ཚ་འདྲ་བོ་གྱིས། ཨ་ནི་ལམ་རིམ་གཞན་དག་ནང་ལ་བཤད་ཀྱོག་འདིའི་ནང་ལ་མ་བཤད་ཀྱོག་ག་རེ་འདུག་འདིའི་ནང་ལ་གསལ་བོ་མེད་ཀྱོག་ལམ་རིམ་གཞན་དག་ནང་ལ་གསལ་བོ་ག་རེ་འདུག་ཨ་ནི་དེ་འདྲ་བལྟ་དགོས་རེད་རྗེས་མ། འདི་མ་ཚ་འདྲ་བོ་ཡིན་པ་ཡིན་ཙང་མཆན་གང་ག་འདིའི་ནང་ལ་བཏབ། དབྱིན་ཇི་བྲིས་ན་བྲིས། བོད་ཡིག་བྲིས་ན་བྲིས། ཁ་ཤས་ཀྱིས་འདི་ལབ་རེད། ཨ་ནི་དེབ་དེ་ལ་འདི་མ་བྲིས་ལབ་རེད། ད་འདི་ཁོ་རྒྱུ་མཚན་ཟེར་གྱི་ཡོད་མ་རེད། ཁྱོད་རང་བྲིས་ཡག་དེ་ཆུ་ཚོད་རེད་རེད་བ། བྲིས་ཡོད་རེད། དབྱིན་ཇི་བྲིས་ན་བྲིས། བོད་ཡིག་བྲིས་ན་བྲིས། ཕ་གི་ལ་པར་རྒྱབ་བཞག་ཀྱོག་དེ་ཆུ་ཚོད་རེད། གཅིག་པར་རྒྱབ་ཀྱོག་རེད། གཅིག་ལག་པས་བྲིས་ཀྱོག་རེད། དེ་ལ་ཁྱད་པར་ཟེར་གྱི་མི་འདུག་ཉེས་པ་བསགས་དགོས་ཡོད་རྒྱུ་མཚན་གཅིག་ཁོ་ཡོད་མ་རེད། ཁ་ཤས་དཔེ་ཆའི་མགོ་ལ་གང་བྱུང་མི་བྱུང་བྲིས་མ་བྲིས་ལབ་མཁན་ཡོད་རེད། ངས་དེ་འདྲ་མཐོང་མེད། ཕར་ཕྱོགས་བྲིས་ཆོག་དེ། ཆུ་ཚིག་རེད། དོན་དག་ཆུ་རེད། ཡི་གེ་རེད། ཕྱི་རོལ་བྲིས་ཡག་དེ་ཡི་གེ་རེད། ཆུ་དོན་དག་རེད། ཁོ་སྟོང་པ་ཡོད་ས་གང་ག་ལ་བྲིས་བཞག་ན་གཟི་བོ་བྲལ་གྱི་ཤོག་ལོགས་ཀ་ཅིག་བྲིས། ཨ་ནི་དེབ་འདིའི་སྒོ་ལ་མ་བྲིས་ན། ཟླ་ཁ་ཤས་ལོ་ཁ་ཤས་འགྲོ་ན་བྲིས་བཞག་ཆོག་ཏུ་ཆུ་ནི་རག་མ་རེད། དེ་ནི་འདི་ལ་ཅིག་ལྟ་དུས་གོ་མ་རེད། ད་དེ་ཅིག་ལྟ་གི་བྲིས་ན་ཤོག་ཏུ་རག་མ་རེད། དེ་ག་གེ་ཅིག་ཡོད་མ་རེད། ལྟ་ས་ཆེ་དུ་དེ་ལ་སྟོང་པ་ཡོད་ས་གང་ག་ཕར་བྲིས་ཤོག་ད་ལྟ་དུས་ལྟ་ཆོག་ཆོག་ཡོད་རེད། ད་འདི་རེད་འདུག་ད། ད་ལྟ་ཟེར་ད་ལྟ་ཟེར་དུས་ད་ཚིག་ལ་གོ་མི་འདུག་ན་ཚིག་ལ་ཡིད་ཆེས་མེད་མཁན་ཁྱོད་རང་ཚོ་གི་དེ་དྲི་བ་གཏོང་ཤོག་ཨ། དོན་ལ་གོ་མི་འདུག་ན་དོན། ཁྱོད་རང་ཚོ་འཛིན་གྲྭ་དངོས་སུ་སླེབས་པ་དེ་ལ་ཁེ་བཟང་ག་རེ་ཡོད་ཟེར་ན་དྲི་བ་ཁ་ཐུག་གཏོང་ཡག་དེ་ཁེ་བཟང་དུ་རེད་བ། སྤྱིར་བཏང་ངས་དེ་ཤེས་ཀྱི་རེད། འཛིན་གྲྭ་ཁ་ཐུག་སླེབས་ན་ཨ་ནི་ཁ་ཤས་ཀྱིས་འཛིན་གྲྭ་ད་ལྟ་མ་སླེབས་ན་འགྲིག་ས་རེད། སྒྲ་ཉན་དགོས། སྒྲ་ཉན་དགོས། སྒྲ་ཉན་ཡག་དེ་ཞེ་དྲག་ཞེ་དྲག་རེད་མ་རེད། ཆ་ཏུང་ཏུང་སྐད་ཆ་བཤད་བཤད་ཨ་ནི་ཕར་ཚུར་ཅིག་ལབ་ལ་ཕྱེད་ཀ་ས་གོ་གི་མ་རེད། འགྲོ་ཤག་རེད། དེ་ནས་དེ་ད་བཞག་འགྲོ་ཤག་དེ་ནས་ཁྱོད་ཚོ་ཅིག་ཉན་ཆ་ཚང་ཐུབ་མ་རེད། ད་ལྟ་ཟེར་ད་ད་ལྟ་ཟེར་བ་ངེད་ཚོ་རེད་བ། ད་ལྟའི་གི་ལུས་འདི་ལ་ལས་ཉོན་ཟེར་བ། ལས་ཟེར་བ་དེ་ལ་ངེད་ཚོ་འདི་ལ་ཡིན་པ། ཁ་སང་ཁ་ཉིན་སྐྱེས་བུ་ཆུང་ངུ་ཆུང་ངུའི་སྐབས་ལ་མང་པོ་ཅིག་བཤད་ཡིན་པ། ལས་ཟེར་བ་དེ་དེ་བཞག་ན་འགྲིག་རེད། ལས་མི་དགེ་བ་10་ཡོད་བ། དགེ་བ་10་ཡོད་བ། འོ་ལས་གཙོ་བོ་དེ་འདྲའི་ཅིག་བཞག་ན་འགྲིག་རེད། ལས་ཟེར་བ་དེ། སྲོག་གཅོད་པ་སྤོང་བ། མ་བྱིན་པ་ལེན་པ་སྤོང་བ། ཨ་ནི། དེའི་ག་རེ་ཟེར་ན་ལོག་གཡེམ་བྱེད་པ་སྤོང་བ་ཟེར་བ། བསམ་བློ་སྦྱོར་བ་སྤོང་དགོས་བསམ་པའི་གི་བསམ་བློ་སྦྱོར་བ་དེ་ལ་ལས་ལབ་རེད། ལས་ཟེར་བ་དེ། ཨ་ནི་ད་ཀྱི་ངག་ནས་རྫུན་མ་ལབ་པ། ཕྲ་མ་མི་བྱེད་པ། ཚིག་རྩུབ་མི་བྱེད་པ། ངག་འཁྱལ་མི་བྱེད་པ། དེ་ཚོ་ངག་གི་ལས་ལབ་རེད། ད་དེ་ཚོ་ལས་ཟེར་བ་དེ། སེམས་གཅིག་ལ་ཤེས་པ་གཅིག་ལ་བྱས་ན་འགྲིག་རེད། ད་ཐ་ན་ངེད་ཚོ་རང་རྒྱུད་པའི་གི་གཞུང་ཟེར་བ་དེ་ལ་གཞི་བཞག་བྱས་ནས་བཤད་ཡིན། ལས་ཟེར་བ་དེ་དེ་འདྲས་ཀྱི་བཞག་བྱས་ན་བསམ་བློ་གཅིག་ན་བྱས་ན་འགྲིག་རེད། ད་སྡོམ་པ་དེ་སྲུང་དགོས་བསམ་པའི་གི་བསམ་བློ་དེ་ལ་ལས་ཟེར་བ་དེ་འདྲས་ཀྱི་བྱས་ན་འགྲིག་རེད། ལས་མི་དགེ་བ་ཟེར་བ་ག་རེ་ཟེར་ན་སྲོག་གཅོད་དགོས་བསམ་དེ་ཡང་འདྲ་བོ་འདྲ་ད། ཨ་ནི་རྐུ་མ་རྒྱག་དགོས་བསམ་དེ་ཡང་རྐུ་མ་རྒྱག་ཚར་ན་ད་འགྲིག་སོང་བསམ་དེ་པའི་གི་བསམ་བློ་དེ་ཚོ་མི་དགེ་བའི་ལས་ཟེར་ལབ་རེད། ལས་ཟེར་བ་ད་ཧ་གོ་སོང་། ད་ཧ་གོ་དགོས་ཡ་དེ་དེ་རེད་ད། ལས་ཟེར་བ། ཉོན་མོངས་ཟེར་བ་ནི་ཉ་ན་རོ་ཉོ་ན་ཉོ་མ་ན་རོ་མ་ན་རོ་མོ་ང་ས་མོངས་ཟེར་བ་སླེབས་རེད་ལ། རེད་བ། དེའི་གི་མ་ན་རོ་ཉ་ན་རོ་ཉོ་ན་ཉོ་མ་ན་རོ་མོ་ང་ས། ཉོན་མོངས་ཟེར་བ་དེ་ག་རེ་བཞག་ཟེར་ད། སོ་སོ། ང་བསམ་ཐོག་ང་ཟེར་བ་དེ་སུ་གཅིག་ལ་མ་བརྟེན་པ། སུ་གཅིག་ལ་མ་ལྟོས་པ། ང་རང་ཐོག་མ་མེད་པ་ནས་སླེབས་འོང་ཆོག་རྩ་ཆེན་པོ་ཞེ་པོ་ཅིག་བསམ་བློ་གཏོང་དེ་ག་དེ་འདྲའི་གི་ངར་འཛིན་ཅིག་ལ་མ་རིག་པ་ཅིག་ལ་ཨ་ནི་ཉོན་མོངས་ཟེར་བ་དེ་འདྲ་བྱས་ན་འགྲིག་རེད་ཀྱེ། གཉིས་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བྱས་ན་འགྲིག་རེད། ཨ་ནི་གསུམ་གསུམ་ནི་ད་འོ་དེ་གསུམ་དེ་བྱས་ན་འགྲིག་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དེ་འདྲའི་གི་ཉོན་མོངས་ཟེར་བ་ད་ལྟ་གནས་སྐབས་དེ་འདྲའི་བྱས་པ་ཡིན་ན་ད་འོག་ལ་ཀུན་འབྱུང་བདེན་པ་བཤད་པའི་སྐབས་སུ་རྒྱས་པ་བཤད་ཡོང་རེད། ཉོན་མོངས་ཟེར་བ་དེ། ཨ་ནི་ཉོན་མོངས་ཟེར་བ་དེ་ལས་དང་ཉོན་མོངས་ཟེར་བ་ཀུན་འབྱུང་བདེན་པ་བཤད་པའི་སྐབས་སུ་རྒྱས་པ་བཤད་ཡོང་རེད། དེ་གཅིག་ལས་དང་ཉོན་མོངས་གཉིས་ཀྱིས་འཁོར་བ་འདིར། ད་ང་ཚོ་འཁོར་བ་འདིར་ཟེར་དུས་ང་ཚོ་སྐྱེ་བ་ལེན་དེ་ས་འདིར་ལབ་ཡོད་རེད། འཁོར་བ་སྐྱེ་བ་ལེན་མཁན་དེ་ལ་འགྲོ་བ་རིགས་དྲུག་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ། མི་ལྷ་ལྷ་མ་ཡིན། འོ་དེའི་གསུམ་དྲུག་གི། ཨ་ནི་དེ་ཚོ་ལ་འཁོར་བ་ལ་སྐྱེ་བ་ལེན་ཡོད་རེད་རོ། ཉིང་མཚམས་ཟེར་དུས་ཉིང་ཟེར་བ་དེ་ཡང་ཡང་ཟེར་བའི་གི་དོན་དག་རེད་དོ། ཉིང་ཟེར་བ་དེ་ཉ་ཡི་གེ་ཉིང་ངེ་ཉིང་ཟེར་དེ་ཡི་གེ་དེ་དཔེ་ཆའི་ནང་ལ་མ་གཏོགས་གླེང་མ་རེད། ཁ་སྐད་ནང་ལ་སྐད་ཆ་དེ་ཡོད་མ་རེད་འདི། རེད་བ། མཚམས་ཟེར་དུས་སྔ་མ་ནས་ཕྱི་མ་ལ་ཨ་ནི་ངེད་ཚོ་འཇོན་ཟེར་ལབ་མ་རེད། ཨ་འདི་བྱེད་ཡག་ཅིག་ལ་ལབ་པ་ད་མཚམས་སྦྱར་ཟེར་ལབ་འོང་དུས་མཚམས་སྦྱར་ཟེར་དུས་འཇོན་གྱིས་ལབ་འདུག་ངེད་ཚོ་ཨ་ནི་སློབ་ཚན་འཇོན་བྱེད་ཡོད་ང་ཅི་ཅི་ཅི་བྱེད་ལབ་འོ་དེ་བར་སྔ་མ་ནས་ཕྱི་མ་ལ་མཐུད་བརྒྱབ་པ་དེ་འདྲས་ཅིག་ལ་གོ་གི་རེད། ཉིང་མཚམས་སྦྱོར་ཟེར་ལབ་དུས་ཉིང་མཚམས་ག་རེ་ཟེར་ན་སྐྱེ་བ་སྔ་མ་ནས་ཤི་འགྲོ་དུས་སྐྱེ་བ་ཕྱི་མ་ལ་འགྲོ་བཞག་ཡོད་རོ། ད་དེ་ག་རེ་འགྲོ་གི་ཡོད་རེད་ཟེར་ན་ལས་དང་ཉོན་མོངས་གཉིས་ཀྱིས་འགྲོ་གི་ཡོད་རེད་ཟེར་ལབ་པ་རེད་ངེད་ཚོ། ངེད་ཚོ་ཡིན་ནའི་མ། སྐྱེ་བ་མི་ལ་སྐྱེ་བ་བླངས་ཡོང་བ་ཡིན་ན། སྔོན་མ་ཉོན་མོངས་ང་བསམ་པའི་གི་བསམ་བློ་དེ་ལ་ཅིག་བརྟེན། དེ་ལ་བརྟེན་ནས་ལས་དགེ་བ་ཅིག་བསགས། དགེ་བ་བསགས་པ་ལ་བརྟེན་ནས་དེ་གཉིས་ཀྱིས་ངེད་ཚོ་ད་ལྟ་མི་ལ་སྐྱེ་བ་བླངས་ཡོང་བ་རེད། དེས་མ་སྐྱེ་བ་བླངས་ཡོང་བ་རེད་ངེད་ཚོ། ངན་སོང་ལ་སྐྱེ་མཁན་དེ་ཚོ་ང་བསམ་པའི་གི་བདག་འཛིན་མ་རིག་པ་དེས་བྱས། དེ་ལ་བརྟེན་ནས་མི་དགེ་བའི་ལས་བསགས། དེ་ལ་བརྟེན་ནས་ངན་སོང་ལ་སྐྱེ་གི་ཡོད་རེད། ཁོ་རང་གིས་བྱེད་ཀྱི་ཡོད། ད་གང་ག་མི་ལ་བདེ་འགྲོ་ལ་སྐྱེས་ན་ཁོས་འཕེན་གྱི་ཡོད་རེད། ངན་སོང་ལ་སྐྱེས་ན་ཁོས་འཕེན་གྱི་ཡོད་རེད། ལས་དང་ཉོན་མོངས་གཉིས་དེ་འཕེན་གྱི་ཡོད་རེད། ལས་ཟེར་བ་དེ་ཡག་ག་སྡུག་ག་གཉིས་ཀ་ཡོད་རེད། ཡག་ག་དེ་འཕངས་ན་བདེ་འགྲོ་ལ་སྐྱེ་བ་ལེན་རེད། སྡུག་ག་དེ་འཕངས་ན་ངན་སོང་ལ་སྐྱེ་བ་ལེན་རེད། ཉོན་མོངས་ཟེར་བ་དེ་གང་ག་གཅིག་པ་རེད། ལས་ཡག་པོ་བྱས་ན་ང་བསམ་ནས་ཡག་པོ་བྱེད་ཀྱི་ཡོད་རེད། སྡུག་ཅག་བསམ་ན་ང་བསམ་ནས་བསམ་བློ་གཏོང་གི་ཡོད་རེད། ད་ལྟ་དེ་འཁོར་བ་ལ་སྐྱེ་བ་ལེན་པའི་གི་ཉོན་མོངས་ཟེར་བ་དེ་གཅིག་པ་སླེབས་འོང་རེད། མ་རིག་པ་བདག་འཛིན་མ་རིག་པ་ཟེར་བ་དེ་ལ་བརྟེན་སླེབས་ཡོང་རེད། གཉིས་ཀ་ལ། དེ་གཅིག་ཉིང་མཚམས་དུ་སྦྱོར་བཅུག་ནས་ཟེར་བ་ཁོ་རང་གིས་ད་ལས་དང་ཉོན་མོངས་གཉིས་དེ་སྔ་མ་ནས་ཕྱི་མ་ལ་མར་གཡུག་གི་རེད། མངོན་པར་བཅིངས་པ་ལབ་འོང་དུས་འདི་ལ། མངོན་པར་བཅིངས་པ་ལབ་འོང་དུས་ད་ དམ་པོ་ཞེ་པོ་ཅིག་དམ་དེ་ཡོད་ལབ་རེད། ད་ལས་དང་ཉོན་མོངས་གཉིས་དེ་དམ་པོ་ཞེ་པོ་ཅིག་དམ་དེ་ཡོད་རེད་ང་ཚོ། ག་འདྲ་དམ་དེ་ཡོད་རེད། ཉོན་མོངས་ཀྱིས་ང་ཚོ་ག་འདྲ་ཟེར་དམ་པོ་དམ་དེ། ཉོན་མོངས་ཀྱིས་ང་ཚོ་ག་འདྲ་དམ་པོ་དམ་དེ་ཡོད་རེད་ཟེར་ན། ང་བསམ་ནས་རྩ་ཆེན་པོ་ཞེ་པོ་ཅིག་འཛིན། རེད་བ། དཔེར་ན་ང་ཚོ་དེ་འདྲ་འདུག་བ། མི་ལ་རོགས་པ་ཅིག་བྱེད་དགོས་དྲན་པ་ཡིན་ན། ཨའོ་ད་རོགས་པ་བྱེད་པ་ན་ང་ད་ལྟ་སྒོར་མོ་1་འདྲ་བོ་ཁོ་ལ་སྤྲད་པ་ན་སྒོར་མོ་1་ཉུང་རུ་འགྲོ་རེད་བ། ཨ་ནི་དེ་ཉུང་རུ་སོང་སོང་ན་ང་དཀའ་ངལ་འཕྲད་ཀྱི་མ་རེད་མ་འོངས་པ་ལ། ཨ་ནི་དེ་ཆོས་ཀྱི་འདུལ་བའི་གཟབ་གཟབ་འདྲ་བོ། དེ་ས་ཅིག་ཡིན་ན་ང་གཟབ་གཟབ་ཁོ་ནས་ཟུང་འཇུག་ཅིག་ཞུ་བ་ཡིན་ན་ང་ཚོ་སྔ་བོ་ཞེ་པོ་འགྲོ་གི་ཡོད། ད་ཅིག་ང་བསམ་པའི་བསམ་བློ་དེ་སླེབས་ཡོང་གི་ཡོད་རེད། ང་མ་སོང་ན་དེ་ས་ཡག་ཅིག་རག་མ་རེད་ད། གཞན་དག་གར་ཅིག་ཅིག་ཇུས་གཏོགས་ཡོད་མ་རེད། ཨ་ནི་ཡིས་བླ་མའི་ཁྲིད་དེ་བ་ལ་དེ་ཤར་རེད་ད། ངར་འཛིན་འོང་གི་སླེབས་དེ་ཡོད་རེད། ཁོ་ཡིད་ལ་དང་པོ་དང་པོ་སླེབས་ནས་ཆུ་ཚོད་1་2་སྔོན་ལ་འགྲོ་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཡོད་རེད་ལ། ད་ཁྲིད་གཞན་རྗེས་ས་ཅིག་གོ་ཡུག་ད་ཟེར་ནས་ཡིད་དེ་ཤར་ཡོད་རེད། དེ་ང་དེ་གི་ག་རེ་ཟེར་ན་ཉོན་མོངས་ཀྱི་དམ་དུ་དམ་དུ་ཡོད་རེད། ངར་འཛིན་དེ་གི་དམ་དུ་ཡོད་རེད། མ་རིག་པ་དེ་དམ་དུ་ཡོད་རེད། ང་ཅེས་བྱས་ན་བསམ་བློ་གཏོང་ན་ཆོས་ཡག་པོ་ཅིག་དགོས་ན་མི་གཞན་དག་ཡག་པོ་ཅིག་དགོས། དེ་རིང་འདྲ་བོ་ཆོས་ཡག་ས་ཡག་གོང་ལ་སྐྱེས་སོང་ན་སང་ཉིན་འདྲ་བོ་ཅིག་མ་ཟེར་བ་དེ་དེ་ན་འགྲིག་དང་སེམས་ཐག་རེད། ཨ་ནི་ཧ་ལམ་ཚོད་ཚོད་བྱས་ན་རྒྱལ་བ་རིན་པོ་ཆེ་ཁྲིད་ལ་ཡིད་ལ་ཞབས་ཕྱི་ཙམ་དེ་ཚོ་དེ་ས་དོ། དེ་བ་ཅིག་ལ་ག་འདྲ་ཅིག་སླེབས་དགོས་ན་ང་ཅིག་བསམ་བསམ་འདྲ་བོ་བསམ་བློ་འཁོར་ཡོང་རེད། ཡིད་ལ་ཁྲིད་དེ་བ་ཅིག་ལ་འོ་དེ་དམ་དུ་དམ་ཚུལ་དེ་རེད། རེད་བ། ཨ་ནི་ལས་བསགས་ཅིག་ལས་བསགས་དུས་ག་རེ་བསགས་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་ད་ཅིག་ཏི་ས་ཟོག་ཅིག་ཡ་ད་ཟོག་རང་ལ་ཁ་ཐོག་གི་ཅིག་ད་དེ་ངེད་ཚོ་དུག་སྦྲུལ་དེ་ཚོ་བསད་བཞག་རོ། རོ་ཡ། ཁ་ཐོག་ཁོ་རང་དེ་འདྲ་ཅིག་བསད་བཞག་རོ། ད་སོ་ཤུ་སྐྱབས་སུ་དེ་འདྲ་ཅིག་བསད་བཞག་རོ། འོ་དེའི་ཟོག་བཅོ་ཡ་རེད། མེད་ན་ཡང་ཅིག་ད་ང་ཚོ་ཤ་ཟ་དེ་ངས་དེ་ཚོ་འབྲེལ་བ་མང་པོ་སླེབས་ཡོད་རེད། ཟོག་ཅིག་ཡ་ལ་བསམ་བློ་ཁོ་རང་གཏོང་ཡོད་མ་རེད། ང་ཚོ་ཤ་ཟ་ད་ཅིག་བྱེད་དེ་དུས། དེའི་སླེབས་ཡོང་གི་ཡོད་རེད། ཨ་ནི་རྫུན་ལབ་ཡག་ད་ད་ཅིག་མགོ་སྐོར་གཏོང་ཡག་ད་དེ་ཚོ་སྣང་མེད་ཁོ་རང་ཅིག་ལས་ཀྱི་དམ་དུ་དམ་དུ་ཡོད་རེད་ང་ཚོ། དེ་ལ་དམ་ནས་ཨ་ནི་ཅིག་གཞན་གྱི་ཟོག་ལ་བསམ་བློ་གཏོང་ཡོད་མ་རེད། ཨ་ནི་ཅིག་རྫུན་མི་ལབ་པ་ད་ཕྲ་མ་མི་བྱེད་པ་ད་མགོ་སྐོར་མི་གཏོང་བ་ད་སྣང་མེད་ཁོ་རང་རེད། དཔེར་ན་རྫུན་ཆུང་ཆུང་དེ་ཚོ་ལབ་ཡག་ལ་དཀའ་ངལ་ཁྱོན་ནས་མི་འདུག་ཁོ། ཉོན་མོངས་ཀྱི་དཔེ་དམ་དུ་དམ་བྱས་ནས་ཁོ་དཔེ་དམ་པོ་ཞེ་པོ་ཅིག་དམ་བྱས་ནས། ཨ་ནི་ལས་ཀྱི་ཁོ་ཅིག་རྫུན་ལབ་ཡ་ལ་གར་ཤར་ལ་འགྲོ་ཡོད་ཟེར་ཏེ་ནུབ་ལ་འགྲོ་ཡོད་ལབ་ཤ་ཤ་དེ་ལ་ལབ་ཟེར་དུས་སྣང་མེད་ཁོ་རང་ཕར་ཕྱོགས་དེ་མགོ་སྐོར་འདྲ་བོ་གཏོང་བྱ་ཡ་ཚོར་བ་ཁོ་རང་ཡོད་མ་རེད། འོ་འདི་ཚོ་ལས་དང་ཉོན་མོངས་ཀྱི་དམ་དུ་དམ་པ་བཅིངས་ཟེར་བ་དེ་དམ་པའི་དོན་དག་རེད་རོ། བན་བྱས་པའི། དགེ་བཤེས་ལགས། དགེ་བཤེས་ལགས་ད་མངོན་པར་ལབ་ཡ་དེ་ཚིག་གི་ངོ་གདོང་ལ་དེ་ཕ་ངང་ངང་ཤུགས་ཤུགས་འགྲོ་བ་དེ་འདྲ་ཅིག་ལ་གོ་དགོས་རེད་པས་ལགས། དམ་པོ་ཟེར་ཡ་དེ་ལབ་ན་འགྲིག་ས་རེད། དམ་པོ་གོ་དགོས་དམ་པོ་ཅིག་ལ། ཨོ་དམ་པོ་ཟེར་བ་དེ། ཞེ་པོ་ཅིག་ཤུགས་ཆེན་པོ་དམ་དེ་ཅོག་དེ་འདྲ་ཅིག་མངོན་པར་ཟེར་བ་དེ་འདྲ་ཅིག་ལ་གོ། སྐྱེ་སྟོང་མངོན་པར་ཟེར་བ་ཚིག་དེ་ལ་བོད་པའི་གི་ཚིག་ནང་ག་ས་ག་ལ་སྦྱར་འདུག་སྐབས་ཐོག་མང་པོ་ཞིག་འདུག་འོ་དེ། རེད་ཀྱང་། འདི་སྐབས་ཐོག་སྐབས་ཐོག་གི་ཁོ་རང་རོགས་པ་དེ་ལ་གོ་བ་བྱ་ཡ་རེད་འདུག་མ་གཏོགས་པ་ལ་ཏག་ཏག་ཟེར་གཏན་འབེབས་བྱེད་ཡ་མི་འདུག་དེ་ལ། ཨ་ལས་ལགས་སོ་ལགས་སོ་དགོངས་པ། ཨོ་ད་ལྟ་དེ་ལ་དམ་པོར་དམ་པ་ཟེར་བ་དེ་ལ་བྱ་ཡ་རེད་ཤག་ལགས་སོ་ལགས། ཨ་ནི། དམ་པོ་དམ་བཅའ་ག་འདི་རེད། དམ་པོ་དམ་བཅའ་ག་འདི་རེད། དམ་དུ་དམ་པ་ཟེར་བ་དམ་མ་དམ་རེད། དམ་མ་དམ། པ་ན་རོ་པོ་རེད། དམ་པོ་རེད། དམ་དུ་དམ་པ་ཟེར། ལགས་སོ་ལགས་སོ་ཐུགས་རྗེ་གནང་། དམ་མ་དམ། པ་ན་རོ་པོ་དམ་པོ་ཟེར་ཡ་ཅོག་དམ་པོ་ཟེར་ཡ་དེ། འོ་དེ་འདྲ་བྲིས་ཆོག་ཁྱོད་རང་ཚོ་མཆན་བཏབ་བྲལ་འདུག་ན་དག་ཆ་བྲིས་ཆོག་ད་ངས་དག་ཆ་ལབ་ལབ་བྱེད་དགོས། ཁ་ཤས་ད་ངས་ཧ་གོ་གི་མ་རེད། ཁ་ཤས་ངས་ཧ་གོ་གི་རེད། ཨ་ནི་དམ་དུ་དམ་པ་འདི་ལ་ཟེར་ལབ་པ་རེད། ད་ལྟའི་གི་ལུས་རྟེན་འདི་ལ་ཟེར་ལབ་པ་རེད། ད་ལྟའི་གི་ལུས་རྟེན་འདི་ལ་ཟེར། ངེས་པར་འབྱུང་བའི་གི་བློ་ཟེར། ངེས་འབྱུང་ཟེར་བ་དེ་རེད་རེད་བ། ངེས་པར་འབྱུང་བའི་བློ་ཟེར་བ་དེ་དབྱིན་ཇི་སྐད་ནང་ལ་renunciation་ཟེར་ཡག་ཅིག་ལབ་རེད་རེད་བ། ངེས་པར་འབྱུང་ཟེར་བ་དེ། ངེས་པར་འབྱུང་ཟེར་བ་དེ་ག་འདྲས་ཅིག་ལ་གོ་བ་རྒྱབ་ཀྱི་རེད་ཟེར་བ་ཡིན་ན། འཁོར་བ་ལ་སྐྱོ་ཤས་སྐྱེ་བ་དང་ཐར་པ་ཐོབ་པར་འདོད་པའི་གི་བློ། དེ་ལ་ཆ་གཉིས་ཕྱེ་དགོས་རེད། ངེས་འབྱུང་གི་བསམ་པ་ཟེར་བ་ལ་དེ་ལ་ཆ་གཉིས་ཕྱེ་དགོས་རེད། ངེས་འབྱུང་ཟེར་བ་དེ་གང་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ་ཟེར་ལབ། གང་ལས་ཟེར་ཁ་ང་གང་ལས་ངེས་པར་འབྱུང་གི་རེད་ཟེར་ན་འཁོར་བ་ལས་ངེས་པར་འབྱུང་གི་རེད། གང་ལས། འཁོར་བའི་གི་སྡུག་བསྔལ་འདི་ནས་ཐར་དགོས་འདུག་བསམ་པའི་འཁོར་བ་ཟེར་བ་དེ་ཆོས་ཁྱོན་ནས་མི་འདུག་བསམ་ནས་སྐྱོ་ཤས། སྐྱིད་པོ་མེད་པའི་གི་བསམ་བློ་ཅིག་དགོས་རེད་འཁོར་བ་ལ། གང་ལ་ངེས་པར་འབྱུང་གི་རེད་ཟེར་བ་ཡིན་ན། ཐར་པ་ཐོབ་དགོས་འདུག་ཞི་བའི་བདེ་བ་ཐོབ་དགོས་འདུག་ཐར་པ་ཐོབ་ན་ལྷུག་ལྷུག་རེད་ཤག་བསམ་པའི་གི་བསམ་བློ་དེ་འདི་ལ་ངེས་འབྱུང་གི་བསམ་པ་ཟེར་ལབ་རེད། ངེས་འབྱུང་གི་བསམ་པ་ཟེར་ལབ་ཡོང་དུས་ཁྱོད་རང་ཚོ་renunciation་ཟེར་ཡ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་གི་ལྟ་བ་ཟེར་གསུམ། ཨ་ནི་ལམ་གྱི་གཙོ་བོ་གསུམ་ཟེར་ལབ་ཡོང་དུས་ངེས་འབྱུང་གི་བསམ་པ་ཟེར་བ་དེ་དེ་འདྲ་ཅིག་ལ་གོ་རྒྱབ་དགོས་རེད། གང་ལས་ངེས་པར་འབྱུང་བ། གང་ལས། གང་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ་བློ་ཅིག་དགོས་རེད། དེ་འདྲའི་བློ་དེ་མདོར་བསྡུས་ཀྱི་བསམ་པ་དང་། དགེ་བཤེས་ལགས་ད་ལྟ་གང་ལས་ངེས་པར་འབྱུང་བ། ངེས་པར་འབྱུང་ས་དེ་ཕར་འཁོར་བ་ལ་ཕར་བཞག་ ནི་ཡང་གང་ལ་ངེས་པར་འབྱུང་བ་དེ་ཐར་པ་ལ་ཕར་བཞག་དེ་གཉིས་གཉིས་རེད་པས། དེ་འདྲ་ཕར་བཞག་དེ་གང་ལ་ངེས་པར་འབྱུང་རེད་ཟེར་ན། ཐར་པ་ལ་ངེས་པར་འབྱུང་རེད། ཐར་པ་ལ། གང་ལས་ངེས་པར་འབྱུང་རེད་ཟེར་བ། གང་ལས་ཨ་ལས། འཁོར་བ་ལ། དེ་renunciation ད་དེ་ཡོང་ས་དེ། ད་དེ་འཁོར་བ་ལ་སྐྱོ་ཤས་སྐྱེས་ནས་ཨ་ནི་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་སླེབས་པ་ར། ངེད་ཚོ་དེ་འདྲས་རེད། གང་ལས། ང་ཚོ་ཆོས་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་སྒོམ་རྒྱག་ཡ་དང་སློབ་ཚན་ཉན་ཡ་གང་ག་དེ་བྲལ་བ་རེད། དང་པོ་འཁོར་བ་ཟེར་བ་དེ་སྐྱིད་པོ་མི་འདུག་འཁོར་བ་ཟེར་བ་དེ་ཆོ་མི་འདུག་ཟེར། ད་འཁོར་བའི་ཉེས་དམིགས་དེ་འོ་དེ་རྒྱས་པ་དཔེ་ཤེས་འདུག་ད་ལྟ་འཁོར་བ་ཙམ་རྡོག་རྡོག་ཙམ་ཅིག་ཤེས་བྱ་གི་འོ་དེ་དཔེ་རྒྱས་པ་ཤེས་འདུག་ད་ལྟ། ཨ་ནི་འཁོར་བ་ལ་སྐྱིད་པོ་མི་འདུག་བསམ་རོགས་དང་པོ། ད་འདི་ལས་ཐར་དགོས་འདུག་འདི་ནས་ཐར་དགོས་འདུག་བསམ་འོང་དུས། ཐར་པ་ཐོབ་དགོས་འདུག་བསམ་རོགས། ད་ཐར་པ་ལ་འགྲོ་དགོས་འདུག་བསམ་རོགས། ལས་དང་ལ་གཉིས་ཀྱི་ཁྱད་པར་དེ་ཏོག་ཙམ་ཁྱད་པར་དང་། From ལས་དང་འོ་དེ་ liberation ཟེར་ཡ་དེ། འོ་བྱེད་སྒྲ་དང་དེ་དོན་དང་འབྲེལ་སྒྲ། འོ་ལགས་སོ་ལགས་སོ་ལགས། ལས་ལས་འབྱུང་ཁུངས་ཟེར་ཡ་དེ་རེད་གོ། ད་དེ་འོ་དེ། ཨ་ནི་ངེས་འབྱུང་གི་བསམ་པ་དེ་ཡིས་ཟེར། བློ་ཟེར་བ་དེ་བྱེ་བྲག་སྦྱར་འདུག་ངེས་འབྱུང་གི་བསམ་པ་དེ་ཡིས་ལབ་པ་རེད། འདོར་འདོད་ཀྱིས་ཟེར། འདོར་འདོད་ཟེར་བ་དེ་ཕར་སྤོང་དགོས་འདུག་བསམ་པའི་རི་མུབ་བྱེད་དགོས་འདུག་བསམ་དེ་ཡ་ཁྱེར་བ། ད་ག་རེ་ཟེར་ན་ལས་དང་ཉོན་མོངས་གཉིས་དེ་སྤོང་དགོས་འདུག་ལས་དང་ཉོན་མོངས་གཉིས་དེ་མ་སྤོང་ན་ཨ་ནི་མྱོང་གི་འདུག་བསམ་པའི་བསམ་བློ་དེ་འཁོར་ཡོང་རེད་ཟེར། ངེས་འབྱུང་བསམ་པ་ཟེར་བ་དེ། ངེས་འབྱུང་བསམ་པ་ཟེར་བ་དེ་སླེབས་ཡོང་དུས། ངེས་འབྱུང་གི་བསམ་པ། ངེས་པར་འབྱུང་བའི་བློ་ཟེར་ལབ་དུས་ངེས་འབྱུང་གི་བསམ་པ་དེས་ཟེར་ལབ། འདོར་འདོད་ཀྱིས་ཟེར། འདོར་འདོད་ཟེར་ལབ་འོང་དུས་ངེས་འབྱུང་བསམ་པ་དེ་གིས་ཨ་ནི། want to remove བྱེད་ཀྱི་འདུག་ཟེར། ད་ལས་དང་ཉོན་མོངས་གཉིས་དེ་སྤོང་དགོས་འདུག་མེད་པ་བྱེད་དགོས་འདུག་བསམ་གི་རེད་ཟེར་བ། ཨ་ནི་བསམ་པ་དང་བཅས་ཏེ་དེ་འདྲའི་བསམ་བློ་ཅིག་དགོས་རེད་ཟེར་བ། ད་དེ་འདྲའི་གི་བསམ་བློ་ཅིག་སླེབས་སོང་བ་ཡིན་ན་ཟེར་ལབ་རོ། ཨ་ནི་ངེས་འབྱུང་གི་བསམ་པ། འཁོར་བ་ལས་ཐར་དགོས་འདུག་ཐར་པ་ཐོབ་དགོས་འདུག་ད་ལས་དང་ཉོན་མོངས་གཉིས་དེ་སྤོང་དགོས་འདུག་ལས་དང་ཉོན་མོངས་གཉིས་དེ་མེད་པ་བྱེད་དགོས་འདུག་བསམ་སྟེ། འབད་པས་ཟེར་ལབ་འོང་དུས་བྱེ་བྲག་སྦྱར་འདུག་ཡང་དཀའ་ལས་བརྒྱབ་པ་ལབ་རོ་ད། ཨོ་རེད། Make struggle ལ་མ་རེད། ད་ཁོ་དཀའ་ལས་བརྒྱབ་རེད་ཟེར་ལབ་རོ། ད་དཀའ་ལས་བརྒྱབ་རེད། ག་རེ་ཟེར་ན་འཁོར་བ་འདི་ལས་ཐར་དགོས་འདུག་ཐར་པ་ཐོབ་དགོས་འདུག་ད་དེ་ཐོབ་པ་ལ་དཀའ་ལས་བརྒྱབ་དགོས་འདུག་བསམ་པས། གྲུབ་པས་ད་གྲུབ་ཀྱི་རེད་ཟེར་བ། ག་རེ་གྲུབ་ཐོག་དེ་ག་འདྲས་གྲུབ་ཀྱི་རེད་ཟེར་ན། ཐམས་ཅད་མཁྱེན་པ་གྲུབ། ཐར་པ་གྲུབ། ཨ་ནི་མི་ལུས་གྲུབ་ཟེར་ན་གྲུབ་ཐོག་དེ་ག་འདྲས་གྲུབ་རེད་ཟེར་ན། སྦྱིན་པ་གཏོང་ཡ་དེ་ལ་སྦྱིན་པ་གཏོང་ན་དེས་གྲུབ་ཡོད་རེད། ཨ་ནི་ཞབས་བརྟན་གྲུབ་ཟེར་ལབ་འདུག་ངེད་ཚོ་ཡི་གེ་ད་ག་རང་རེད་བ། ཞབས་བརྟན་ག་རེ་གྲུབ་ཡོད་ཟེར་ན་ལམ་འགྲོ་ཡོང་ཡ་གྲུབ་བསྡད་ཡོད་རེད་ངེད་ཚོ། བྱ་བ་ལམ་འགྲོ་ཡོང་ཡ་གྲུབ་བསྡད་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་གྲུབ་དུས་སྦྱིན་པ་གཏོང་ཡོད་རེད། སྒོམ་རྒྱག་ཡོད་རེད། སློབ་སྦྱོང་བྱེད་ཡོད་རེད། རོགས་པ་བྱེད་ཡོད་རེད། འདི་ཚོ་གིས་ཐར་པ་དང་ཐམས་ཅད་མཁྱེན་པ་གྲུབ་ཡོད་རེད། གྲུབ་ཟེར་བ་དེ་རེད། ཨ་ནི་གྲུབ་པས་བཅིངས་པ་ལས་རྣམ་པར་ཐར་ནས་ཐར་པ་ནས། ད་ད་གིན་ལས་དང་ཉོན་མོངས་གཉིས་ཀྱིས་བསྡམས་དུས་ཡང་ངེད་ཚོ་ཐག་པས་ཀྱིས་བསྡམས་པ་ནང་བཞིན། མི་གཅིག་ཐག་པས་ཀྱིས་བསྡམས་པ་ནང་བཞིན་བསྡམས་ཤོག་དེའི་ཐག་པ་དེ་བསྡམས་བྱ་ཆོག་དེ་ཅིག untie ལབ་མ་རེད། དབྱིན་ཇི་སྐད་ནང་ལ་ལྷུག་ལྷུག་ཅིག་ཆགས་པ་ཡིན་ན་ནི་ཐག་པས་བསྡམས་བྱ་ཆོག་དེ་མི་དེ་ལྷུག་ལྷུག་ཆགས་རོགས། དེ་བཞིན་དུ་ལས་དང་ཉོན་མོངས་གཉིས་ཀྱིས་ད་ལྟ་བསྡམས་དུས་ཡོད་རེད། ཁོ་རང་གཉིས་དེ་ག་དུས་མེད་པ་ཆགས་སོང་ན། ཐག་པས་བསྡམས་ཆོག་གི་མི་དེ་ཐག་པས་བསྡམས་བྱ་ཆོག་དེ་ལས་མ་བསྡམས་པ་ཆགས་པ་ནང་བཞིན་ཆགས་རེད་ཟེར་བ། མི་གཅིག་ཐག་པས་དམ་པོ་བསྡམས་བཞག་ན་དཀའ་ལས་ཞེ་པོ་ཡོད་ར། ཨ་ནི་ཐག་པ་དེ་ཅིག་བཀྲོལ་བ་ཡིན་ན་ད་ལྷུག་ལྷུག་འདྲ་བོ་ཆགས་རོགས། ཁོ་བསྡམས་ཡོད་མ་རེད། དེ་བཞིན་དུ་ང་ཚོ་ད་ལྟ་ལས་དང་ཉོན་མོངས་གཉིས་བསྡམས་བསྡད་ཡོད་རེད། ལས་དང་ཉོན་མོངས་གཉིས་དེ་ཅིག་མེད་པ་བཟོ་ཐུབ་ན་ཨ་ནི་མི་ཐག་པས་ཀྱིས་བསྡམས་པ་ཐག་པ་དེ་ལས་བཀྲོལ་བ་ནང་བཞིན་ལྷུག་ལྷུག་ཏུ་ཆགས་རེད། ཐར་པ་ཐོབ་ཟེར་བ་དེ་རེད་ད། ག་རེ་ཐར་རེད་ཟེར་ན་བསྡམས་བཞག་ཆོག་དེ་ནི་ཐར་རེད་ཟེར་ལབ། ག་བ་ལ་བསྡམས་བསྡད་ཡོད་རེད་ཟེར་ན་འཁོར་བ་ལ་བསྡམས་བཞག་ཡོད་རེད་ཟེར་ལབ། སུས་བསྡམས་རེད་ཟེར་ན་ལས་དང་ཉོན་མོངས་གཉིས་ཀྱིས་བསྡམས་བཞག་ཡོད་རེད་ལབ། ཨ་ནི་ཐམས་ཅད་མཁྱེན་པ་ཐོབ་དུས་བསྡམས་བཞག་ཆོག་དེ་ཐག་པ་དེ་ལས་བཀྲོལ་བ་དང་གཅིག་པ་གཅིག་རྐྱང་ཨ་ནི་ལྷུག་ལྷུག་ཆགས་རེད་ཟེར་ལབ། ཐར་པ་ཐོབ་ཟེར། ཐར་ཟེར་དུས་ག་རེ་ཐར་རེད་ཟེར་ན་ཨ་ནི་འཁོར་བ་ལས་ཐར་རེད་ཟེར་ལབ། གོ་བ་སླེབས་སོང་། ད་འོག་ལ་རྒྱས་པ་དང་སླེབས་འདུག་འདིར། ཨ་ནི་འབད་པས་ཀྱིས་གྲུབ་པའི་གི་བཅིངས་པ་ལས་རྣམ་པར་ཐར་པ་ནས། རྣམ་པར་ཟེར་བ་དེ་ད་དེ་རུ་ངོ་བོ་འདྲ་བོ་ཅིག་གོ། དེ་འདྲས་ཟེར། ད་དེ་རྣམ་པར་ཟེར་བ་དེ་ཡང་ཚིག་དེ་མངོན་པར་ཟེར་བ་ཚིག་དེ་དང་གཅིག་པ་གཅིག་རྐྱང་རེད་ཤག་བོད་པའི་གི་ཚིག་ནང་ལ་མང་པོ་ཞེ་པོ་ཅིག་སླེབས་འདུག་རོ། ད་ཁོ་ད་ལྟ་བསྡམས་བཞག་ཡོད་ར། བསྡམས་བཞག་པའི་གི་ངོ་བོ་འདྲ་བོ་ཆགས་བསྡད་ཡོད་ར། ཁོ་རང་གི་རང་བཞིན་ཟེར་དགོས་ན་ངོ་བོ་ཟེར་དགོས་ན། ཨ་ནི་བསྡམས་བཞག་ཆོག་དེ་ཐག་པ། ལས་དང་ཉོན་མོངས་ཅིག་དེ་མེད་པ་ཆགས་དུས་ཨ་ནི་ལྷུག་ལྷུག་འདྲ་བོ་ཆགས་རེད། རྣམ་པ་འདྲ་བོ་དེ། ཨ་ནི་ཞི་བའི་གི་གོ་འཕང་། ཞི་བའི་གི་གོ་འཕང་ཡིན་པས། ཞི་བ་ཟེར་བ་དེ་ཐར་པ་ལབ་རོ། པིས་ལབ་རོ། ཐར་པ་ཐོབ་འོང་དུས་པིས་དེ་རག་རེད་ལབ་རོ། ཨ་ནི་ཐར་པ་ཟེར་ལབ་རེད། མྱང་འདས་ཟེར་ལབ་རེད། འོ་དེ་འདྲའི་ཅིག་ལ་ཨ་ནི་ཐར་པ་ཟེར། འཁོར་བ་ལས་ཐར་འོང་དུས་པིས་ཞི་བདེ་དེ་རག་རེད། ཞི་བ་ཟེར་བ་དེ་རེད་རེད་བ། ཞི་བ་ཟེར་བ་དེ་ད་ལྟ་ལས་དང་ཉོན་མོངས་པ་གང་ག་ཞི་ཟེར་བའི་གི་གོ་དོན་དེ་ག་འདྲས་བཞག་རེད་ཟེར་ན་དེ་འདྲས་ཀྱི་རེད། ཞི་ཟེར་བ་དེ་མར་ཉུང་རུ་ཉུང་རུ་འགྲོ་སོང་ཆོག་དེ་ལ་ལྷུག་ལྷུག་ཆགས་དེ་ཆོག་གི་རེད། ཞི་ཟེར་བའི་གི་ཚིག་དང་ཡོང་ཐོག་ལྟ་བ་ཡིན་ན། པིས་ཟེར་བ་དེ་བ་ར་རོ། པིས་ཟེར་བ་དེ་ག་འདྲས་ཀྱི་བློ་ཡིས་བཞག་རེད་ཟེར་ན་ང་ཚོ། དམག་འཁྲུག་ཞེ་པོ་ཅིག་ཡོང་བ་ཡིན་ན་པིས་མི་འདུག་ལབ་དོ། མི་གཉིས་རྒྱབ་འདྲེ་རྒྱབ་བསྡད་པ་ཡིན་ན་པིས་མི་འདུག་ལབ་དོ། ཨ་ནི་ལུང་པ་དེ་ལྷུག་ལྷུག་འདྲ་བོ་ཆགས། དམག་འཁྲུག་མེད། ཨ་ནི་ཀྱི་རྙོག་དྲ་མེད་པ་ཡིན་ན་ལུང་པ་དཔེ་པིས་ལུང་པ་རེད་ད་ཟེར་ལབ་དོ། རེད་བ། དེ་ནང་བཞིན་ལས་དང་ཉོན་མོངས་དེ་ཡོད་པ་ཡིན་ཙང་ང་ཚོ་རྒྱུད་གང་ག་ཟང་ཟིང་ང་ཆགས་དེ་ཡོད་ལབ། སྐྱིད་པོ་མེད་པ། ཁོང་ཁྲོ་ཡོད་ན་ཁོང་ཁྲོ་ཡར་ལངས། འདོད་ཆགས་ཡོད་ན་ཆགས་ཞེན་སྐྱེ། མ་རིག་པ་ཡོད་ན་ཧ་མི་གོ། ཨ་ནི་དེ་ལ་བརྟེན་ནས་ཟང་ངེ་ཟིང་ང་དཔེ་སྐྱོན་ནི་ཨབ་སོ་མ་འདུག་འདི་ཚོ་གང་ག་མེད་པ་ཆགས་པ་ཡིན་ན་ཨ་ནི་མར་ཟང་ངེ་ཟིང་ང་དེ་མར་མེད་པ་ཆགས་དེ་ཆོག་ལྷུག་ལྷུག་ཆགས་དེ་ཆོག་ཞི་བ་ཟེར་དུས་མེད་པ་ཆགས་པའི་དོན་དག་རེད། གར་མེད་འགྲོ་ཟེར་ལས་ལས་དང་ཉོན་མོངས་དེ་མེད་འགྲོ་གི་ཡོད་རེད་ཟེར་ལབ་པ་རེད། མངོན་པར་སྐྱེ་བ། ད་ལྟ་རེད་དོ། ཞི་བའི་གོ་འཕང་ཟེར་བ་དེ་གོ་འཕང་ཟེར་བ་དེ་ད་དེ་རེད། ང་ཚོ་ལུས་རྟེན་འདི་ཚོ་ལ་གོ་འཕང་ལབ་རེད། ཐར་པ་ཐོབ་པའི་གི་གང་ཟག་དེ་ཚོ་ལ་གོ་འཕང་ཐོབ་རེད་ཟེར་ལབ་ར། ཐོབ་ཡ་འདྲ་བོ་ཅིག་བཞག་དགོས་རེད་ད་ཁོ། ཐར་པ་གོང་ན་ཐོབ། མེད་པ་རེད་གོ་གི་རེད་དགེ་བཤེས་ལགས། གོ་འཕང་ལབ་ན་དེ་ལས་ལྷག་མེད་པ་འདྲ་བོ་ཅིག་ལབ་དགོས་རེད། མ་རེད། གོ་འཕང་ཟེར་བ་དེ་ཁོ་གང་ག་ལ་གོ་ཆོག་ང་ཚོ་ལུས་རྟེན་དེ་ལ་མི་ཡི་ལུས་རྟེན་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་ལས་ལྷག་མེད་པ་ཅིག་གོ་མ་རེད། ཁོ་ཐོབ་ཡ་འདྲ་བོ་ཅིག་ལ་གོ་རེད། ལུས་རྟེན་ཡིན་པ་ཐོབ་ཡ་འདྲ་བོ་ཅིག་དེ་འདྲས་ཐོབ་རེད་ཟེར་ལབ། ཞི་བའི་ལྟ་བའི་གི་གོ་འཕང་ལུས་རྟེན་དེ་དེ་འདྲས་ཅིག་ཐོབ་རེད་ཟེར་ལབ། ལུས་འདྲ་བོ་ཅིག་ད་འདི་ཉིད་དོན་དུ་གཉེར་བར་བྱེད་པ་ལ། ད་ཞི་བའི་གོ་འཕང་འམ་ཐར་པའི་གོ་འཕང་ཟེར་ལབ་རེད། ཐར་པ་ཐོབ་པའི་གི་མི་དེ་ཚོ་ཨ་ནི་ཐར་པའི་གོ་འཕང་ཐོབ་སོང་ལབ། གོ་འཕང་ཟེར་དུས་ཁོ་ལུས་རྟེན་འདྲ་བོ་དེ་འདྲས་ཅིག་རག་རོགས། ད་ཁོ་རང་གི་ལུས་དང་རྟེན་དེ་ཨ་ནི་ཐར་པ་ཐོབ་དེ་ཆོག་གི་ལུས་དང་རྟེན་འདྲ་བོ་ཅིག་རེད་བ། རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་རེད་ཟེར་དུས་སངས་རྒྱས་ཀྱི་ལུས་འདྲ་བོ་ཅིག་ཆགས་རེད་ལབ་རོགས། ཁོ་རང་ལུས་དེ་སངས་རྒྱས་ལུས་ཆགས་རེད་ཟེར་བ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ལབ་འོང་དུས། ད་ཐར་དེ་ཉིད་ཟེར་བ་དེ། ཞི་བའི་གོ་འཕང་ལབ། ཞི་བའི་གོ་འཕང་ཟེར་དུས་ཐར་པའི་གོ་འཕང་ལབ། ཐར་པའི་གོ་འཕང་ཟེར་དུས་ཐར་པ་ཐོབ་པའི་གང་ཟག་ལབ། ཨ་ནི། དོན་དུ་གཉེར་བར་བྱེད་པ་ལ། ད་འབད་རྩོལ་བྱེད་པ་ལ་ཟེར་ལབ། དཀའ་ལས་བརྒྱབ་པ་ལ། དོན་དུ་གཉེར་བར་བྱེད་པ་ལ། འཁོར་བའི་སྡུག་བསྔལ་བསམ་པ། ད་ཁྱོད་རང་ཐར་པ་ཐོབ་འདོད་ཀྱི་བློ་སྐྱེ་བ་ལ། དང་པོ་འཁོར་བའི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། འཁོར་བའི་སྡུག་བསྔལ་བསམ་བློ་ཁྱོན་ནས་མ་འཁོར་ན་ཐར་པ་བསམ་བློ་འཁོར་མ་རེད་ཟེར་ཁྱོད་རང་གི། རེད་བ། ག་རེ་བྱས་ནས་འཁོར་མ་རེད་ཟེར་བ་ཡིན་ན། ང་ཚོ་བོད་པ་དེ་ཚོ་ད་མང་ཆེ་ཤོས་ཀྱིས། རྒྱ་གར་དང་དེ་ཚོ་ལ་ཕྱི་རྒྱལ་ལ་འགྲོ་གི་ཡོད་རེད་བ། ཕྱི་རྒྱལ་ལ་འགྲོ་དུས་ག་རེ་བྱས་ནས་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། རྒྱ་གར་དང་བལ་ཡུལ་དང་དེ་ཚོ་ལ་དཀའ་ངལ་ཅིག་མཐོང་ནས་བསྡད་སྙིང་བྲོ་ཡོད་མ་རེད་དེ་ལ། དཀའ་ངལ་མ་མཐོང་ན་དེ་ལ་དེ་རེད། ག་ཅི་འགྲོ་འགྲོ་འགྲོ་ཁོ་རང་འགྲོ་མ་རེད། དཀའ་ངལ་ཅིག་མཐོང་ནས། ཨ་ནི། ང་ཚོ་གསར་འབྱོར་མང་པོ་ཞེ་པོ་ཅིག་བོད་ནས་སླེབས་ཡོང་ཡོད་རེད། ཁོ་ཚོ་ག་རེ་བྱས་ནས་སླེབས་ཡོང་ཡོད་རེད། ཁོ་ཚོ་དཀའ་ངལ་ཅིག་མཐོང་ནས་སླེབས་ཡོང་ཡོད་རེད། དེ་བཞིན་དུ་ཁྱོད་རང་ཐར་པའི་གོ་འཕང་ཐར་པ་ཐོབ་དགོས་ཡོད་པ་ཡིན་ན་དཀའ་ངལ་ཅིག་མཐོང་དགོས་རེད་དང་པོ། དཀའ་ངལ་དེ་ག་རེ་མཐོང་དགོས་རེད་ཟེར་ན། འཁོར་བའི་ནང་ལོགས་དཀའ་ངལ་དེ་མཐོང་དགོས་རེད་ད་ལྟ་ཁྱོད་རང་གིས། འཁོར་བའི་གི་ནང་ལོགས་ཀྱི་དཀའ་ངལ་དེ་ལ་སྡུག་བསྔལ་ཟེར་ལབ་རེད། སྡུག་བསྔལ་བདེན་པ་ཟེར་ལབ་རེད། ཁྱོད་རང་སྡུག་བསྔལ་བདེན་པ་ཟེར་བ་དེ་ཧ་གོ་ཡོད་མ་རེད་ཁྱོད་རང་གིས། རེད་བ། ཟག་བཅས་ཀྱི་བདེ་བ་གང་ག་བདེ་བ་ཡིད་བྲལ་དུ་ཡོད་རེད་ད་ལྟ་ཁྱོད་རང་གིས། ཟག་བཅས་ཀྱི་བདེ་བ་ཡོད་ར། གནས་སྐབས་ཀྱི་བདེ་བ་ང་ཚོ་ད་ན་སྐྱིད་ལྟ་རྒྱུ་ཡ་ག་ཡིན་འདི་ཡིན་སྐྱིད་པོ་ཡོད་ཟེར་ཡ་ཀྱི། འོ་འདི་སྡུག་བསྔལ། སྡུག་བསྔལ་དེ་ཁྱོད་རང་གི་བདེ་བ་རེད་བསམ་དུ་ཡོད་རེད་ད་ལྟ། དེ་ཁྱོད་རང་སྡུག་བསྔལ་ཡིན་པ་ཧ་གོ་ཡོད་མ་རེད། སྡུག་བསྔལ་ཡིན་པ་ཧ་མ་གོ་བ་ཡིན་ཙང་ཐར་པ་དོན་དུ་གཉེར་ཡོད་མ་རེད། ཐར་པ་ཐོབ་ཡ་ཆེད་དུ་དཀའ་ལས་རྒྱབ་ཡོད་མ་རེད། ག་རེ་ཟེར་ན་ཁྱོད་རང་སྐྱིད་པོ་ཡིད་བྲལ་དུ་ཡོད་རེད། ད་ལྟ་འཁོར་བ་དེ་ལ་སྐྱིད་པོ་ཡིད་བྲལ་དུ། ཟག་བཅས་བདེ་བ་གང་ག་བདེ་བ་ཡིད་བྲལ་དུ། དེ་བདེ་བ་དངོས་གནས་དེ་མ་རེད་ད། ད་འདི་ལབ་ཡོད་རེད། དོན་དག་རྡོག་རྡོག་དེ། འཁོར་བའི་གི་བདེ་བ་དེ་བདེ་བ་དངོས་གནས་མ་རེད། རེད་བ། ད་ཧ་གོ་དགོས་རེད། སྡུག་བསྔལ་བདེན་པ་ཟེར་བ་ངོ་སྤྲོད་བྱེད་དུས་དེ་ངོ་སྤྲོད་བྱེད་རེད་ད། ད་ག་རེ་ག་རེ་སྡུག་བསྔལ་རེད་འདུག་དེ་ནི་ང་ཚོ་ཧ་གོ་རེད་མ་རིམ་པས་བྱེད་དུས་སྡུག་བསྔལ་ག་རེ་ག་རེ་རེད་འདུག་རེད་བ། བདེན་པ་བཞི་ཚེ་ཤེས་དགོས་པའི་རྒྱུ་མཚན་དེ་རེད། གཙོ་བོ་བདེན་པ་བཞི་བདེན་པ་བཞི་རྐྱང་རྐྱང་ཤེས་འདུག་ཆོས་བཤད་དུས་ག་རེ་བྱས་ནས་ཤེས་ཡོད་རེད་ཟེར་ན། ཁྱོད་རང་ཐར་པ་ཐོབ་དགོས་རེད་ད་ཟེར་ལབ་འོང་དུས། ག་རེ་བྱས་ནས་ཐར་པ་ཐོབ། ཐར་པ་ཐོབ་ག་ཡོད་རེད་ཟེར་ལབ་རོགས་ང་ཚོ། ཨ་ནི་ཁྱོད་རང་སྡུག་བསྔལ་ནི་དེ་དེ། ག་རེ་སྡུག་བསྔལ་གཅིག་ཐག་ཆོད་འདུག་ཨ། ག་རེ་སྐྱིད་པོ་འདུག་ཨ། ང་ནི་སྐྱིད་པོ་ཡོད་ཟེར་ལ། སྐྱིད་པོ་མ་རེད་ད། ཁྱོད་རང་སྡུག་བསྔལ་ད་ལྟ་བདེ་བ་དེ་གནས་སྐབས་ཀྱི་བདེ་བ་རེད། གནས་སྐབས་ག་རེ་གནས་སྐབས་བདེ་བ་གཅིག་ཐག་ཆོད་འདུག་ཨ་ཟེར་ལ། ད་གནས་སྐབས་བདེ་བ་ཡིན་པའི་རྒྱུ་མཚན་ཤེས་དགོས་ད། ད་དེ་གནས་སྐབས་བདེ་བ་ཡིན་པ་ཅིག་ཧ་གོ། བདེ་བ་དངོས་གནས་མ་ཡིན་པ་དེ་ཧ་གོ་སོང་ན། ཨ་ནི་ཐར་པ་ལ་ཐར་པ་ཐོབ་ཡག་ལ་འབད་རྩོལ་བྱེད་ཀྱི་རེད། ཆོས་བྱེད་ཀྱི་རེད་ཟེར་ལབ་ཡོད་ད། རེད་བ། ད་གོང་ལ་བཤད་དེ་ཡག་དེ་ཚོ་གང་ག་ད་ག་རང་རེད། སྐྱེ་སྟོབས་དར་བ་རྒྱས་དང་འགྱུར་བ་བཅུ་ཟེར་ཡག་འདྲ་བོ་འདྲ། ད་མི་རྟག་པའི་སྐོར་ད་དེ་ཚོ་གང་ག་ད་ག་རང་རེད། རེད་ཡག་ད་དེ་ཚོ་རེད། ཡིན་ན་ཡང་ད་རྗེས་སུ་མ་སླེབས་རེད་བ། སྡུག་བསྔལ་བདེན་པ་བསམ་མ་ཟེར་ལབ་འོང་དུས་སྡུག་བསྔལ་བདེན་པ་ལ་བསམ་བློ་གཏོང་དགོས་རེད་ཟེར་བ། བདེན་པ་བཞི་ཡིན་ནོ་ན་སྡུག་བསྔལ་བདེན་པ་ཟེར་བ་དེ་དང་པོ་རེད་བ། ང་ཚོ་སྡུག་བསྔལ་བདེན་པ་བསམ་པ་བྱེད། དེ་ལས་ཐར་པར་བྱེད་པའི་གི་ལམ་ཉམས་ལེན་གྱི་རིམ་པ་ བཤད་པ་དང་གཉིས་རོ། འཁོར་བའི་གི་སྡུག་བསྔལ་བསམ་པ། འཁོར་བའི་གི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། སྡུག་བསྔལ་གཅིག་པུ་བསམ་བློ་གཏོང་བསྡད་ན་ཁ་སྐད་ཅིག་ཕན་མ་རེད་ཟེར་རོ། ཕན་མ་རོ། ས་ཆ་གཅིག་ལ་ང་དེ་ལ་སྐྱིད་པོ་མི་འདུག་བསམ་བསྡད་པ་ཡིན་ན། སྐྱིད་པོ་མེད་པ་ཡིན་ན་དེ་ནས་ཕར་གཞན་དག་ཅིག་ལ་འགྲོ་ཡག་གི་ཐབས་ཤེས་ཅིག་བལྟ་གི་རེད་མ་གཏོགས་པ་ལ། ད་ག་སྐྱིད་པོ་མི་འདུག་ཅོ་ཅོ་ལབ་བསྡད་ན་ཁྱོད་སྐྱིད་མེད་པ་ཁྱོད་རོགས་རོ་བ་ཡ། ཨ་ནི་དེ་ལས། ས་ཆ་དེ་ནས་ལ་ད་དཔེར་ན་ས་ཆ་གཅིག་ལ་སྐྱིད་པོ་མེད། ང་འདི་ན་ལ་སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་ལབ་ན། ད་དེ་ནས་ཕར་ལུང་པ་གཞན་དག་ལ་སྤོ་ཡག་གི་ཡོད་ན་བྲོས་འགྲོ་ཡག་འདྲ་བོ། སྐྱབས་བཅོལ་བྱས་ནས་བྲོས་འགྲོ་ཡག་འདྲ་བོ་ཡོད་ན། ཐབས་ཤེས་ག་རེ་བྱེད་ཀྱི་འདུག་ན་ཅིག་བསམ་བློ་ཅིག་གཏོང་དགོས་རོ། དེ་བཞིན་དུ་ཨ་ནི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་གོ་འོང་དུས། ད་དེ་ལས་ཐར་བའི་གི་ཐབས་ཤེས་དེ་ག་རེ་ཡོད་མེད་ཀྱི་སྐོར་ལ་ཅིག་ཤེས་དགོས་རེད། ཤེས་དགོས་རེད། ད་དེ་གཉིས་དེ་རེད། དང་པོ་དེ་ལ་སྡུག་བསྔལ་བསྟན་པ་དང་ཀུན་འབྱུང་བསྟན་པ་གཉིས་དེ་ཤེས་རེད། ཕྱི་མ་གཉིས་དེ་ལམ་གྱི་བསྟན་པ་དང་འགོག་པའི་བསྟན་པ་གཉིས་དེ་ཤེས་རེད། བདེན་པ་བཞི་ཟེར་བ་དེའི་ནང་ལ་བཤད་ཀྱི་ཡོད། ད་ས་བཅད་གཉིས་བཤད་འདུག་ད་ད་ལྟ་ས་བཅད་གཉིས་དེ་དེ་རེད། སྐྱེས་བུ་འབྲིང་གི་ས་བཅད་ཡོད་ན་མེད་ན་དེ་གཉིས་དེ་རེད། དང་པོ་དེ་ལ་ཨ་ནི་སྡུག་བསྔལ་བསྟན་པ་དང་ཀུན་འབྱུང་བསྟན་པ་གཉིས་དེ་བྱས། གཉིས་པ་ཟེར་བ། དེ་ལས་ཐར་བར་བྱེད་པ་ལ། ག་ལས་ཐར་བར་བྱེད་པ་ལ། སྡུག་བསྔལ་ལས་ཐར་བར་བྱེད་པ་ལ། ཐར་བར་བྱེད་པའི་ལམ་ཟེར་ལབ་འོང་དུས། ད་ལམ་ཟེར་ལབ་འོང་དུས་ཁོ་ང་ཚོ་གི་ཅིག་ཉམས་ལེན་བྱེད་ཡག་གི་སྐོར་དེ་ཚོ་རེད། ང་ཚོ་སྟོང་པ་ཉིད་སྒོམ་ན། སྟོང་པ་ཉིད་སྒོམ་མཁན་གྱི་བློ་དེ་ལབ་ཡོད་རེད། ཨ་ནི་ཆོས་ཀྱི་ཉན་མ་ཡིན་ན་ཉན་མཁན་གྱི་བློ་དེ་ལ་ལབ་རེད། ལམ་ཟེར་བ་དེ་འདྲའི་ཅིག་ལ་གོ་བ་རྒྱབ་བྱས་ན། ད་ལྟ་ལམ་ཉམས་སུ་ལེན་པའི་གི་རིམ་པ། བཤད་པ་ལ་གཉིས། ད་ག་རེ་ཟེར་ན་དེ་འདྲ་གཉིས་བཤད་དགོས་རེད། ད་དེ་བཤད་པ་ལ་ས་བཅད་གཉིས་བཞག་ཡིན་ལབ། ཁེ་ཊ་གོ་རི་ཟེར་གི་མ་རེད། གཉིས་ཡོད་རེད། དང་པོ་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་པ། དང་པོ་དེ་ལ་སྡུག་བསྔལ་ཟེར་བ་དེ་ལ་གཉིས་བཤད་དགོས་རེད། ཨ་ནི་སྡུག་བསྔལ་བསྟན་པ་ས་བཅད་གཅིག་བཞག་ཀུན་འབྱུང་བསྟན་པ་ས་བཅད་གཅིག་བཞག་དགོས་རེད་ཟེར་བ། སྡུག་བསྔལ་ཟེར་བ་དེ་ང་ཚོ་ད་ལྟ་མཐོང་བཞིན་པ་དེ་རེད། དེ་ག་ནས་ཡོང་འདུག་ཟེར་ན། ཀུན་འབྱུང་བསྟན་པ་ཟེར་བ་དེ་ནས་ཡོང་རེད། སྡུག་བསྔལ་ཀུན་འབྱུང་བའི་གི་རྩ་བ་དེ་ག་ལ་ཐུག་འདུག་ཡོད་ཟེར་ན། ཨ་ནི་ལས་དང་མ་རིག་པ་གཉིས་དེ་ལ་ཐུག་འདུག་ཡོད་རེད་ཟེར་བ་དེ། ཁྱོད་ཚོ་ཧ་མ་གོ་གི་འདུག་ན་དྲི་བ་གཏོང་ཤོག་དེ་བ་ལ་གསར་པ་ཟེར་དགོས་ན་ད་ཁ་ཤས་འདུག་འོ་དེ་འདྲ་བྱེད་དུས་ཡང་བློ་དེ་ལ་རབ་འབྲིང་ཐ་གསུམ་ཡོད་རོ། སོ་སོ་གང་ག་དེ་ལ་ལས་མཐོན་པོ་གཅིག་དང་ཕུན་སུམ་ཚོགས་པ་ཡིན་གི་མ་རེད། སོ་སོ་ག་རེ་ཟེར་བ་ཡིན་ན། དམིགས་ཡུལ་ལ་དཔག་ནས་འཛིན་གྲྭ་དེ་ལ་སླེབས་འོང་རྒྱུ་རེད་རོ། སོ་སོ་གི་དམིགས་ཡུལ་ལ་གཞིགས་ནས་སོ་སོ་གི་ཤེས་ཚད་ལ་དཔག་ནས་དྲི་བ་གཏོང་ཡ་རེད་རོ། མི་གང་གི་དྲི་བ་གཅིག་ཀྱང་ཡོང་ཡ་ཡོད་མ་རེད། ཨ་ནི་སོ་སོ་དྲི་བ་ག་རེ་གཏོང་ན་འགྲིག་རེད་རོ། ང་འདི་གོ་མ་སོང་ཟེར་ཚིག་ལ་དྲི་བ་གཏོང་ན་འགྲིག་རེད། དོན་ལ་དྲི་བ་གཏོང་ན་འགྲིག་རེད། ཨ་ནི་འདི་ད་ཞེ་དྲག་ཅིག་ཤེས་ཚད་མི་འདུག་ང་དྲི་བ་གཏོང་མི་བསམ་བསྡད་པ་ཡིན་ན། འོ་དེ་ནོར་འཁྲུལ་ཆགས་འགྲོ་གི་ཡོད་རེད། ཁྱོད་རང་དྲི་བ་གཏོང་ཅིག་གཞན་དག་དེ་ཚོ་གིས་ཨོ་དེ་ཆོག་མི་འདུག་བསམ་པ་ཡིན་ན། དེ་བསམ་བློ་གཏོང་མཁན་དེ་ནོར་ཡོད་རེད། རོ། ངེད་ཚོ་ཆོས་བྱེད་གི་བྱེད་གི་ཨ་ནི་ཕར་ཕྱོགས་དེ་ལ་ཨོ་དེ་ལ་བསམ་ཤེས་དགོས་རེད། ད་ཁོ་རང་ཤེས་མི་འདུག་ཡིན་དེ་མི་ག་ག་གཅིག་པ་མ་རེད་བསམ་པའི་བསམ་ཤེས་དེ་དགོས་ཡོད་རེད། ང་ཚོ་ཨ་ནི་དྲི་བ་ཆོག་མི་ཆོག་གཏོང་སོང་བསམ་པ་ཡིན་ན་ཆོས་ཆགས་ཡོད་མ་རེད། ཏག་ཏག་ཅིག་རེག་ཡོད་མ་རེད། རོ། བསམ་ཤེས་དགོས་ཡོད་རེད། ལམ་འདི་ལ་གང་གསུངས་ལ། ལམ་ཟེར་བ་དེ་རེད། རེད་བ། ད་ང་ཚོ་ད་ལྟ་སྒོམ་རྒྱག་ཡག་གི་བསམ་བློ་དེ་ལ་ད་ལམ་ཟེར་བའི་བཟོ་འདྲ་རེད། སློབ་སྦྱོང་བྱེད་མཁན་གྱི་བྱེད་བསམ་པའི་གི་བསམ་བློ་དེ་ལ་ལམ་ཟེར་ཡག་འདྲ་བོ་ཅིག་ལབ་ཡོད་རེད། ད་ལྟ་ལམ་ཟེར་བ་དེ་འདྲ་ཅིག་བཞག་དགོས་རེད། ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ད་དེ་ནས་ལམ་ངང་དེ་གི་བྱ་ཡ་མ་རེད་པས་ལགས། ཨོ་ཡིན་ཡ་དེ་རེད། ཡིན་ཡ་དེ་རེད། ཡིན་ཡ་དེ་རེད། ད་ད་ལྟ་ཏོག་ཙམ་གོ་བདེ་བོ་འདྲ་ཞིག་བཤད་བྱ་བ་ཡིན་ན། ང་ཚོ་གི་ལག་བསྟར་བྱེད་ཡ་འོ་ཅོག་དེ་ཚོ་ད་དེ་འདྲའི་ཅིག་རོ། ང་ཚོ་གི་ལམ་ལྔ་ཟེར་བ་དེ་མཐོན་པོ་དེ་ཚོ་ང་ཚོ་ད་ལྟ་ཡོད་མ་རེད་བ། ང་ཚོ། ལགས་སོ། ད་ལྟ་གོ་བདེ་བོ་ཞིག་བཤད་ན། ང་ཚོ་སྒོམ་རྒྱག་ཡག་གི་བསམ་བློ་དེ་དང་སློབ་སྦྱོང་བྱེད་ཡག་གི་བསམ་བློ་དེ་དང་། ལམ་ཟེར་ལབ་དགོས་རྒྱུ་མཚན་དེ་ལམ་ཁ་ལ་མི་གང་ག་འགྲོ་གི་རེད་བ། རེད་བ། དེ་ནང་བཞིན་ཨ་ནི་སངས་རྒྱས་པ་ལ་ང་ཚོ་ཆོས་ཉན་དགོས་རེད། སྒོམ་རྒྱག་དགོས་རེད། བསམ་བློ་གཏོང་དགོས་རེད། ལམ་དང་གཅིག་པ་གཅིག་རྐྱང་རེད། དེ་གང་ག་ཉམས་ལེན་བྱེད་དགོས་རེད། ཆ་ཚང་། དཔེར་ན་ང་ཚོ་དེ་ནས་མར་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ནང་ལ་འགྲོ་བ་ཡིན་ན། ལམ་ཁ་དེ་ནས་མར་མོ་ཊ་གཏོང་ན་ཆ་ཚང་འགྲོ་དགོས་འདུག་མིའི་སླེབས་པ་ལ། ལམ་ཁ་དེ་ནས་མར་ཆ་ཚང་འགྲོ་དགོས་འདུག་ང་འདི་ལམ་ཁ་དེ་ནས་མ་ཡོང་ཡིན་ནའི་གནམ་ལ་མར་བབས་འོང་ཡ་ཡིན་སྐྱེ་མི་འདུག་དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་པ་ལ། ཐར་པ་ཐོབ་པ་ལ་སྒོམ་རྒྱབ་དགོས་རེད། ཆོས་ཉན་དགོས་རེད། འོ་འདིའི་གི་ཉམས་ལེན་བྱེད་ཡག་གི་བློ་དེ་ཚོ་ལ་ལམ་ལབ་རེད། དེ་བརྒྱུད་ནས་ཡར་འགྲོ་དགོས་རེད་ཟེར་རོ། ལམ་ཟེར་ལབ་དགོས་རྒྱུ་མཚན་དེ་རེད། རེད་སོ། ད་དེ་འོ་དེ་ཡིན་ན། ཐར་པ་ཞེས་པའི་གི་ཉམས་ལེན་གྱི་རིམ་པ་དབྱེ་བ་གཉིས། དང་པོ་ལ་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་པ། སྒོ་ཟེར་བ་དེ་ང་ཚོ་གི་སྒོ་ནས་ལབ་རེད་རེད་བ། ཨ་ནི་དང་པོ་སྡུག་བསྔལ་བདེན་པའི་གི་སྒོ་ནས་བཤད་པ། ཀུན་འབྱུང་བདེན་པའི་གི་སྒོ་ནས་བཤད་པ། སྒོ་ཟེར་བ་དེ་དབྱིན་ཇིའི་སྐད་ནང་ལ་about ཟེར་ཡག་འདྲ་བོ་ཅིག་རེད་རེད་བ། ཡང་ན་way ཟེར་ཡག་ ཐབས་ལམ་དེའི་སྟེང་ནས་བཤད་ཀྱི་ཟེར་ཡག་འདྲ་བོ་ཅིག་རེད། སྒོ་ནས་ཟེར་ལབ་འོང་དུས་ཐབས་ལམ་དེའི་སྟེང་ནས་སྡུག་བསྔལ་བདེན་པའི་སྐོར་ལ་བཤད་ཀྱི། ཀུན་འབྱུང་བདེན་པའི་སྐོར་ལ་བཤད་ཀྱི་ཟེར་ཡག་སྦྱོར་བ་འོ་དེ་འདྲའི་གི་གོ་ལོང་ན་འགྲིག་ཡོད་རེད། བསམ་བློ་དེ་འདྲའི་གཏོང་གི་རེད། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་པ་གཉིས། རྟེན་འབྲེལ་ཡན་ལག་12ཟེར་ཡག་ཅིག་ཡོད་རེད། ད་དེའི་འོག་དེ་ནས་ལ་རྒྱས་པ་སླེབས་ཡོད་ས་རེད། ས་བཅད་ཀྱི་སྐོང་ཚོགས་བཞག་འདུག་ད་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཤི་བའི་སྐབས་སུ་ག་འདྲས་ཅིག་ཤི་ཡོད་ས་རེད། སྐྱེ་བ་ལེན་དུས་ག་འདྲས་ལེན་ཡོད་ས་རེད། འགྲོ་བ་མི་ཟེར་བ་ག་འདྲས་ག་འདྲས་ཡོང་ཡོད་ས་རེད། འོ་དེའི་སྐོར་ལ་བཤད་ཀྱི་ཡོད་རེད་རོ། དེའི་སྐོར་ལ་བསམ་བློ་གཏོང་དགོས་རེད། སྡུག་བསྔལ་བདེན་པ་ཟེར་བ་བསམ་བློ་གཏོང་འོང་དུས་རྟེན་འབྲེལ་ཡན་ལག་12བསམ་བློ་གཏོང་ན་ཨ་ནི་འཁོར་བ་འདི་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་བསམ་བློ་གཏོང་ན་འཁོར་བ་འདི་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་ཁྱོད་རང་ཐར་པ་ཟེར་བ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་ཐོབ་དགོས་ཀྱི་རེད། ཐོབ་པ་ལ་དེ་ཚོ་སྡུག་བསྔལ་ཧ་གོ་དགོས་རེད། དེ་ཚོ་སྡུག་བསྔལ་ཧ་མ་གོ་ན་ཁྱོད་རང་ཆོས་བྱེད་ཡ་དྲན་གྱི་མ་རེད་ཟེར་ལབ་ཡོད་ད། རོ། དེ་ངོ་སྤྲོད་བྱས་པ་རེད། ཀུན་འབྱུང་འཁོར་བའི་འབྱུང་རིམ་ཨ་ལས་དང་པོ་ལ། དང་པོ་ལ་ད་སྡུག་བསྔལ་དང་ཀུན་འབྱུང་སྒོ་ནས་བཤད་པ་ཟེར་བ་དེ་རེད་རོ། དང་པོ་དེ་ལ། དང་པོ་ལ་སྡུག་བསྔལ་འཁོར་བའི་གི་ཉེས་དམིགས་བསམ་པ། ད་སྡུག་བསྔལ་འཁོར་བའི་ཉེས་དམིགས་ཟེར་ལབ་འོང་དུས་སྡུག་བསྔལ་ཟེར་བ་དེ་འཁོར་བ་ལ་ཡོད་རེད་ཟེར་བ། སྡུག་བསྔལ་བདེན་པ་ཟེར་བ་དེ་འཁོར་བ་ལ་ཡོད་རེད་ཟེར་བ། འཁོར་བ། ཉེས་དམིགས་ཟེར་བ་དེ་དཀའ་ངལ་རེད་ད་རོ། ང་ཚོ་དཀའ་ངལ་ཉེས་དམིགས་ཟེར་བ་དེ། ཉེས་དམིགས་ཟེར་བ་དེ། ཨ་ནི། འཁོར་བའི་གི་ཉེས་དམིགས་ལབ་འོང་དུས་ད་འཁོར་བའི་གི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཡོད་ར། དེའི་སྐོར་ལ་བཤད་ཡིན། ཀུན་འབྱུང་ཉེས་དམིགས་ཟེར་བ་དེ་དེ་རེད། ད་ལྟ་གོ་བ་ཁ་ཐོར་ཙམ་རྒྱབ་བྱས་ན། འདི་ལབ་རེད། འཁོར་བའི་གི་ཉེས་དམིགས་བསམ་པ་ཟེར་ལབ་དུས་འཁོར་བ་ལ་ཉེས་དམིགས་ག་རེ་ཡོད་རེད་ཟེར་ལབ་འོང་དུས། ཉེས་པ་ག་རེ་ཡོད་རེད་དེ་ལབ་ཡོད་མ་རེད་རོ། འཁོར་བ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ཡ་དེ་རེད་རོ། སྐྱེ་རྒ་ན་འཆིའི་གི་སྡུག་བསྔལ། ཨ་ནི་སྐྱེ་བའི་སྡུག་བསྔལ་བརྒྱད་ལ་སོགས་པ། སྡུག་བསྔལ་གཅིག་གཅིག་བསམ་པ། སྡུག་བསྔལ་གཉིས་གཉིས་བསམ་པ། སྐྱེ་བའི་སྡུག་བསྔལ་བསམ་པ། ཨ་ནི་རྒས་པའི་སྡུག་བསྔལ་བསམ་པ། ཤི་བའི་སྡུག་བསྔལ་བསམ་པ་ཟེར་འོ་དེ་ཚོ་ཉེས་དམིགས་རེད། ཁོ་ག་རེ་ཟེར་ན་སྡུག་བསྔལ་སྐོར་དེ་ལབ་པ་རེད། འཁོར་བ་ལ་སྡུག་བསྔལ་སྐོར་དེ་བཤད་ཀྱི་ཡིན་ལབ། ཀུན་འབྱུང་འཁོར་བའི་འབྱུང་རིམ་ཟེར་ལབ་འོང་དུས་ཀུན་འབྱུང་ཟེར་བ་དེ་རིམ་པས་བྱས་ནས་སླེབས་འོང་རེད། དང་པོ། མ་རིག་པ་ཟེར་བ་དེ་ཡོང་། དེ་ནས་ལས་ཟེར་བ་དེ་སླེབས། དེ་ནས་མར་རིམ་པས་རིམ་པས་ཡོང་སྟངས་ཅིག་ཡོད་རེད། དེའི་གི་རིམ་པ་ནང་བཤད་ཀྱི་ཡིན། རིམ་པ་ཟེར་བ་དེ་སི་ཊེཇ་ཟེར་ཡ་ཅིག་དབྱིན་ཇིའི་ནང་ལ་གཅིག་བྱས་ནས་གཅིག་སླེབས་འོང་རེད། དེའི་སྐོར་ལ་བཤད་ཀྱི་ཡིན། དང་པོ་ག་རེ་སླེབས་འདུག་གཉིས་པ་ག་རེ་སླེབས་འདུག་ཨ་ནི་འཁོར་བ་ལ་སྐྱེ་དུས་ག་རེ་སྐྱེ་འདུག་ཟེར་ན། ཀུན་འབྱུང་གི་སྐྱེ་གི་ཡོད་རེད་ཟེར་ལབ་རོགས་ང་ཚོ། ཀུན་འབྱུང་སྐྱེ་ཡོང་ན་ག་འདྲ་བྱས་ནས་སྐྱེ་གི་རེད་ཟེར་ལབ་འོང་དུས། དང་པོ། ང་བསམ་པའི་གི་བསམ་བློ་དེ་སླེབས་ཡོད་རེད། ང་རྩ་ཆེན་པོ་ཡིན། ང་ཀོང་ཏུང་ང་གཉིས་གཉིས། དེ་ལ་བརྟེན་ནས་ལས་འདྲ་མི་འདྲ་བསགས་ཡོད་རེད། ལས་དེ་གིས་ད་འཁོར་བ་ལ་སྐྱེ་གི་ཡོད་རེད། དེ་རིམ་པ་དེ་ཤེས་གི་རེད། ཀུན་འབྱུང་འཁོར་བའི་འབྱུང་རིམ་ཟེར་ལབ་འོང་དུས། འཁོར་བ་ལ་མར་སྐྱེ་འོང་དུས་ག་འདྲ་བྱས་ནས་སྐྱེ་གི་རེད། རིམ་པ་ག་འདྲ་བྱས་ནས་སྐྱེ་གི་རེད་ཟེར་བ་དེའི་སྐོར་ལ་བཤད་ཀྱི། གཙོ་ཤོས་དེ་ཚབས་ཆེ་ཤོས་དེ་བདག་འཛིན་མ་རིག་པ་ཟེར་བ་དེ་རེད་ཟེར་ལབ་ཡོད། ད་བདག་འཛིན་མ་རིག་པ་ཟེར་བ་དེ་མེད་པ་བཟོ་མ་ཐུབ་ན་ཨ་ནི་གང་ག་སླེབས་ཡོང་རེད་ཟེར། རིམ་པས་བྱས་ཏེ། རྩ་བ་ཁོ་རང་བདག་འཛིན་མ་རིག་པ་ཟེར་བ་དེ་མེད་པ་བཟོ་བྱ་བ་ན་ཨ་ནི་འོག་ལ་ཡོང་ས་ཡོད་མ་རེད། ཀུན་འབྱུང་རིམ་པ་དེ་དེ་བཤད་རེད། དེ་བྱས། ཨ་ནི། ད་དེ་རེད་ད། ད་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་ཟེར་བཤད་པ་རེད། ད་འཁོར་བའི་ཉེས་དམིགས་ཟེར་དཔེ་ཆའི་ནང་ལ་མང་པོ་སླེབས་རེད། ཉེས་དམིགས་ཉེས་དམིགས་ཟེར་བ་དེ་གོ་བ་ག་རེ་རྒྱབ་ཀྱི་འདུག་ཁྱོད་རང་ཚོ་ཧ་གོ་གི་རེད་རོ། དཔེ་ཆའི་ནང་ལ་ཉེས་དམིགས་ཉེས་དམིགས་ཟེར་ལབ་རེད། ཉེས་དམིགས་ཉེས་དམིགས་ཟེར་བ་དེ་གོ་བ་ག་རེ་འདུག་ད་འདི་ནས་སྤྲད་ཀྱི་རེད། སྡུག་བསྔལ་ཟེར་བ་དེ་སྡུག་བསྔལ་བདེན་པ་རེད་ད། སྡུག་བསྔལ་བདེན་པ་ཟེར་བ་དེ་ད་ཤེས་ཡོང་ད། དང་པོ་ནི་མདོ་ལས། ད་དང་པོ་ད་ག་རེ་བཤད་ཟེར་ན་མདོ་ལས་སོ། མདོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་དཔེ་ཆ་གང་ག་ལ་མདོ་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཆོག་གི་དཔེ་ཆ་གང་ག་ལ་མདོ་ལབ་རེད། མའུ་དྷ་ན་རོ་མདོ་ཟེར་བ་དེ་ལ་འོང་དུས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་ད་ཟེར་ལབ་ཡོད། རྒྱ་གར་གྱི་མཁས་པ་གཞན་དག་ཀླུ་སྒྲུབ་དང་ཐོགས་མེད་དང་བོད་ཀྱི་མཁས་པ་ཨ་ནེ་རྗེ་ཙོང་ཁ་པ་དང་སུ་ཡིན་ན་དེ་དཔེ་ཆ་གང་ག་ལ་མདོ་ལབ་མ་རེད། མདོ་ཟེར་བའི་མིང་དེ་ཐོབ་མ་རེད། མདོ་ཟེར་བ་དང་སངས་རྒྱས་བཅོམ་ལྡན་འདས་གསུངས་རུང་ཡིན་དགོས་རེད། དེ་མདོ་ཟེར་ལབ་འོང་དུས་རྗེས་མ་མ་འོངས་པ་ལ་ཁྱོད་རང་ཚོ་གོ་བ་རྒྱབ་དུས་མདོ་ཟེར་ལབ་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་ཟེར་ལབ་ཡོད་རེད། གཞན་པ་མཁས་པ་སུ་ཡིན་ན་དེ་དཔེ་ཆ་དེ་ལ་མདོ་ལབ་ཆོག་མ་རེད། དགེ་སློང་དག་ད་སངས་རྒྱས་བཅོམ་ལྡན་འདས་དེ་འདྲས་ཅིག་གསུངས་ཡོད་རེད། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་འདྲས་གསུངས་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་མ་49འི་རྗེས་ནས་ཝཱ་ར་ཎ་སི་ལ་འཁོར་ལྔ་སྡེ་གྲགས་བཟང་པོ་ལ་བདེན་བཞིའི་ཆོས་འཁོར་ཟེར་བ་དེ་དྲུག་པ་ཚེས་ཀྱི་ལ་གསུངས་ཡོད་རེད་བ། ད་དེའི་སྐབས་སུ་གསུང་ཡག་དེ་ག་རེ་གསུངས་ཡོད། འདི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ལམ་གྱི་བདེན་པའོ། འདི་འགོག་པའི་བདེན་པའོ་ཟེར་ལབ་འོང་དུས་བདེན་པ་བཞི་དེ་ངོ་སྤྲོད་བྱས་ཡོད་རེད་ཟེར་ལབ་ཡོད་ད། ད་ག་རེ་ཟེར་ན། འདི་ལབ་ཡག་དེ་ག་ལབ་ཡོད་རེད་ཟེར་ན་གོང་ས་ལྔ་པ་ཆེན་པོ། ངས་བདེན་པ་བཞི་འདི་ནས་མར་བཤད་གི་ཡིན་ད་ཟེར། བདེན་པ་བཞི་དེ་བཤད་འོང་དུས་ཁྱོད་རང་ཚོ་ཁུངས་མེད་ལུང་མེད་རེད་ད་ཟེར། ཁོ་རང་ཤེས་མདོག་མ་བསམ་ཨ་ཟེར། ཁྱོད་རང་ནང་པ་རེད་བ་ཟེར། ཁྱོད་རང་ནང་པ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཡོད་རེད་བ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ད་ཟེར། བདེན་པ་བཞི་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་ཆོས་དང་པོ་གསུངས་དུས་བདེན་པ་བཞི་དེ་གསུངས་ཡོད་རེད་ད་ཟེར། ངས་ད་ག་ཟེ་ལབ་མེད་ད་ཟེར་ཏེ། ཁྱོད་རང་ཚོ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་ཆོག་ཅིག་ལབ་ཡོད་མ་གཏོགས་ངས་གང་དྲན་དྲན་ལབ་མེད་ད་ཟེར་ལབ། ལུང་དྲངས་ཟེར་ལབ་དགོས། འདི་ལ་རོ་ཁོ་ཊེ་ཤན་ཟེར་ལུང་དྲངས་དགོས་པའི་རྒྱུ་མཚན་དེ་རེད། མང་ཆེ་ཤོས་ཀྱིས་གཅིག་གཅིག་ལས་གཉིས་གཉིས་ལས་ལབ་འདུག་དེ་ལབ་དུས་ག་ལབ་པ་རེད་ཟེར་ན་ཁུངས་དྲངས་ཡོད་རེད། ཁུངས་དེ་ག་འདྲས་དྲངས་རེད་ཟེར་ན་ངས་ད་ག་ཟེ་ལབ་མེད་ད་ཟེར། མི་འདི་དང་འདི་ཞེས་བྱ་བའི་ལབ་འདུག་ང་ཚོ་དེ་འདྲའི་རེ་བ་སྐད་ཆ་བཤད་པའི་སྐབས་ངས་ལབ་ཆོག་མ་རེད་ད། གཅིག་གཅིག་གིས་ལབ་སོང་ད། ངས་ལབ་ཆོག་མ་རེད་ད་ལབ་ཡོད། ང་ཚོ་ནམ་རྒྱུན་སྐད་ཆ་བཤད་པའི་སྐབས་འོ་འདི་ལབ་ཡོད་རེད། གཅིག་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 ལས་ཟེར་ལབ་འོང་དུས་ངས་ད་ག་ཟེ་ལབ་ཆོག་མ་རེད་ད། གཅིག་གཅིག་ལབ་བྱས་ད་ཟེར་ལབ། ད་འདི་ནས་ཟེར་ལབ་འོང་དུས་འདི་ཟེར་བ་དེ་ཕུང་པོ་དེ་ལ་ངོས་ཟེར་རེད། ང་ཚོ་གི་རྒྱུད་ཀྱི་ཕུང་པོ་དེ་ལ་ངོས་ཟེར་རེད། གཟུགས་པོ་དེ་ད་ན་ཚ་ད་དཀའ་ངལ་ད་མང་པོ་ཅིག་ཡོད་རེད། སྡུག་བསྔལ་དེ་ལ་གསུམ་ཡོད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་ལབ་རེད། དེའི་གི་སྡུག་བསྔལ་དེ་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་རོ། ད་འཕགས་པ་རྣམས་ཀྱིས་མངོན་སུམ་དུ་མཐོང་ཐུབ་པའི་གི་བདེན་པ་ཟེར་བ་དེ་དངོས་གནས་རེད་ཟེར་བ། གནས་ལུགས་ད་ག་རང་རེད་ཟེར་ཡ་ཅིག་རོ། ཁོ་སྡུག་བསྔལ་རང་རེད་ད་ཟེར་ཏེ། ད་ལྟ་ང་ཚོ་གི་སྡུག་བསྔལ་གསུམ་ཟེར་བ་ཅིག་ཡོད་རོ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ། ཨ་ནི་དེ་སྡུག་བསྔལ་དངོས་གནས་རེད་ད། བདེན་པ་རེད་ད། ཁོ་རང་རང་བཞིན་ད་ག་རང་རེད་ད། སྡུག་བསྔལ་རང་རེད་མ་གཏོགས་པ་ལ་འདི་བདེ་བ་དང་དེ་འདྲའི་གང་མ་རེད་ད་ཟེར་ཡ་ཅིག་བདེན་པ་ཟེར་བ་དང་གོ་དོན་དེ་འདྲའི་བྱ་དགོས། ང་ཚོ་ནམ་རྒྱུན་སྐད་ཆ་བཤད་པའི་མི་ཁ་ཤས་དེ་ལ་བདེན་པ་ཟེར་ལབ་ཀྱི་རེད། ཁོ་སྐད་ཆ་བཤད་རོགས། བདེན་པ་ཡིན་པས་ཟེར། ངས་བདེན་པ་ཡིན་ཚུལ་ཁྱོན་ནས་མིན་ལབ་རོགས། ཁོ་དངོས་གནས་རེད་ལབ་རོགས། ད་ཁོ་ག་རེ་ཡིན་པ་དེ་ད་ག་རང་ཡིན་ལབ་རོགས། འཕགས་པའི་ཟེར་ལབ་དགོས་པའི་རྒྱུ་མཚན་དེ། དེ་བཞིན་ལ་ད་ལྟ་འདི་སྡུག་བསྔལ་འཕགས་པའི་བདེན་པའོ་ལབ་དེ་འཕགས་པའི་ལབ་ན་འདི་འདྲ་འཕགས་པའི་གང་ཟག་ལ་གསུང་གི་རེད། འཕགས་པའི་གང་ཟག་འཕགས་པའི་གང་ཟག་གིས་ཨ་ནི་མངོན་སུམ་དུ་རྟོགས་ཐུབ་པའི་གི་ཡུལ་གཅིག་ལ་ཟེར་ལབ། ད་འཕགས་པའི་གང་ཟག་རྣམས་ཀྱིས་ཨེ་འདྲ་རེད་བ། འཕགས་པའི་བདེན་པ་ཟེར་ད་དེ་ཚོ་རེད་བ། ད་ལྟ་ཇི་ལྟ་བ་བཞིན་དུ་མངོན་སུམ་ང་ཚོ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཐུབ་མཁན་དེ་འཕགས་པ་མ་གཏོགས་ཡོད་མ་རེད་ཟེར་ལབ། ང་ཚོ་གི་ད་ལྟ་ སྟོང་ཉིད་མངོན་སུམ་རྟོགས་པའི་ལབ་དགོས་རེད་དགེ་བཤེས་ལགས། སྟོང་ཉིད་མངོན་སུམ་མཐོང་དེ་ཉིད་ཀྱི་གང་ཟག་འོ་བདེན་པ་བཞི་མངོན་སུམ་དུ་མཐོང་ཐུབ་མཁན་དེ་ལ་འཕགས་པ་མ་གཏོགས་ཡོད་མ་རེད་ཟེར་ལབ་རེད། མཐོང་ལམ་ས་བཞི་པ་གི་མཐོང་ལམ་གང་གི་ཡང་ཅིག་གང་གི་གང་ཟག་ལབ་ན་ད། མཐོང་ལམ་ཐོབ་ཚར་རྒྱུ་དེ་ཨ་ནི་འཕགས་པ་གང་ཟག་རེད་བ། མཐོང་ལམ་ཐོབ་མ་ཚར་བར་དུ་ཡོད་མ་རེད། ཡོད་མ་རེད། མཐོང་ལམ་ཐོབ་མ་ཚར་བར་དུ་ཡོད་མ་རེད། ཡོད་མ་རེད་ར། འཕགས་པ་གང་ཟག་དེ། འཕགས་པ་ཟེར་བ་དེ་མཐོང་ལམ་ཐོབ་མ་ཚར་བར་དུ། མི་རྟག་པ་དང་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་ན་གང་ཟག་དེ་ལ་འཕགས་པ་ལབ་རེད། མི་རྟག་པ་དང་། སངས་རྒྱས་མ་རེད་ལ། སངས་རྒྱས་མ་རེད་ཁོང་ཚོ། སངས་རྒྱས་ཡོད་མ་རེད། ད་ཁོང་ཚོ་ར་འདི་རྗེ་བཙུན་ཁོང་རྣམ་པ་རྗེ་བཙུན་བྱམས་པ་མགོན་པོ་དང་ཁོང་ཚོ་འཕགས་པ་ར་ལ། ཁོ་ཚོ་རྗེ་བཙུན་བྱམས་པ་མགོན་པོ་ཁོ་ཚོ་སངས་རྒྱས་རེད་ད། ད་ང་ཚོ་ཞོག་ཟེར་ན་འཕགས་པ་ཅིག་ཞོག་སངས་རྒྱས་མ་ཡིན་པ་ཅིག་ཞོག་ཟེར་ན། ཀླུ་སྒྲུབ་བཞག་དགོས་རེད་ཅིག་སློབ་དཔོན་ཀླུ་སྒྲུབ་ཟེར་ཡ་ཅིག་འཕགས་པ་ཀླུ་སྒྲུབ། འཕགས་པ་ཀླུ་སྒྲུབ་བཞག་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་རེད། སངས་རྒྱས་ཚར་རེད། སངས་རྒྱས་རེད། རྗེ་བཙུན་བྱམས་པ་མགོན་པོ་ཟེར་བ་དེ་འདི་གཅིག་གཉིས་ཡོད་རེད་རོ་ཁྱོད་རང་ཚོ། ཉེ་བའི་སྲས་བརྒྱད་ཟེར་ཡ་ཅིག་ཡོད་རེད། ཉེ་སྲས་བརྒྱད་ཟེར་ཡ་དེའི་ནང་ལ་བྱམས་པ་ཟེར་བ་འདྲ་དང་། ཡང་ཅིག་འཇམ་པའི་དབྱངས་ཟེར་བ་ཁ་ཤས་ཡོད་རེད། ཉེ་བའི་སྲས་བརྒྱད་ཟེར་རི་མོ་བྲིས་བཞག་ཅོག་ཨེ་འདྲ་ཡོད་རེད། ལྷ་དེ། རྒྱ་གར་གྱི་དུག་ལོག་འདྲ་བོ་གོན་བཞག་ཅོག་ཨེ་འདྲ་རིགས་ལྔ་འདྲ་ཨེ་འདྲ་གོན་དེ་ཅོག་རེད་ཅོག་དེ་ཚོ་བྱང་ཆུབ་སེམས་དཔའ་ཡིན་ཟེར་ལབ་དགོས་རེད། ཉེ་བའི་སྲས་བརྒྱད་བྱང་ཆུབ་སེམས་དཔའ་ཡིན་ཟེར་ལབ། ད་དེ་སངས་རྒྱས་ཚར་ཅོག་ཅིག་ཡོད་རེད་ལ། ད་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་ཟེར་བ། རྐུབ་བཀྱག་མགོ་ལ་ལྷ་རྐུབ་བཀྱག་མགོ་ལ་བསྡད་བསྡད་ཅོག་ཅིག་མར་ལངས་ཆོག་ཆོག་འདྲ་བོ་བྱས་བསྡད་ཅོག་ཅིག་འདུག་འོ་འདིའི་རྗེ་བཙུན་བྱམས་པ་ཟེར་བ་དེ་སངས་རྒྱས་རེད། སངས་རྒྱས་རེད་དེ། ང་ཚོ་ནམ་རྒྱུན་རྗེ་བཙུན། དགེ་བཤེས་ལགས་ང་དྲི་བ་ཞིག་བཏང་ཆོག་གི། ད་ལྟ་དེ་ང་ཡི་དེ་ད་ལྟ་དྲི་བ་བཏང་བ་དེ་ལ་དེ་བཏང་དྲི་བ་ཞིག་བཏང་དགོས་བསམ་འདུག་ཡོད་པ་ཏག་ཏག་ཆགས་སོང་། ང་ཚོ་གི་དེ་རེད་བ། ད་ད་ལྟ་དགེ་བཤེས་ལགས་ཉེ་བའི་སྲས་ཆེན་བརྒྱད་གསུངས་སོང་བ། ཉེ་བའི་སྲས་ཆེན་བརྒྱད་ནང་ལ་དེ་རྗེ་བཙུན་བྱམས་པ་མགོན་པོ་དེ་སྐབས་ལ་ལྷ་ཡི་རྟེན་ཅིག་ལ་ཨ་ནི་སངས་རྒྱས་ཀྱི་སློབ་མ་ཞིག་ཆགས་ཀྱི་འདུག་བ་དེ། ཨ་ནི་ཡང་ད་ལྟ་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཕར་སངས་རྒྱས་ཀྱི་བསྟན་པ་དེ་ནུབ་ཚར་ན་ཨ་ནི། དེ་ག་རེ་ཟ། རྒྱལ་བ་བྱམས་པ་མགོན་པོ་ཨ་ནི་སངས་རྒྱས་གཉིས་པ་དེ་ཕེབས་ཀྱི་ཡོད་རེད་བ། ཕེབས་ཀྱི་དེ་དེ་ཉེ་བའི་སྲས་ཆེན་བརྒྱད་ནང་གི་རྒྱལ་བ་བྱམས་པ་མགོན་པོ་དེ་དང་རྗེས་མ་སངས་རྒྱས་ཀྱི་བསྟན་པ་དེ་ནུབ་བྱས་ནས་རྒྱལ་བ་བྱམས་པ་མགོན་པོ་བསྟན་པ་དང་གཉིས་དེ་གཉིས་གཉིས་ཁ་ཁ་རེད་པས། རྦད་དེ་ལོགས་པ་རེད། ཨ་ལེ་ལེ་ལེ་ལོ་ཚེ་ག་འདྲ་ཡིན་ན་ལ་ལོགས་ཀ་ཡིན་ལུགས་ཡིན་ད། དེ། ཉེ་བའི་སྲས་བརྒྱད་ཀྱི་ནང་ཚན་དུ་གྱུར་པའི་གི། ལྷའི་རྟེན་ཅན། བྱམས་པ་ཟེར་བ་དེ་བྱམས་པ་ཟེར་བ་དེ། ཨ་ནི་ད་སངས་རྒྱས་ཀྱི་འཁོར་དུ་འཁོར་འདྲ་བོ་ཅིག་བཞག་རེད། འཁོར་འདྲ་བོ་ཅིག་འཁོར་ཅིག་བྱང་ཆུབ་སེམས་དཔའ་ཅིག་བཞག་ཉེ་བའི་སྲས་བརྒྱད་དེ་སངས་རྒྱས་ཀྱི་འཁོར་འདྲ་བོ་ཅིག་བཞག་རེད། ཁོ་བྱང་ཆུབ་སེམས་དཔའ་རེད། ཁོ་ཚོ་གོ་ཐར། དེ་དུས་སངས་རྒྱས་མ་རེད། སྐབས་དེ་དུས་སངས་རྒྱས་མ་རེད། ད་དེའི་རྗེས་ནས་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས་སོང་རྗེས་ནས་ད་ལྟ་ལྷ་ཡི་གཏེར་ཆེན་ཆགས་རེད་བ། དེའི་བར་ལ་དུས་ཚོད་དཔེ་རིང་པོ་རེད་བ། དེ་དུས་སངས་རྒྱས་མ་རེད། ཉི་མའི་གསལ་བྱེད་སྐབས་སུ་སངས་རྒྱས་མ་རེད། ང་ཚོ་ད་ལྟ་སངས་རྒྱས་མ་རེད་བ། ཉི་མ་གཅིག་ལ་ང་ཚོ་སངས་རྒྱས་ཆགས་འགྲོ་གི་རེད་བ། དེ་དང་གཅིག་པ་རེད། ཨ་ལས་ད་ལྟ་ང་ཚོ་སྒོམ་ནས་རྒྱ་ཆེན་སྤྱོད་བརྒྱུད་འདུག་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལམ་སྒོམ་དུས་ཙང་ནས་རྒྱལ་བ་བྱམས་པ་མགོན་པོ་དེ་གཙོ་བོ་སྒོམ་ དེ་སངས་རྒྱས་རེད། སངས་རྒྱས་རེད། དེ་སངས་རྒྱས་ད་དུང་མ་འོངས་པ་ལ་ཕེབས་མཁན་རྒྱལ་བ་བྱམས་པ་སྐུ་བཀྱག་ཁ་བཞུགས་བསྡད་ད་ག་རང་དེ་བྱེད་དགོས་ར། ད་རོ་རེད། རིགས་ལྔ་དང་དེ་ཚོ་ཡོད་རེད། དེ་རེད་དེ་རེད། ཨེ་འདྲས་རེད་ད། ང་ཚོ་འགྲོ་སྟངས་ག་ནས་བཤད་ཟེར་ན། ཉི་མའི་གསལ་བྱེད་ཀྱི་ནང་ལ་བྱམས་པ་ཟེར་བ་ཅིག་ཡོད་རེད། དེ་སྐབས་དེ་ན་བྱང་ཆུབ་སེམས་དཔའ་རང་རེད། སྐབས་དེ་དུས་སངས་རྒྱས་ཡོད་མ་རེད་ཁོ་རང་། སངས་རྒྱས་ཡོད་མ་རེད། ཨ་ལས་ལ་ སངས་རྒྱས་ཡོད་མ་རེད། དེ་ནས་ཡང་སངས་རྒྱས་བྱས་ད་ལྟ་ལྷ་ལ་སྐྱེ་བ་ལེན་དུ་ཡོད་རེད། ད་ལྟ་ལྷ་ཡི་ལྷ་ལ་ཡོད་རེད། སངས་རྒྱས་རེད་ཁོ་རང་། དགའ་ལྡན་གནས་ལ་ཡོད་རེད། དགའ་ལྡན་གནས་ཀྱི་རྒྱལ་པོ་རེད། ད་མ་འོངས་པ་ལ་འཛམ་བུ་གླིང་ལ་ཕེབས་ཀྱི་རེད་ཟེར་ལབ་འོང་དུས་ད་ལྟ་སངས་རྒྱས་ཡིན་བཞིན་དུ་ཨ་ནི་མ་འོངས་པ་ལ་འཛམ་བུ་གླིང་འདི་ལ་ཕེབས་ཀྱི་ཤཱཀྱ་ཐུབ་པ་ནང་བཞིན་བྱས་ནས་གྲྭ་པ་ཅིག་བྱེད་ཀྱི་དགེ་སློང་ཅིག་བྱེད་ཀྱི་མི་ལ་ཆོས་གསུང་གི་མི་ནང་བཞིན་བྱས་ནས་ཕེབས་ཀྱི་རེད་ཟེར་ལབ་ཡོད་རེད་མ་གཏོགས་པ་ལ་ཁོ་ད་ལྟ་སངས་མ་རྒྱས་པ་དེ་དུས་སངས་རྒྱས་རེད་ལབ་ཡོད་མ་རེད། སངས་རྒྱས་ད་ལྟ་གི་སངས་རྒྱས་རེད། ཡིན་ན་ཡང་མ་འོངས་པ་ལ་འཛམ་བུ་གླིང་ལ་དེ་ལ་ཕེབས་པ་ཡིན་ཕེབས་ཡོད་པ་ཡིན་ཙང་མ་འོངས་པའི་སངས་རྒྱས་ཟེར་ལབ། མ་འོངས་པའི་སངས་རྒྱས་ལབ་དགོས་དུས་ད་ལྟ་སངས་རྒྱས་ཡ་ཡིན་པའི་གི་ཆ་ནས་མ་འོངས་པའི་སངས་རྒྱས་ལབ་ཡོད་མ་རེད། མ་འོངས་པ་འཛམ་བུ་གླིང་དེ་ལ་ཕེབས་མཁན་ཡིན་པ་ཡིན་ཙང་མ་འོངས་པའི་སངས་རྒྱས་ལབ་རེད། ཨ་ལས་འོ་ཐུགས་རྗེ་ཆེ། སངས་རྒྱས་བཅོམ་ལྡན་འདས་དང་ར་ལ། འོ་དེ་རེད། མ་འོངས་པ་ལ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་དགེ་སློང་ཅིག་བྱས་ནས་མི་ནང་བཞིན་བྱས་ནས་མར་ཕེབས་བྱས་ནས་ཆོས་གསུང་མཁན་གྱི་ད་ལྟ་ཤཱཀྱ་ཐུབ་པའི་བསྟན་པ་རེད་བ། ཤཱཀྱ་ཐུབ་པའི་གི་བསྟན་པ་དེ་མི་ལོ་5500་ཟེར་ལབ། མི་ལོ་5500་བྱས་ནས་ཆ་ཚང་མེད་པ་ཆགས་འགྲོ་གི་རེད་ཟེར་ལབ། མི་ལོ་5500་བྱས་ནས་ཆ་ཚང་མེད་པ་ཆགས་འགྲོ་ལ། 5500་བྱས་ནས་ཆ་ཚང་མེད་པ་ཆགས་ཚར་དུས་ཆོས་སྐད་མེད་པ་ཆགས་ཚར་དུས་ཨ་ནི་རྗེ་བཙུན་བྱམས་པ་ད་ལྟ་ལྷ་ལ་བཞུགས་བསྡད་ཀྱོག་དེ། ཨ་ནི་འཛམ་བུ་གླིང་འདི་ལ་མར་ཕེབས་བྱས། ཨ་ནི་གྲྭ་པ་བྱེད་ཀྱི་ཁོ་རང་གྲྭ་པ་བཟོ་བྱས་ཤཱཀྱ་ཐུབ་པ་ནང་བཞིན་གྲྭ་པ་བྱེད་ཀྱི་ཨ་ནི་ཁོ་རང་གི་བསྟན་པ་ཅིག་བཤད་ནས་འཛམ་བུ་གླིང་འདི་ལ་སྤེལ་གི་རེད། མ་འོངས་པའི་སངས་རྒྱས་ལབ་དགོས་པའི་རྒྱུ་མཚན་དེ་རེད། གཞན་མ་གཏོགས་ད་ལྟ་སངས་རྒྱས་དེ་རེད། ཁོ་རང་ལྷ་ལ་ཤཱཀྱ་ཐུབ་པ་དེ་སྔོན་མ་དགའ་ལྡན་གྱི་རྒྱལ་པོ་རེད། ཁོ་རང་ལྷ་ཡི་བུ་ཐོག་ལྷ་ཡི་བུ་དམ་པ་ཏོག་དཀར་པོ་ལ་རེད། ཁོ་རང་མིང་ལ། དེ་ལྷ་ལ་དགའ་ལྡན་ནས་མར་འཛམ་བུ་གླིང་ལ་ཕེབས་དུས་དེའི་ཚབ་དེ་རྗེ་བཙུན་བྱམས་པ་བསྐོས་རེད། ཡིད་རྒྱལ་པོ་དེ། ད་ལྟ་རྗེ་བཙུན་བྱམས་པ་དེ་ཡིད་ལྷ་ལ་རྐུབ་བཀྱག་མགོ་ལ་བསྡད་དུ་དགོས་པའི་རྒྱུ་མཚན་དེ་མར་ཕེབས་ཆོག་ཆོག་ཅིག་ལྷ་ཡི་རྒྱལ་པོ་ཅིག་བསྡད་དུ་ཡོད་རེད། སངས་རྒྱས་རེད། ཨ་ནི་དེ་མར་ཕེབས་ཚར་དུས་ཡང་གཞན་དག་ཅིག་སླེབས་རེད་བ། འོ་དེ་འདྲ་རེད། ལགས་ལགས། གསལ་པོ་བྱུང་སོང་། དེ་རིང་ཐུགས་རྗེ་གནང་། ཡང་བསྐྱར་དྲི་བ་ཅིག་བཏང་ཆོག་པ་ཅིག་གོ་ཤི། ད་ལྟ་དེ་ལྷ་དགེ་བཤེས་ལགས་ཀྱིས་ད་ལྟ་ལྷ་ཡི་རྟེན་ཅིག་བཞུགས་ཡོད་རེད་གསུངས་སོང་ཨ། འོ་དེ་བྱས་ནས་ང་ཚོ་ཡང་སྐྱབས་འགྲོ་གི་ནང་ལོགས་ལ་དགེ་འདུན་ལ་སྐྱབས་སུ་མར་ད་དེ་རེད་བ། འོ་དགེ་འདུན་ལ་སྐྱབས་སུ་མཆི་ནས་འཇིག་རྟེན་གྱི་ལྷ་ལ་སྐྱབས་སུ་མ་འགྲོ་ཡོད་པ། ལྷ་ཅིག་ཡོད་པ། ལྷ་དེ་དང་ད་ལྟ་དེ་ལྷ་ཡི་ཡུལ་ལ་བཞུགས་ཏེ་དེ་གཉིས་གཉིས་ཀྱི་ལྷ་དེ་གཉིས་གཉིས་ཁྱད་པར་གང་འདྲ་ཆགས་པ། མ་དཔེ་དེ་ལོགས་པ་རེད། སྤྱིར་བཏང་ལྟར་ལྷ་གི་མིང་ཚིག་དེ། ཨོ། ལྷ་གཅིག་པ་རེད། ལྷ་དང་ཨ་ནི་ལ་ཚིག་ཁོ་རང་ཡི་གེ་གཅིག་པ་གཅིག་ཀྱང་རེད། ར་ལ་ལྷ་བཏགས་ལྷ་ཟེར་བའི་ཚིག་དེ་རེད། ལ་ལྷ་བཏགས་ལྷ་ཟེར་གཅིག་པ་བེད་སྤྱོད་གཏོང་རེད། ང་ཚོ་ལྷ་ཡུལ་དེ་ལ་མང་པོ་ཡོད་རེད། ད་ང་ཚོ་གི་གཟུགས་དང་གཟུགས་མེད་སྐྱེས་དེ་ཀྱང་དེ་ཚོ་གང་ག་ལྷ་ལབ་རེད། ལྷ་ལབ། དགའ་ལྡན་ལ་སྐྱེས་དེ་ཀྱང་དེ་ཚོ་ལ་ལྷ་ལབ་རེད། རེད་བ། འདི་ཚོ་ལ། འཇིག་རྟེན་དྲེགས་པའི་ལྷ་ཟེར་དུས་ང་ཚོ་དེ་ལ་ཀྱི་རྒྱལ་ཆེན་བཞི་དང་ཨ་ནི་ཀྱི་དབང་ཕྱུག་དང་འདི་ཚོ་ལ་ལྷ་ལབ། དབང་ཕྱུག་དང་ཚངས་པ་དང་འདི་ཚོ་ལ་ལྷ་ལབ། ལྷ་ལབ། ད་ད་ལྟ་སྐྱབས་འགྲོ་གི་སྐབས་སུ་སྐྱབས་འགྲོ་འདོན་པ་ལ་ཁྱོད་རང་སངས་རྒྱས་ལ་སྐྱབས་སུ་འགྲོ་ནས་ཨ་ནི་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་ཆོག་མ་རེད་ཟེར་ལབ་ཡོང་ཡ་དེ་ཚོ་དབང་ཕྱུག་དང་ཚངས་པ་དང་འདི་ཚོ་སངས་རྒྱས་མ་ཡིན་པ་ང་ཚོ་དེ་གཅིག་པ་གཅིག་རྐྱང་ཨ་ནི་འཇིག་རྟེན་པའི་གི་ལྷ་ཁོ་རང་ད་ཅིག་ཡོད་ར་ག་གེ་ནུས་པ་མེད་ཀྱང་འདྲེ་ལུང་པ་རེ་ལ་རེ་རེ་ཡོད་རེད། ཁོ་བོད་ལ་ཡིན་ན་གྲོང་པ་རེ་རེ་གི་རྒྱབ་ལོགས་ལ་རྒྱབ་རི་ཟེར་ཡ་རེ་རེ་བཟོ་གི་རེད། ཁོ་རང་ཚོའི་ལྷ་རེ་རེ་བཟོ་བསྡད་རེད། ཁོ་རང་ཚོ་ཁོ་རང་ཞིབ་བཏགས་རེད། ད་དེ་ཚོ་གང་ག་ལྷ་བྱས་ནས་བཟོ་བསྡད་རེད། འོ་འདི་འདྲའི་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། འདི་ལྷ་དེ་ཚོ་ཁག་རེད། ད་ག་འདྲ་འཇིག་རྟེན་པ་གི་ལྷ་དང་ཨ་ནི་ཅིག་ལྷ་དེ་བཞག་སྟངས་དེ་ལྷ་དེ་གཅིག་རེད་དོ། འཇིག་རྟེན་པ་གི་ལྷ་དང་། འཇིག་རྟེན་པའི་ལྷ་དེ་རྟོགས་པ་འདོད་ཚུལ་ང་ཚོ་དེ་གཅིག་པ་གཅིག་གྱུར་རེད། གཅིག་པ། ལྷ་དེ་གཉིས་གཉིས་པ་བཤད་དུས་འཇིག་རྟེན་པ་ལྷ་བྱས་ཨ་ནི་བྱང་ཆུབ་སེམས་དཔའ་ལྷ་རེད་བཞག་ག་འདྲ་ཟེར་ནས་ལྷ། དེ་གཞན་པ་ལྷ་ཟེར་བ་དེ་སྐྱེ་ས་དེ་ལྷ་ཡུལ་ཡིན་པ་ཡིན་ཙང་ལྷ་ཟེར་ལབ་ཀྱི་རེད། རྗེ་བཙུན་བྱམས་པ་དེ་ཚོ་ཁོ་སྐྱེ་ས་དེ་ལྷ་ཡུལ་ཟེར་ལྷ་ཡི་ཞིང་ཁམས་ཟེར་གྱི་ཡོད་རོ། ཨ་ནི་དགའ་ལྡན་གྱི་གནས་དང་ཨ་ནི་འོད་དཔག་མེད་གནས་དེ་ཚོ་ལྷ་ཡི་ཞིང་ཁམས་ཟེར་ལབ་རོ། འོ་དེ་ལ་སྐྱེས་བསྡད་པ་ཡིན་ཙང་ལྷ་ཟེར་ལབ་ཀྱི་ཡོད་རེད། ད་ལྟ་འཇིག་རྟེན་པ་ང་ཚོ་མཉམ་དུ་འགྲོ་བསྡད་མཁན་དེ་ཚོ་དངོས་སུ་མཐོང་ཡག་མེད་ཀྱོག་ཅིག་ང་ཚོ་གི་ཡ་གཟུར་འདྲ་བོ་གཏོང་གསེར་སྐྱེམས་འདྲ་བོ་ཕུལ་ཁོ་ཚོ་རོགས་པ་ཏོག་ཙམ་བྱས་ཡོད་པའི་གི་སོགས་འདྲ་ཡོད་དུས་དེ་ལ་ལྷ་ཟེར་མིང་བཏགས་བཞག་ཀྱོག་དེ་འཇིག་རྟེན་པ་གི་རྟོག་པ་གིས་བཏགས་བཞག་པའི་ལྷ་ཅིག་རེད་པས། ད་ག་སེ་རྟོག་པ་བཏགས་བཞག་ལགས་སོ། ལགས་སོ་ལགས། འོ་དེ་ཡིན་པ་ཅིག་ད་དེ་འོ་དེ་ཡིན་ད་ག་བ་སླེབས་སོང་། ཨ་ནི་སྡུག་བསྔལ་འཕགས་པའི་བདེན་པའོ། ད་ང་ཚོ་ད་ལྟ་དེ། འདི་སྡུག་བསྔལ་འཕགས་པའི་བདེན་པ་རེད། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ཟེར་བ་དེ་ག་རེ་ལབ་རེད་ཟེར་ན། ལས་དང་ཉོན་མོངས་གཉིས་དེ་ལབ་རེད། ལས་དང་ཉོན་མོངས་གཉིས་དེ་ཀུན་འབྱུང་འཕགས་པའི་བདེན་པ་ཟེར་བ། ད་སྡུག་བསྔལ་བདེན་པའི་གི་ད་ཀུན་འབྱུང་བདེན་པ་གཉིས་དེ་ངོས་ཟིན་ཚར་བ་རེད། རེད་བ། ད་དེ་ནས་མར་རྒྱས་བཤད་བཤད་ཀྱི་རེད་ད། ཞེས། འབྲས་བུ་སྡུག་བསྔལ་བདེན་པ་དང་པོ་དང་། མར་བཤད་འོང་དུས་སྡུག་བསྔལ་བདེན་པ་དང་དང་པོ་བཤད་ཀྱི་ཡིན་ཟེར་ལབ་རེད་ད། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་སྐྱེ་གི་ཡོད་རེད་བ། ཨེ་རེད། ཀུན་འབྱུང་བདེན་པ་དེ་རྒྱུ་རེད་བ། ཨ་ནི། སྡུག་བསྔལ་བདེན་པ་དེ་འབྲས་བུ་རེད་བ། ག་རེ་ཟེར་ན་རྒྱུ་ཟེར་བ་འབྲས་བུ་ཟེར་བ་དེ་ག་རེ་ཡོང་བ་རེད་ཟེར་ན། ང་ཚོ་དང་པོ་ང་བསམ་བློ་གཏོང་། ང་རྩ་ཆེན་པོ་ཞེ་པོ་ཅིག་ང་ཞེ་པོ་ཅིག་དགོས་འདུག་བསམ་པའི་བསམ་བློ་གཏོང་། དེ་ནི་ལས་ཀྱིས་བསགས་རེད་བ། ཁ་ཤས་ཀྱིས་ལས་ཡག་ག་བསགས་ཡོད་རེད། དགེ་བ་བསགས་ཡོད་རེད། ཁ་ཤས་ཀྱིས་སྡུག་ཅག་བསགས་ཡོད་རེད་བ། ལས་ཀྱིས་བསགས་ཡོད་རེད། དེ་ལ་བརྟེན་ནས་འཇིག་རྟེན་འཁོར་བ་འདི་ལ་སྐྱེ་ཡོང་གི་ཡོད་རེད་ད་ང་ཚོ། ད་སྐྱེ་ཡོང་དུས་ཁ་ཤས་ཀྱིས་ཟག་བཅས་ཀྱི་བདེ་བ་ལ་རེད། ཟག་ག་ཟག་བའོ་བཅས་ཟེར་གྱི་ཟག་བཅས་ཀྱི་བདེ་བ་ལ་འོང་དུས་ཁ་ཤས་སྐྱིད་ཐག་ཆོད། མི་སོང་ཡིན་ན་རེད། ལས་ཀ་ཡིན་ན་རེད། གཟུགས་པོ་ཡིན་ན་རེད། བདེ་ཐག་ཆོད་སྐྱིད་ཐག་ཆོད་འདུག་བ། དེ་ཚོ་ཟག་བཅས་ཀྱི་བདེ་བ་ཟེར་ལབ། དེ་ག་ནས་ཡོང་ཆོག་རེད་ཟེར་ན། སྐྱེ་བ་སྔོན་མའི་གི་ལས་དགེ་བ་བསགས་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ལབ། དེ་སྡུག་བསྔལ་བདེན་པ་རེད་ཟེར་ལབ། ཨ་ནི། མི་དགེ་བའི་ལས་ལ་བརྟེན་ནས་ག་རེ་ཡོང་བ་རེད་ཟེར་ན། ཟོག་ཅིག་མ་ཤེས་པ་ལ་ཁྲམ་པ་ཞིག་མ་བའི་སྦོམ་པོ་ཅིག་བཤད་ནས་ད་ལྟ་སྡུག་བསྔལ་ཞེ་པོ་ཅིག་མྱོང་འདུག་ཁ་ཤས་ན་ཚ་རྐྱང་རྐྱང་རེད་དེ་ཆོག་ཁ་ཤས་ཀྱིས་དཔལ་འབྱོར་དཀའ་ངལ་འཕྲད་དེ་ཆོག་ཁ་ཤས་ནང་གི་དཀའ་ངལ་འཕྲད་དེ་ཆོག་དཀའ་ངལ་ཞེ་པོ་ཡོད་དེ་ཡ་དེ། ཨ་ནི། མི་དགེ་བའི་ལས་ལ་བརྟེན་ནས་ཡོང་ཡོད་རེད། དེ་གཉིས་ཀ་ང་གང་བསམ་བློ་གཏོང་བར་བརྟེན་ནས་ཡོང་བསྡད་ཡོད་རེད། རེད་བ། ད་དེ་ཡིན་འོང་དུས། དང་པོ་དེ་སྡུག་བསྔལ་བདེན་པ་བཤད་ཀྱི་ཡིན་ད། དངོས་གནས་བྱས་ན། ཀུན་འབྱུང་བདེན་པ་དང་པོ་བཤད་དགོས་པའི་བཟོ་འདྲ་འདུག་རྒྱུ་ཁོ་རང་རེད་དོ། དང་པོ་ཀུན་འབྱུང་བདེན་པ་སྐྱེས། དེ་ནས་སྡུག་བསྔལ་བདེན་པ་ཡོང་འདུག་ཡིན་ན་དེ་འདྲ་བཤད་མི་སྲིད། དང་པོ་སྡུག་བསྔལ་བདེན་པ་བཤད་ཀྱི་ཡིན་ཟེར་ལབ་ད་རིམ་པ་དེ། ཞེས་སོ། སྡུག་བསྔལ་བདེན་པ་དང་པོ་དང་ཟེར། འབྲས་བུ་སྡུག་བསྔལ་བདེན་པ་དང་པོ་དང་ཟེར། རྒྱུ་ཀུན་འབྱུང་བདེན་པ་རྗེས་སུ་བཟུང་བ་འདི་ཟེར། ཀུན་འབྱུང་སྡུག་བསྔལ་བདེན་པ་དང་དང་པོ་ཞེས་ཀུན་འབྱུང་བདེན་པ་དེ་རྗེས་སུ་བཞིན་འདུག་ཟེར། རྒྱུ་འབྲས་གོ་ལྡོག་པ་ལྟ་བུར། གོ་ལྡོག་ཟེར་དུས་ཨོ་པོ་ཛིཊ་འདྲ་བོ་ཆགས་ཤག་ད་ག་རེ་ཟེར་གི་རེད་ད་ང་ཚོ། མགོ་རྟིང་ལོག་ཀྱོག་སོགས་འདྲ་ཆགས་ཤག་ཟེར། དངོས་གནས་བྱས་པ་གོ་ལྡོག་ཟེར་དུས་མགོ་རྟིང་ལོག་ཀྱོག་བཟང་ངན་གོ་ལྡོག་ཟེར་ཡ་ཅོ། དུག་ལོག་ཕྱི་ནང་ལོག་འདུག་ཟེར་ཡ་ཅོ། འོ་དེ་ལ་གོ་ལྡོག་ཟེར་བ་དེ། དུག་ལོག་ཕྱི་ནང་ལོག་འདུག་ཟེར་ཡ་ཅོ། ནང་ལོག་གོ་དགོས་ཡ་དེ་ཕྱི་ནང་ལོག་མགོ་རྟིང་ལོག་ཤག་ཟེར་ཡ་ཅོ། འོ་དེ་རེད་གོ་ལྡོག་ཟེར་བ་དེ། དངོས་གནས་བྱས་ན། ཀུན་འབྱུང་བདེན་པ་སྔོན་ལ་བཤད། དེའི་རྗེས་ནས་སྡུག་བསྔལ་བདེན་པ་བཤད་དགོས་པའི་བཟོ་འདྲ་འདུག་སྟེ། དེ་མ་བཤད་ཀྱི་སྡུག་བསྔལ་བདེན་པ་དང་པོ་བཤད་འོང་དུས་མགོ་རྟིང་ལོག་ཤོག་ཀྱོག་སོགས་འདྲ་བོ་ཅིག་ཡོད་རེད་ཟེར་བ། གོ་ལྡོག་པ་ལྟ་བུར་སྣང་ཡོང་། སྣང་ཡོང་ཟེར་དུས་ཁྱོད་རང་ཚོ་དེ་འདྲས་ཀྱི་མཐོང་གི་རེད་ཟེར་བ། མགོ་རྟིང་ལོག་ཤོག་ཀྱོག་སོགས་འདྲ་བོ་ཅིག་མཐོང་རེད་ཟེར། དགོས་པ་ཁྱད་པར་ཅན། དེ་ལ་དགོས་པ་ཡོད་རེད་ཟེར་བ། ད་ཟེར་མ་རེད། པར་པོ་སི་ཡོད་རེད་ཟེར་བ། དམིགས་ཡུལ་ཡོད་རེད་ཟེར་བ། དགོས་པ་ཁྱད་པར་ཅན་ཡོད་པའི་གི་ཚུལ། དགོས་པ་ཁྱད་པར་ཅན་ལ་དགོངས་པའི་གི་ཚུལ་བཞི། བརྒྱ་པ་ལས་ཟེར་བ། ཚུལ་བཞི་བརྒྱ་པ་ལས་དཔེ་ཆའི་མིང་རེད་རོ། བཞི་བརྒྱ་པ་ཟེར་རེད། ཚུལ་བཞི་བརྒྱ་པ་ལས་ད་ལྟ་དེ། འཕགས་པ་ལྷས་ཀྱིས་བརྩམས་པའི་གི་དབུ་མ་བཞི་བརྒྱ་པ་ཟེར་ཡ་ཅིག་ཡོད་རེད། དེའི་དཔེ་ཆ་དེའི་ནང་ལ་དེ་འདྲས་ཀྱི་ལབ་བཞག་ཟེར། ད་ཁོ་རང་གི་གོ་རིམ་དོན་ནས་བཟུང་བཞག་ཟེར། ད་དོན་དག་ཏོག་ཏོག་ག་ལབ་ཡོད་ཟེར་ན། གོང་ས་ལྔ་པ་ཆེན་པོ་ངས་ད་ག་སོ་སོ་ཅོག་མ་རེད་ད་ཟེར། ཁྱོད་རང་ཚོ་བསམ་པ་ཡིན་ན་ཀུན་འབྱུང་བདེན་པ་སྔོན་ལ་བཤད། དེའི་རྗེས་ནས་སྡུག་བསྔལ་བདེན་པ་བཤད་དགོས་པའི་བཟོ་འདྲ་མཐོང་གི་རེད། རེད་མ་རེད། མགོ་རྟིང་ལོག་ནས་བཤད་ཀྱི་ཡིན་ཟེར། ངས་བཤད་བྱ་ཅོག་མ་རེད་ད་ཟེར། འཕགས་པ་ལྷས་སྔོན་མ་ནི་རྒྱ་གར་ལ་གསུངས་ཚར་ཤག་ཟེར། དབུ་མ་བཞི་བརྒྱ་པ་ཟེར་བ་དེའི་ནང་ལ་གསུངས་འདུག་ད་ཟེར། ད་ཟེར་ངས་གསུངས་བྱ་ཅོག་མ་རེད་ད་ཟེར། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། སྡུག་བསྔལ་ཟེར་བ་དེ་སྡུག་བསྔལ་བདེན་པ་རེད་བ། དེ་རྒྱ་མཚོ་ནང་བཞིན་རེད་ཟེར་བ། འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན་ཟེར། སྡུག་བསྔལ་བདེན་པ་ཟེར་བ་དེ་ལ་མཐའ་རྩ་བ་ཉིད་ནས་ཡོད་མ་རེད། རྫོགས་ཡག་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། སྡུག་བསྔལ་བདེན་པ་ཟེར་བ་དེ་འཁོར་བའི་གི་སྡུག་བསྔལ་ཟེར་བ་དེ་རྫོགས་ཡག་ཡོད་མ་རེད། ད་དེ་ཡོད་མ་རེད་བ་ཡ། ང་ཚོ་སྡུག་བསྔལ་འདྲ་བོ་ཅིག་ཚར་སོང་ན་ཅིག་ད་ལྟ་ཨོ་ཙི་ཡིན་ཟེར་ན་འོ་ཡོ། ཨེ་འདྲས་འདུག་མི་འདུག་ད་མི་དེ་ཚོ་ང་ཚོ་འཇིག་རྟེན་འཁོར་བ་ཟེར་ན་ད་དེ་འདྲས་འདྲ་བོ། དང་པོ་ཅིག་བྱས་པ་ཡིན་ན་སོ་སོ་ཅིག་སྤུ་ད་ཅིག་ཡ་ཅིག་ཆུང་ཆུང་སྐབས་ལ་སོ་སོ་ཡ་ཆེན་པོ་ཅིག་ཆགས་སོང་ན་བསམ་བསམ་རོ། ཆེན་པོ་ཅིག་ཆགས་སོང་དུས་ཡང་ཅིག་ཐོ་བ་ལ་ཅིག་ལ་ཅིག་ད་ཅིག་མི་ཚང་འདྲ་བོ་ཅིག་ཟིན་ཅིག་མི་ཚང་འདྲ་བོ་ཟིན་ཅིག་སྤུ་འདྲ་བོ་ཆུང་ཆུང་མང་པོ་ཅིག་ལྟ་ཡག་མང་པོ་ཅིག་ཆགས་འགྲོ་དུས་ཡང་ཅིག་དཀའ་ངལ་འདྲ་བོ་ཡོད་དེ། དེ་སྤུ་དེ་ཚོ་ཨོ་ཙི་ཆེན་པོ་ཆགས་ཅིག་བྱེད་འོང་དུས་ཡང་ལོ་ཁ་ཤས་ཀྱི་ཨོ་ཙི་འདྲ་བོ་སྐྱིད་པོ་འདྲ་བོ་ཡོད་དེ་བས་ཀྱི་སོ། ལོ་ཁ་ཤས་ཅིག་སླེབས་ཚར་དུས་ཡང་སྤུ་གུ་སྤུ་གུ་སྐྱེས་ཡོང་དུས་སྤུ་གུ་སྤུ་གུ་ལྟ་མཁན་ཆགས་འགྲོ། སྤོ་སྤོ་སྤོ་མོ་ཆགས་ཡང་སྤུ་ཆུང་ཆུང་ལྟ་དུ་དགོས་ཡ་ཅིག་སྤུ་ཆུང་ཆུང་ལྟ་དུ་དགོས་ཡ་ཅིག་དེ་འདྲའི་དེ་འདྲའི་ཅིག་ཤི་འགྲོ་གི་མི་དེ་ངེད་ཚོ་ད་དུང་དེ་བ་ཡིན་ན་དེའི་སྤུ་གུ་སྤུ་གུ་སྐྱེས་ཡོང་རོ། འོ་དེ་འདྲའི་རྐྱང་རྐྱང་ཟེར་ནས་ཁོ་ཅིག་རྫོགས་ཡག་ཁྱོན་ནས་མེད་ཆོག་ཅིག་ད་ག་རེ་ཡིན་ན་སྐོར་ར་འདྲ་བོ་ཅིག་འཁོར་ཅིག་དཀའ་ངལ་ཅིག་བྱེད། ཨ་ནི་ངེད་ཚོ་ཅིག་ཆུ་བྱེད་པ་ཡིན་ན་ད་ཚ་ཚུ་ཚ་ཚུ་བྱེད་བྱ་ཡ་རེད་མ་གཏོགས་པ་ལ་རྦད་དེ་གཙང་མ་གཙང་ཆོག་ཆགས་ནས་ལས་ཀ་གང་ག་ཚར་ནས་ད་ཕུན་སུམ་ཚོགས་པ་ཅིག་ཆགས་ནས་ཡོང་ཡག་ཟེར་གྱི་མི་འདུག་སོ་སོ་ག་རེ་བྱེད་པ་ཡིན་ན་ད་ཚུགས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 ་བྱས་ནས་འགྲོ་རྒྱུ་རེད་དོ་མ་གཏོགས་པ་ལ་ཆགས་འགྲོ་ཡག་ཟེར་གྱི་མི་འདུག་འོ་དེ་ལ་བར། དགེ་བཤེས་ལགས་དེ་མཐའ་དེ་སྡུག་བསྔལ་རྒྱ་མཚོ་དེ་ལས་མཐའ་ལབ་ཡ་དེ། ཚེ་འདི་གི་སྡུག་བསྔལ་གྱི་མཐའ་རེད། སྐྱེ་བ་ནས་སྐྱེ་བ་གི་སྡུག་བསྔལ་གྱི་མཐའ་རེད། སྐྱེ་བ་སྐྱེ་བ་ལབ་ན་འགྲིག་འོ་རེད། ག་བ་ལབ་ན་འགྲིག་འོ་རེད། ཁྱད་པར་ཡོད་མ་རེད་དེ། སྐྱེ་བ་སྐྱེ་བ་ལབ་ན་འགྲིག་འོ་རེད། སྐྱེ་བ་མཐའ་ཡོད་མ་རེད། སྐྱེ་བ་འདི་གི་བྱས་ན་ཕྱི་མ་བྱས་ན་ད་ཁོ་རང་ཁོ་ན་སྐྱེ་ཡོང་གི་རེད། རྣམ་པ་ཀུན་ཏུ་ཡོད་མིན་ཏེ་ཟེར། རྣམ་པ་ཟེར་དུས་ཕྱོགས་ག་རེ་བལྟས་པ་ཡིན་ན་ཡོད་མ་རེད་ཟེར། རྣམ་པ་ཟེར་བ་དེའི་རྣམ་པ་དེ་ལ་ད་ནི་མང་པོ་ཞིག་རེད་རོ། ང་ཚོ་མཚམས་མཚམས་ལ་ཁ་ལག་གི་དཀའ་ངལ་ཡོད་རེད། མཚམས་མཚམས་ལ་དུ་མིའི་རོགས་པ་དཀའ་ངལ་ཡོད་རེད། མཚམས་མཚམས་ལ་ད་ག་རེ་ཡིན་ན་རྣམ་པ་ག་རེ་བལྟས་པ་ཡིན་ན་རྫོགས་ཡ་ཡོད་མ་རེད། བྱིས་ཕྲུག་འདི་ནི་བྱིང་བ་ལ། བྱིས་ཕྲུག་ཟེར་དུས་བྱིས་པ་ལབ་པ་རེད། སྤུ་གུ་ཆུང་ཆུང་དེ་ཚོ། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ། ཨ་ནི་ནང་བཞིན་རེད། ཁྱོད་རང་བསམ་བློ་གཏོང་དུས་དེ་སྤུ་གུ་ཆུང་ཆུང་ནང་བཞིན་རེད་ཟེར། འདི་རྒྱ་མཚོའི་ནང་ལ་མར་ཟག་བསྡད་ཀྱོག་འདྲ་བོ། བྱིང་ཟེར་བ་དེ་རྒྱ་མཚོའི་ནང་ལ་མར་ཟག་བསྡད་ཀྱོག་འདྲ་བོ་ཅིག་རེད་ཟེར་རོ། བྱིང་བསྡད་ཀྱོག་རྒྱ་མཚོའི་ནང་ལ། རྒྱ་མཚོ་གི་དཔེ་བཞག་སོང་། འཁོར་བ་ཟེར་བ་དེ་རྒྱ་མཚོ་ནང་བཞིན་རེད། ཁྱོད་རང་བསམ་བློ་དེ་བྱིས་པ་ནང་བཞིན་རེད། བྱིས་པ་རྒྱ་མཚོའི་ནང་ལ་མར་ཟག་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། ཁྱོད་རང་བསམ་བློ་གཏོང་ས་དེ་འཁོར་བ་ལ་འཁོར་བྱས་དེ་ཐག་ཆོད་ཡ་ཡོད་ཀྱོག་བསམ་བློ་གཏོང་ན་ཐག་ཆོད་ཡ་ཡོད་མ་རེད། འཇིགས་པ་སྐྱེས་ན། འཇིགས་པ་སྐྱེས་ན་སྐྱེ་མི་འགྱུར་རོ་ཟེར། དེ་ལ་ཅིག་ཞེད་སྣང་སྐྱེ། དེ་ལ་ཅིག་ད་ཅིག་འཁོར་བ་དེ་ལ་སྐྲག་སྣང་དང་ཞེད་སྣང་དང་ཨ་ནི་རྒྱ་མཚོའི་ནང་ལ་མར་ཟག་འགྲོ་བ་ནང་བཞིན་གྱི་བསམ་བློ་གཏོང་བ་ཡིན་ན། ཨ་ནི་སྐྱེ་གི་མ་རེད། ད་ག་རེ་ཟེར་བ་ཡིན་ན་འཁོར་བ་ལ་སྐྱེ་གི་མ་རེད། ད་དེའི་དོན་དག་ཏོག་ཏོག་ག་ལབ་པ་རེད་ཟེར་ན། འཁོར་བ་ལ་སྐྱོ་བ་སྐྱེ། འཁོར་བ་ལ་སྐྱེ་འོང་མི་འོང་མཐོང་། འཁོར་བ་ལ་ཞེད་སྣང་སྐྱེ་བ་ཡིན་ན་ཐར་པ་ཐོབ་འདོད་བློ་དེ་སྐྱེ་ཡོང་རེད། ཐར་པ་ཐོབ་འདོད་བློ་དེ་སྐྱེ་བ་ཡིན་ན་དེ་ཉམས་ལེན་བྱེད། དེ་ཁྱབ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་འཁོར་བ་ལ་སྐྱེ་གི་མ་རེད། ཨ་ནི་སྡུག་བསྔལ་བདེན་པ་དེ་དང་པོ་བཟུང་བཞག་ཟེར་བ། དེ་བྱེད། ཞེས་འབྲས་བུ་སྡུག་བསྔལ། སྡུག་བསྔལ་ལ། ད་འབྲས་བུ་ཟེར་ལབ་རོགས། འབྲས་བུ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་སྐྱེ་ཡོད་རེད་ཟེར་ལབ་ཡིན་པ། བདེ་བར་འཛིན་པའི་གི་བློ་ཡོད་ན། ད་འབྲས་བུ་སྡུག་བསྔལ་བདེན་པ་དེ་ལ། ཨ་ནི། ཞེས་འབྲས་བུ་སྡུག་བསྔལ་ལ་བདེ་བར་འཛིན་པའི་བློ་ཡོད་ན། ད་འཁོར་བ་འདི་སྐྱིད་པོ་རེད་ཤག་བསམ་བསྡད་མཁན་ཅིག་ཡོད་པ་ཡིན་ན་ཟེར་ལབ་རོགས། འབྲས་བུ་སྡུག་བསྔལ་བདེན་པ་དེ་ལ་སྐྱིད་པོ་རེད་འདུག་བསམ་མཁན་བློ་ཡོད་ན། དེའི་རྒྱུ་ལས་དང་ཉོན་མོངས་པ་ལ་འཇིགས་པ་དང་སྤོང་སེམས་མི་སྐྱེ་ལ། དེ་ག་རེད། རེད་བ། ད་མི་དེ་དེ་ས་དེ་ལ་སྐྱིད་པོ་ཞེ་པོ་ཅིག་བསམ་བསྡད་ན་ལུང་པ་དེ་ནས་ལ་གཞན་དག་ལ་འགྲོ་ཡག་གི་བསམ་བློ་གཏོང་མ་རོགས། སུ་དང་སུ་ཡིན་ན་གཏོང་མ་རོགས། ག་རེ་བྱས་གཏོང་། ཨ་ནི་འཁོར་བ་ལ་སྐྱིད་པོ་འདུག་བསམ་བསྡད་པ་ཡིན་ན་འཁོར་བ་སྐྱེ་བྱེད་ཀྱི་ལས་དང་ཉོན་མོངས་གཉིས་དེ་ཨ་ནི་དེ་ལ་འཇིགས་པ་ཟེར་ལབ་འོ་དུས་སྐྲག་སྣང་བྱེད་མ་རེད། སྐྲག་མ་རེད་ཟེར་བ་ཁོ། བློ་ཡོད་ན་དེའི་རྒྱུ་ཟེར་ལབ་འོང་དུས་ཨ་ནི་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ། ལས་ཟེར་བ་དེ་ང་ཚོ་མི་དགེ་བཅུ་དང་དགེ་བ་བཅུ་བཞག་ཡིན་པ། ཉོན་མོངས་པ་ཟེར་དུས་བདག་འཛིན་མ་རིག་པ་དང་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་སོགས་བཞག་ཡིན་པ། ཨ་ནི་ཉོན་མོངས་ལ་འཇིགས་པ་དང་། འཇིགས་པ་ཟེར་དུས་ཞེད་གི་མ་རེད་ཟེར་ལབ་ར། ག་གེ་ཅིག་ཞེད་གི་མ་རེད། དེ་ཚོ་ལ་ག་གེ་ག་རེ་ཞེད། དེ་ལ་སྐྱིད་ཐག་ཆོད་དོ། སྐྱེ་ཡག་གི་རྒྱུ་དེ་འདྲ་དང་བྲལ་དེ་རོ། སྤོང་སེམས་མི་སྐྱེ་ལ། སྤོང་སེམས་ཟེར་དུས་མེད་པ་བཟོ་གི་འདུག་བསམ་པའི་གི་བསམ་བློ་དེ་ཡོང་མ་རེད་ཟེར་བ། རི་མུབ་བྱེད་ཀྱི་འདུག་བསམ་པའི་བན་ཟེར་ཡ་དེ་འདྲ་བྱེད་ཀྱི་འདུག་བསམ་པའི་བསམ་བློ་ཁྱོན་ནས་ཡོང་མ་རེད་ཟེར། ཁོ་ག་ཚོད་ན་འཁོར་བ་ལ་སྐྱིད་ཐག་ཆོད་དུ་ཡོད་རེད་བ། དེ་ལས་གོ་ལྡོག་ན། འབྲས་བུ་དེ་མི་འདོད་པའི་དབང་གིས་དེའི་རྒྱུ་འགོག་པར་བྱེད་པ། ད་དེ་ལས་གོ་ལྡོག་ཟེར་དུས་མགོ་ཐེངས་ཀྱིས་ཀློག་པ་ཡིན་ན་དེ་ལ་ལོག་ཕྱོགས་ཀྱི་བསམ་བློ་གཏོང་བ་ཡིན་ན་ད་ག་རེ་ལོག་ཕྱོགས་ཟེར། སྐྱིད་པོ། ཐང་ཅིག་དེ་ལ་སྐྱིད་པོ་འདུག་བསམ་བསྡད་པའི་བསམ་བློ་དེ་རེད་བ། ད་སྐྱིད་པོ་མི་འདུག་བསམ་ནས་བསམ་བློ་ཅིག་གཏོང་བ་ཡིན་ན་ཚུར་གོ་ལྡོག་ཟེར་ལབ་འོང་དུས་ཐང་ཅིག་སྐྱིད་པོ་འདུག་བསམ་དུ་ཡོད་རེད། ད་སྐྱིད་པོ་མི་འདུག་བསམ་པའི་བསམ་བློ་ཅིག་གཏོང་བ་ཡིན་ན་འབྲས་བུ་དེ་མི་འདོད་པས་ཟེར། སྡུག་བསྔལ་དེ་ལ་ད་འདོད་པ་ཡོང་མ་རེད། ད་ང་དགའ་གི་མེད་ཟེར། འཁོར་བ་ཟེར་ཡ་ལ་ང་དགའ་བོ་མི་འདུག་འཁོར་བ་ཟེར་ཡ་ལ་ང་སྐྱིད་པོ་མི་འདུག་ཟེར་ལ། དེའི་དབང་གིས་ཟེར་བ་ད་ག་རེ་ཟེར་ན། དགའ་བོ་མེད་པའི་དབང་གིས་དེའི་རྒྱུ་འགོག་པར་བྱེད་པ་དང་། དེའི་རྒྱུ་དེ་ཀུན་འབྱུང་བདེན་པ་རེད་བ། སྡུག་བསྔལ་བདེན་པ་སྐྱེད་བྱེད་དེ་ཀུན་འབྱུང་བདེན་པ་རེད་བ། ཀུན་འབྱུང་བདེན་པ་དེ། ཨ་ནི་ཀུན་འབྱུང་བདེན་པ་དེ་ཨ་ནི་འགོག་པར་བྱེད་པ་ཟེར། འགོག་ཟེར་དུས་སི་ཊོབ་ཟེར་ཡག་འདྲ་བོ་འདྲ་དང་ཡོད་ན་ཨ་ནི་ཕར་བཀག་ཡག་དེ་འདྲའི་གི་འགོག་པར་བྱེད་པ་ཟེར། ད་འགོག་གི་རེད་ཟེར་བ། ཕར་བཀག་གི་རེད། སི་ཊོབ་བྱེད་ཀྱི་རེད་ཟེར་བ། ཀུན་འབྱུང་བདེན་པ་དེ་བཀག་གི་རེད་ཟེར། ག་རེ་བཀག་དགོས་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་སོགས་དེ་བཀག་དགོས་ཡོད་རེད་རོ། ཨ་ནི། ལས་དང་ཉོན་མོངས་གཉིས་དེ་བཀག་དགོས་ཡོད་རེད། ལས་དང་ཉོན་མོངས་གཉིས་དེ་བཀག་ན་ག་འདྲས་བཀག་དགོས་རེད་ཟེར་ན། ལས་ཟེར་བ་དེ་ཨ་ནི་ང་ཚོ་མི་དགེ་བཅུ་དེ་རེད། སྲོག་གཅོད་པ་དང་མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ་བྱེད་པ། དུས་ཚང་མ་ཚིག་གྲོགས་ངག་འཁྱལ་ཟེར་འདི་ཚོ་ཕར་བཀག་ཅིག་རེད་བ། ཨ་ནི་ཁོང་ཁྲོ། ཨ་ནི་ང་རྒྱལ་དེ་ཚོ་བཀག་དགོས་ཡོད་རེད་བ། ད་ཁོང་ཁྲོ་དང་འདོད་ཆགས་དང་དེ་ཚོ་ཕར་བཀག་དགོས་ཡོད་རེད། བཀག་ཡག་དེ་ཚོ་རེད། ཨ་ནི་དེ་ཚོ་ཡོང་དུས་ག་ནས་ཡོང་འདུག་བལྟ་འོང་དུས། ང་བསམ་ན་ང་རྩ་ཆེན་པོ་ཞེ་པོ་ཅིག་འཛིན་པ་ལ་བརྟེན་ནས་ཡོང་གི་རེད། ང་རྩ་ཆེན་པོ་དེ་བསམ་བློ་གཏོང་ཡ་ཡོད་མ་རེད་ཟེར། མི་གཞན་དག་ལ་བསམ་ཤེས་བྱེད་དགོས་ཀྱི་རེད་ཟེར། འོ་བཀག་ཡ་དེ་དེ་རེད་རེད་བ། འགོག་ཐུབ། དཔེར་ན་ད་དཔེ་ཅིག་བཞག་དོ། དཔེར་ན་རང་རིགས་སྐམ་པོ་ཞིག་གི་སྟེང་ན་ཡོད་པའི། ད་སོ་སོ་ས་སྐམ་པོ་ཅིག་སྒང་ལ་བསྡད་ཡོད་པ་ཡིན་ན་ཟེར་བ། རློན་པ་ཁྱོན་ནས་མེད་ཀྱང་ས་སྐམ་པོ་ཅིག་སྒང་ལ་བསྡད་ཡོད་པ་ཡིན་ན། བསྡད་ཡོད་པའི་གི་ཚེ། གློ་བུར་དུ་ཆུ་ཞིག་བྱུང་ནས་ལུས་དང་གོས་སྟན་སོགས་གཤེར་ཏེ་གྲང་བའི་གི་རེག་བྱས་ཉེན་པ་ནི་སྡུག་བསྔལ་བདེན་པ་དང་། དཔེར་ན་ང་ཚོ་དེ་རེད་བ། ས་ཆ་གྲང་མོ་ཅིག་ལ་བསྡད་པ་ཡིན་ན་སྐྱིད་པོ་ཡོད་རེད་བ། སྤ་རོ་ཅིག་ལ་དེ་ལ་ཆུ་འདྲ་བོ་ཅིག་སླེབས་སྟན་དང་དུག་ལོག་དང་གང་ག་རློན་པ་རློན་ཅོག་ཅིག་བཟོ་བ་ཡིན་ན་ཨ་ནི་ཁྱོད་རང་གྲང་མོ་ཆགས་ཡོང་རེད་བ། ཨ་ནི་ཁྱོད་རང་འཁྱག་རེད་བ། ཨ་ནི་ཁྱོད་རང་སྡུག་བསྔལ་སླེབས་ཡོང་རེད་བ། སྡུག་བསྔལ་སྐྱིད་པོ་མེད་པ་ཆགས་ཡོང་རེད་བ་ཟེར་བ། དེ་འདྲས་ཀྱི་རེད་བ། དཔེར་ན། རང་རེ་གི་འདི་དཔེ་དེ་ད་བོད་ནང་ལོགས་བཞག་ཡོད་ར། བོད་ནང་ལོགས་དེ་ཚ་བ་གི་དཀའ་ངལ་དེ་ཡོད་མ་རེད། ད་སྐམ་པོ་དེ་ཚོ་ཁོ་སྐྱིད་པོ་ཡིན་པའི་སྐད་ཆ་རེད། ཆུ་སླེབས་སོང་གྲང་མོ་སླེབས་སོང་ན་དཀའ་ངལ་རེད། ཨ་ནི་རང་རེ་སྐམ་པོ་ཞིག་གི་སྟེང་ན་ཡོད་པའི་གི་ཚེ་གློ་བུར་དུ་ད་ཧོབ་ཁ་ལ་སི་ལ་བ་ར་གློ་བུར་དུ་ཆུ་ཞིག་བྱུང་ནས་ཆུ་ཅིག་སླེབས་ཀྱི་སྐམ་པོ་ལུས་རློན་པ་བཟོ་བྱེད། གོས་ལོག་རློན་པ་བཟོ་བྱེད། གདན་རློན་པ་བཟོ་བྱེད། གཡེར་དེ་ཟེར་དུས་རློན་པ་ཆགས་པ་ལ་གཡེར་ཟེར་བ་དེ་རློན་པ་ཆགས་པའི་གི་དོན་དག་རེད་རོ། གྲང་བའི་གི་རེག་བྱ་ཟེར། ད་གྲང་བའི་གི་རེག་བྱ་ཟེར་དུས་གྲང་མོ་ཆགས་སོང་། ང་ཚོ་རེག་བྱ་ཟེར་བ་དེ་ཕི་ལིང་ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལ་ང་ཚོ་གྲང་བའི་གི་ཚོར་བ་འདྲ་བོ་བྱུང་སོང་ཟེར་ཡ་ཅིག་ཡོད་རོ། གྲང་བའི་གི་རེག་བྱ་ཞུ་བའི་གི་ཉེན་པ་ནས་ལབ་འོང་དུས་ད་དཀའ་ངལ་བྱུང་བ་ཡིན་ན། སྡུག་བསྔལ་བསྟན་པ། ད་དེ་ལ་སྡུག་བསྔལ་བསྟན་པ་ཟེར་ལབ་དགོས་རེད་ཟེར་བ། སྡུག་བསྔལ་བསྟན་པ་ཟེར་ལབ་རེད། ད་དཔེར་ན་ཆ་བཞག་ན་གྲང་མོ་ཆགས་ནས་སོ་སོ་སྐྱིད་པོ་མེད་པ་ཞིག་ཆགས་འོང་དུས་དེ་ལ་སྡུག་བསྔལ་བསྟན་པ་ལྟ་བུ་དཔེ་བཞག་པ་ཡིན་ན་ཟེར། ཆུ་དེ་གང་ལས་བྱུང་བརྟགས་ནས་ཕྱོགས་འདི་ཞེས་བྱ་བ་ནས་བྱུང་བར་ངེས་པ་ནི་ཀུན་འབྱུང་བསྟན་པར་ངེས་པ་ལགས་ཟེར། ད་སོ་སོ་རློན་པ་ཆགས་དུག་ལོག་ཨ་ནི་གྲང་མོ་ཆགས་དེ་འདྲའི་དཀའ་ངལ་འཕྲད་འོང་དུས་ད་ཆུ་དེ་ག་ནས་བྱུང་འདུག་ཆུ་དེ་མེད་པ་མ་བཟོས་ན་དཀའ་ངལ་འཕྲད་ཡ་ཡིན་པ་རེད་ཟེར་ན་བསམ་བློ་འཁོར་གི་རེད་བ་ཟེར། དེ་བསམ་བློ་གཏོང་འོང་དུས་ཀུན་འབྱུང་བསྟན་པ་དེ་ནང་བཞིན་བསམ་བློ་གཏོང་དགོས་རེད། ད་ལྟ་ཁོ། དགེ་བཤེས་ལགས། སྡུག་བསྔལ་བསྟན་པ་དེ་དཔེ་བཤད་ན་སོ་སོ་སྐྱིད་པོ་ཅིག་སོ་སོ་སྐྱིད་པོ་བསྡད་སྡོད་དུས་ཙང་ནས་ཅིག་མི་གི་ཅིག་སྡུག་ཅག་འདྲ་བོ་ཅིག་ལབ་ཅིག་སོ་སོ་མ་སྐྱིད་ཅིག་ཆགས་ཡོང་དུས་འོ་དེ་སྡུག་བསྔལ་བསྟན་པ་དང་འདྲ་བོ་འདྲ་བོ་ཆགས་དགོས་ར་ལ། རེད་རེད། ད་སྡུག་བསྔལ་བསྟན་པ་ལ་འདི་ནས་འོ་དེ་ནས་ཤེས་འོང་རེད། སྐྱེ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་དེ་ཚོ་ཤེས་འོང་། སྡུག་བསྔལ་བསྟན་པ་ཟེར་བ་དེ་རེད། ཨ་ནི་དེའི་སྡུག་བསྔལ་དེ་བྱུང་འོང་དུས་སྡུག་བསྔལ་དེ་ག་ནས་བྱུང་འདུག་བལྟ་དགོས་རེད། ཁྱོད་རང་ཀུན་འབྱུང་བསྟན་པ་ལ་ཡོང་ཡོད་རེད། ཀུན་འབྱུང་བསྟན་པ་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨ་ནི། མི་དགེ་བཅུ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་ག་ནས་ཡོང་འདུག་བལྟ་བ་ཡིན་ན། ང་ཟེར་ཡ་རྩ་ཆེན་པོ་རྐྱང་རྐྱང་འཛིན་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཀུན་འབྱུང་བསྟན་པ་དེ་རྩིས་རྒྱག་དགོས་རེད་ཁྱོད་རང་། དཔེར་ན་མི་གཅིག་དུག་ལོག་རློན་པ་ཆགས་ཆུས་ཁའི་དཀའ་ངལ་འཕྲད་པ་ཡིན་ན་ཆུ་དེ་ག་ནས་ཡོང་འདུག་བལྟ་གི་རེད་བ་ཟེར། ཆུ་དེ་ཕར་མ་བཀག་ན་ཁྱོད་རང་ཨ་ནི་ཆུ་དེ་ཡོད་ཡུལ་སླེབས་འོང་རེད་བ། ཆུ་དེ་ག་ནས་ཡོང་འདུག་བལྟ། ཨ་ནི་མགོ་ཁོ་རང་ལ་སི་ཊོབ་ཅིག་བྱས་པ་ཡིན་ན་ཨ་ནི་ཁྱོད་རང་དཀའ་ངལ་མེད་པ་ཆགས་འགྲོ་གི་རེད་བ། ཆུའི་དཀའ་ངལ་མེད་པ་ཆགས་འགྲོ་གི་རེད་བ། ཨ་ནི་མགོ་ནས་སི་ཊོབ་མ་བྱས་ཀྱི་དེ་ལ་བརྟེན་ཕར་ཁྱེར་ཚུར་ཁྱེར་བསྡད་པ་ཡིན་ན་གཙང་མ་བྱ་ཡག་གི་ཡོད་མ་རེད་བ། ཨ་ནི་སྡུག་བསྔལ་ཐམས་ཅད་ཀུན་འབྱུང་ལ་ཡོང་ཡོད་རེད། ཀུན་འབྱུང་དེ་ཧ་གོ་ནས་དེ་བཀག་དགོས་ཡོད་རེད། དགེ་བཤེས་ལགས། ཤར་བལྟས་ལབ་ན་གང་གསུངས་ཡོད། ཤར་བལྟས་ལབ་པ། རྩར་བལྟས་ཟེར། ལུས་དང་གོས་སྟན་སོགས། འོ་ཤར་དང་ཤར་ར་རློན་པ་ཆགས་ལབ་ཀྱི་རེད་གསུངས་སོང་། དགེ་བཤེས་ལགས། ཤར་བལྟས་ཟེར་རློན་པ་ཆགས་པ་ར། རློན་པ་ཆགས་པ། ཨ་ལ་ལ། ལགས་སོ་ཐུགས་རྗེ་ཆེ། འགོག་པར་བྱེད་པ་ལ་ཟེར། དཔེར་ན་དེ་ཀྱི། ཆུ་ཞེས་བྱུང་བའི་བརྟགས་ནས་ཟེར། བརྟག་དཔྱད་བྱས་ནས་ཕྱོགས་ག་ནས་སླེབས་འདུག་ཤར་སླེབས་འདུག་ལྷོ་སླེབས་འདུག་ཞེས་བྱ་བ་བྱུང་བ་ངེས་པ་ནི་ཀུན་འབྱུང་བསྟན་པར་ངེས་པ་ཟེར་བ། ད་ཀུན་འབྱུང་བསྟན་པ་རེད་ཟེར་བ་ག་རེ་ཟེར་བ་ཡིན་ན། ཨ་ནི་ཀུན་འབྱུང་བསྟན་པ་དེ་ཧ་གོ་ཡོད་རེད་ཟེར་བ། ག་ནས་བྱུང་འདུག་བལྟ་འོང་དུས་ཀུན་འབྱུང་བསྟན་པ་ཧ་གོ་ཡོད་རེད་ཟེར། ལུས་གྲང་རེག་ལས་གྲོལ་བ་ནི་འགོག་པའི་བསྟན་པའོ། ད་ལུས་པོ་དེ་གྲང་མོ་མེད་པ་ཕར་ཆགས་འགྲོ་དུས་ཨ་ནི། འགོག་པའི་གི་བསྟན་པ་ཟེར་བ་ད་ཧ་གོ་ཡོད་རེད་ཟེར་བ། ད་དེ་ཅི། ཨ་ནི། དེ་བ་ལ། ཨ་ནི་ཁྱོད་ཚོ་སྒེར་ལ་དྲི་བ་ཡོད་ན་དྲི་བ་གཏོང་། མེད་ན་སློབ་ཚན་དེ་ཚར་སོང་ང་ཚོ།